བདེན་གཉིས་ཀྱི་དབྱེ་བ་དང་མཚན་ཉིད་ཟེར་ས་བཅད་དེ་སླེབས་ཡོད་རེད། ད་བདེན་གཉིས་ཀྱི་དབྱེ་བ་དང་མཚན་ཉིད་བཤད་པའི་ས་བཅད་དེའི་སྐབས་ལ་རྩ་བ་དེ་རྩ་བ་ཤོ་ལོ་ཀ་གཅིག་ཡིན་པ། ཀུན་རྫོབ་དང་ནི་དོན་དམ་སྟེ། འདི་ནི་བདེན་པ་གཉིས་སུ་འདོད། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་བརྗོད་བྱས་ནས་ལན་སླེབས་བསྡད་ཡོད་རེད། ད་དེ་ལ་ཡ་ཨ་ནི་ཚིག་འགྲེལ་དང་དོན་གྱི་འགྲེལ་པ། ཚིག་གི་བཤད་པ་དང་དོན་གྱི་བཤད་པ་གཉིས་ཀྱི། ཚིག་གི་བཤད་པ་དེ་ཁ་སང་བརྒྱབ་ཚར་རེད། ད་དོན་གྱི་བཤད་པ་ཡང་ཁ་སང་འགོ་བཙུགས་ནས། དོན་གྱི་བཤད་པའི་ནང་ནས་ཁ་སང་ག་རེ་ཞུས་པ་རེད་ལབ་ན། སྔོན་ལ་ཟབ་མོ་ཨ་ནི་སྟོང་པ་ཉིད་ལ་ཡ་ད་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ན་ཡང་འདྲ། སྟོང་པ་ཉིད་ཟེར་ན་ཡང་འདྲ། འོ་ད་སྟོང་པ་ཉིད་ཟབ་མོ་སྟོང་པ་ཉིད་ལ་ཡ་ཐོས་པ་དང་བསམ་པ་དང་སྒོམ་པ་ལ་སོགས་པ་བྱས་པས་ཕན་ཡོན་ག་འདྲ་ཡོད་རེད་བྱས་ནས། འོ་ད་ཕན་ཡོན་དེ་གི་དེ་ཞུས་པ་རེད། ད་ཕན་ཡོན་དེ་ཞུས་པའི་སྐབས་ལ་ཨ་ནི་ཅིག་གིས་ད་རྩ་ཤེ་ཊིཀ་ཆེན་ནང་ལ་ཡོད་པ་ནང་བཞིན་བྱས་ནས་ཟབ་མོ་ལ་མོས་པའི་ཕན་ཡོན་དེ་ལ་ད་མདོ་ཡི་གང་ལྟར་བསླབ་བཏུས་ནས་མར་འགོ་བཙུགས་ནས་གང་ལྟར་བསླབ་བཏུས་ནས་གསུང་ཚུལ་གཅིག་མདོ་ཡི་སྐབས་ནས་གསུང་ཚུལ་བཞི་བྱས་ནས་བསྡོམས་པས་ཨ་ནི་གང་ལྟར་ལུང་ལྔ་དང་འབྲེལ་ནས་ཟབ་མོ་སྟོང་པ་ཉིད་ཀྱི་ད་ཐོས་བསམ་བྱས་པའི་ཕན་ཡོན་དེ་ཞུས། འོ་ད་ཐོས་བསམ་བྱས་པའི་ཕན་ཡོན་དེ་ཞུས་ནས། ང་རང་ཚོ་སེམས་ནང་ལ་ད་དངོས་གནས་དྲང་གནས་ཟབ་མོ་སྟོང་པ་ཉིད་ལ་ཐོས་བསམ་སྒོམ་གསུམ་དེ་འདྲས་བྱེད་རྒྱུ་བྱུང་བ་འདི་ད་ཞེ་དྲག་གི་སྐལ་བ་བཟང་པོ་རེད་ཤག་བསམ་པའི་དགའ་བ་ཅིག་ང་རང་ཚོ་ལ་ཡ་སྐྱེ་རྒྱུ་བྱུང་བ་རེད་བ། འོ་ད་དེ་ཡིན་དུས་ད་ཁ་སང་ཨ་ནི་དེ་བར་དུ་སླེབས་ཡོད་རེད། ད་ངས་ཆོས་མར་བཤད་ནས་མཐའ་མ་དེ་སྟོང་ཉིད་ལ་ཐོས་བསམ་བྱས་པའི་ཕན་ཡོན་ཟེར་དེ་དེའི་ཐོག་ནས་ད་རང་ལ་ཡ་སྤྲོ་བ་ཅིག་སྐྱེས། དེ་ཞུ་དགོས་ག་རེ་ལབ་ན། ང་རང་ཉམས་མྱོང་ཡིན། སློབ་སྦྱོང་གང་དང་གང་བྱེད་ཀྱི་ཡིན་ན་ཡང་སློབ་སྦྱོང་དེ་བྱས་པའི་ཕན་ཡོན་དེ་སྔོན་ནས་ཡག་པོ་ཅིག་མགོ་ཚོས་པ་ཅིག་ཤེས་པ་ཅིག་བྱུང་ན། སོ་སོ་ཡིན་པ་ཡིན་ནའི་སློབ་སྦྱོང་དེ་བྱེད་ཡག་ལ་ཨ་ནི་ཅིག་གི་གཞན་གྱིས་བསྐུལ་བ་དང་མི་འདོད་བཞིན་དུ་བྱེད་དགོས་པ་འདི་འདྲའི་གི་ཚོར་སྣང་མེད་པ། སོ་སོ་སེམས་ལ་ཡ་ཨོ་ཕན་ཡོན་འདི་འདྲ་ཅིག་འདུག་བསམ་ནས་ཕན་ཡོན་འདི་བཤད་ཡོང་དུས་རང་གི་ཡིན་ན་ཡང་རང་གི་ངང་གིས་པའི་དགའ་བཞིན་སྤྲོ་བཞིན་དུ་ཨ་ནི་འཇུག་ཡ་ལ་ཡ་ཨོ་དེ་ཕན་ཐོགས་ཆེན་པོ་འདུག་ཨ། གཉིས་ནས་ངས་ཁ་སང་ཕྱག་དཔེ་ཅིག་མཇལ་སོང་། དཔེར་ན་མཆོད་པ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ་ཡང་མཆོད་པ་ཕུལ་ཞེས་པའི་མཆོད་པ་དེ་རྒྱ་གར་སྐད་ནང་ལོགས་ལ་པུ་ཇ་ཟེར་གྱི་འདུག་བ། པུ་ཇ་དེ་ཨ་ནི་བོད་སྐད་ནང་ལ་མཉེས་པར་བྱས་པ་དང་དགའ་བར་བྱས་པ། མཉེས་པར་བྱས་པ་ཟེར་དུས་མཆོད་པ་ཕུལ་བ་ལ་བརྟེན་ནས་ཡུལ་ཕ་རོལ་པོ་མཉེས་པར་བྱས། དགའ་བར་བྱས་པ་ཟེར་ཡོང་དུས་མཆོད་པ་ཕུལ་མཁན་སོ་སོ་ཡིན་ན་ཡང་ཅིག་གི་ག་ཚོད་རེད། སེམས་ལ་ཡ་དགའ་སྣང་དང་སྤྲོ་སྣང་དང་ཨོ་དེ་འདྲས་ཅིག་དེ་འདྲས་ཅིག་དགོས་ཀྱི་འདུག་ཟེར་དཔེ་ཆ་ནང་འདུག་བ། དེ་དངོས་གནས་བདེན་པ་རེད་ཤག་སློབ་སྦྱོང་བྱེད་དུས་ཡིན་ན་ཡང་རེད། བྱ་བ་གང་དང་གང་ཡིན་ན་ཡང་རེད། དེ་འདྲས་བྱེད་པའི་སྐབས་ལ་ཡ་སྤྲོ་སྣང་དང་ལྡན་པའི་ཐོག་ནས་དགའ་བཞིན་སྤྲོ་བཞིན་དུ་བྱེད་ཡ་དེ་ཞེ་པོ་གལ་ཆེན་པོ་རེད་འདུག་བ། དགའ་བཞིན་སྤྲོ་བཞིན་དུ་བྱེད་པ་ཡིན་ན། ཨ་ནི་སོ་སོ་ལ་ཡ་མ་བྱས་གོང་ནས་བྱེད་ཡག་གི་འདོད་པ་རང་གི་ངང་གིས་སྐྱེ་བ་དང་། བྱེད་ཡོང་དུས་ཡིན་ན་ཡང་སྤྲོ་སྣང་ཡོད་དུས་ལུས་ལ་ད་དཀའ་ངལ་ཡོང་སྲིད་རེད་དེ་སེམས་ལ་དཀའ་ངལ་མི་འདུག་བ། དཔེར་ན་ང་རང་ཚོ་དཔེ་ཆ་ཁྲིད་མཁན་ཚོ་གིས་ཨ་ནི་ཀུན་སློང་རྣམ་དག་བཅོས། དཔེ་ཆ་ཁྲིད་པའི་ཕན་ཡོན་དེ་ཚོ་བསམ་བློ་བཏང་། ཨ་ནི་འདུག་བྱས་ནས་གཞན་ལ་དཔེ་ཆ་ཁྲིད་ཡོང་དུས། དཔེ་ཆ་ཁྲིད་པའི་ཁ་ཐུག་དེ་ལ་ལུས་བེད་སྤྱོད་གཏང་གི་ཡོད་རེད། གཟུགས་པོའི་ནང་ལ་ཡོད་པའི་རླུང་བེད་སྤྱོད་གཏང་གི་ཡོད་རེད། ཤུགས་བེད་སྤྱོད་གཏང་གི་ཡོད་རེད། དེ་འདྲའི་ཐོག་ནས་གཟུགས་པོ་ད་ཐང་ཆད་དེ་འདྲའི་ཡོང་གི་འདུག་བ། དཔེ་ཆ་ཁྲིད་ཚར་ནས། ཡིན་ན་ཡང་སེམས་ལ་ཡ་ད་ད་རེས་ཡག་པོ་ཞེ་པོ་བྱུང་སོང་བསམ་ནས་དགའ་བ་ཞེ་པོ་ཅིག་སྐྱེས། སྤྲོ་བ་ཅིག་སྐྱེས། དེ་འདྲའི་ཅིག་གི་ཐོག་ནས་ད་བས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ་སྒྲུབ་པའི་མཆོད་པ། རང་ཉིད་ཡིན་པ་ཡིན་ན་ཡང་ཨ་ནི་སྟོང་པ་ཉིད་ཀྱིས་མཚོན་པའི་དེ་འདྲ་ལ་བག་ཆགས་བཟང་པོ། གཞན་ལ་ཡིན་པ་ཡིན་ན་ཡང་བག་ཆགས་བཟང་པོ་ཅིག་བཞག་ཐུབ་པ་དང་། ཨ་ནི་རྒྱལ་བའི་དགོངས་པ་སྒྲུབ་ཐུབ་པ་དེ་འདྲ་ཡག་པོ་བྱུང་སོང་བསམ་ནས་དེ་ནས་དཔེ་སྤྲོ་སྣང་ཞེ་པོ་ཅིག་སླེབས་ཡོང་དུས་སྐྱིད་པོ་ཞིག་འདུག་བ། བྱས་ཙང་དེ་འདྲ་ཡིན་ཙང་ང་རང་ཚོ་སྤྱིར་གྱི་བྱ་བ་བཟང་པོའི་རིགས། ལྷག་པར་དུ་སྟོང་པ་ཉིད་དང་འབྲེལ་བའི་ཨ་ནི་ཅིག་གི་གནད་དོན་འདི་འདྲའི་ཐོག་ལ་ཡང་སློབ་སྦྱོང་བྱེད་པ་ལ་སོགས་པའི་འབད་བརྩོན་བསྟེན་པའི་སྐབས་ལ་དགའ་བཞིན་སྤྲོ་བཞིན་དུ་བྱས་ནས་ཨ་ནི་བྱེད་ཡ་དེ་གལ་ཆེན་པོ་ཡིན་ས་རེད། དེ་འདྲས་བྱས་པ་ཡིན་ན་ཨ་ནི་མཆོད་པ་ལ་ཡང་འགྲོ་བ་ཡིན། དེ་འདྲས་གསུངས་ཤག་དཔེ་ཆ་ནང་ལ། རེད་སོང་ཨ། དེ་འདྲས་ཡིན་པ་ཡིན་དུས་ང་རང་ཚོ་ཟབ་མོ་སྟོང་པ་ཉིད་ལ་ཡང་ཐོས་བསམ་སྒོམ་གསུམ་དགའ་བཞིན་སྤྲོ་བཞིན་དུ་བྱས་ན། ཨ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ་ཡང་མཆོད་པ་སྒྲུབ་ཀྱི་ཡོད་རེད། ཟེར་དེ་འདྲ་ཡིན་པ་ཡིན་ཙང་ཡག་པོ་ཡོད་རེད་བསམ་གྱི། བྱས་ཙང་དགའ་བ་དང་བཅས་སྤྲོ་བ་དང་བཅས་པའི་སྒོ་ནས་བྱེད་ཡ། ཨ་ནི་སྤྱོད་འཇུག་བརྩོན་འགྲུས་ལེའུའི་སྐབས་སུ་གསུང་གི་འདུག་བ། བརྩོན་འགྲུས་ཟེར་མཁན་བརྩོན་འགྲུས་དང་འབད་པ་གཉིས་ལ་ཁྱད་པར་ཡོད་རེད་ད། བརྩོན་གང་དགེ་ལ་སྤྲོ་བའོ། དགེ་བའི་བྱ་བ་ལ་སྤྲོ་སྣང་དང་བཅས་པའི་སྒོ་ནས་འཇུག་མཁན་གྱི་འདུན་པ་དེ་འདྲའི་ཅིག་ལ་ད་བརྩོན་འགྲུས་ཟེར་གྱི་འདུག་བ། བྱས་ཙང་དེ་ཡིན་དུས་དེ་གལ་ཆེན་པོ་ཡིན་ས་རེད། བྱས་ཙང་དགའ་བ་བྱེད་པའི་སེམས་པ་སྐྱིད་པོ་ཅིག་གི་ཐོག་ནས་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ད་ཡང་སེམས་སྣང་བ་སྐྱིད་པོ་བྱས་ཟེར་ཡོང་དུས་སེམས་མ་སྒྲིམ་པ་བྱས་ཟླ་བ་ག་ས་ཕར་བཏང་བྱས་དེ་འདྲ་ནི་ཟེར་གྱི་ཡོད་མ་རེད། སོ་སོའི་སློབ་སྦྱོང་གང་བྱས་དེ་ལ་ཨ་ནི་བས་ག་ཟུག་རེད། གནའ་སྔ་མོ་མཁས་པ་དེ་འདྲས་ཀྱིས་གསུང་གི་འདུག་བ། གཅིག་གིས་ད་ག་ལ་དཔེར་ན། གཅིག་གིས་རི་དྭགས་ཀྱིས་རྩྭ་ཟ་བ་ལྟར་ཟེར་ཡ་འདྲ་བོ། འོ་དེ་འདྲའི་གསུང་དཔེ་དེ་འདྲ་སྦྱར་གྱི་འདུག་བ། བྱས་ཙང་དེ་ཡིན་དུས་རི་དྭགས་འགའ་ཤས་ཀྱིས་སོ་སོའི་རྩྭ་དེ་གའི་དེ་ཟ་ཡོང་དུས་གཡས་གཡོན་ལ་ཡ་རང་ལ་གནོད་པ་སྐྱེལ་མཁན་གྱི་དགྲ་ཡོང་གི་ཡོད་མེད་ཁོ་རང་མ་ཤེས་པ་ཨེ་འདྲ་ཡོང་གི་ཡོད་རེད་བ། འོ་དེ་འདྲའི་བཟོ་འདྲ་ཅིག་ཐོག་ནས་ཡག་པོ་ཕར་གསན་དགོས་ཀྱི་རེད་ཟེར། འོ་ཡ་ད་འདི་འདྲ་ཡིན་པ་ཡིན་ཙང་དགའ་བཞིན་སྤྲོ་བཞིན་དུ་བྱས་ནས་གསན་རྒྱུ་བྱས། ད་དེ་ལ་ཡ། ད་ཁ་སང་ང་ཚོ་གི་མཚམས་དེ་ཟབ་མོ་སྟོང་པ་ཉིད་ལ་ཡ་ཐོས་བསམ་སྒོམ་གསུམ་བྱས་པའི་ཕན་ཡོན་དེ་རྒྱས་པར་བཤད་ནས་རང་ལ་སྤྲོ་བ་ཅིག་སྐྱེས་ནས་ཡོད་པ་ཡིན་དུས། ད་དེ་འདྲའི་གི་ཐོས་བསམ་བྱས་པའི་ཕན་ཡོན་དཔེ་ཆ་ནས་བཤད་པ་དེ་རང་ལ་ཡ་ཨ་ནི་ཕན་ཡོན་དེ་ཐོབ་ཀྱི་རེད་པས་ཟེར་དྲི་བ་བཏང་བ་ཡིན་ན། རེད་བ། དཔེར་ན། དགེ་རྒན་གྱི་ངོས་ནས་སྟོང་པ་ཉིད་མར་བཤད་ཡོང་དུས་རང་ལ་ཡ་ཨ་ནི་མདོ་ནས་གསུངས་པའི་ཨ་ནི་ཕན་ཡོན་དེ་ཚོ་ཐོབ་ཀྱི་རེད་པས། དགེ་ཕྲུག་གི་ངོས་ནས་ཡིན་ན་ཡང་སྟོང་ཉིད་འདི་ཅིག་ཐོབ་ཀྱི་རེད་པས་ཟེར་ན། ད་དེ་ལ་ཡ་རྩ་ཤེ་ཊིཀ་ཆེན་གྱི་ནང་ལ་དངོས་སུ་གསུངས་ཡོད་མ་རེད་དེ། དབུ་མ་དགོངས་པ་རབ་གསལ་ནང་ལ་ཆ་རྐྱེན་གཉིས་དགོས་ཡོད་གསུངས་ཤག་བྱས་ཙང་འདི་ཡིན་དུས་འདི་ངས་ད་རིང་ཅིག་ཞུས་བཞག་ན། ཆ་རྐྱེན་གཉིས་དེ་ག་རེ་རེད་ཟེར་ན། དཔེར་ན། དགེ་རྒན་གྱི་ངོས་ནས་སྟོང་པ་ཉིད་མར་བསྟན་ཡོང་དུས་སྟོང་ཉིད་བསྟན་པའི་ཕན་ཡོན་དགེ་རྒན་དེ་ལ་ཡང་ཐོབ་པ་ལ་དགེ་རྒན་ངོས་ནས་ཆ་རྐྱེན་གཉིས་ཚང་དགོས། ཆ་རྐྱེན་དང་པོ་ག་རེ་རེད་ལབ་ན། ཨོ་ར་ཨ་ལི་ཏི་སོགས་ཆ་རྐྱེན་གཉིས་ཚང་དགོས་རེད། དེའི་ཁུངས་དེ་ཨ་ནི་སློབ་དཔོན་དབྱིག་གཉེན་གྱི་གསུང་ཡིན་པ་འདྲ། ཆོས་ཅན་ཉོན་མོངས་ཅན་མིན་པ། མདོ་སོགས་ཇི་བཞིན་ཡང་དག་སྟོན། བྱས་ཙང་ཀ་དེ་གིས་གཉིས་གསུང་གི་འདུག་བ། ཆོས་ཅན་ཉོན་མོངས་ཅན་མིན་པ་ཞེས་པའི་ཚིག་དེ་གིས་སྟོང་པ་ཉིད་ཀྱི་ཆོས་བསྟན་མཁན་གྱི་དགེ་རྒན་ངོས་ནས་ཀུན་སློང་ཉོན་མོངས་ཅན་གྱི་དབང་དུ་མ་སོང་བ་ཀུན་སློང་རྣམ་དག་དགོས་རེད། དེ་གཅིག་བྱས། བྱས་ཙང་ཆ་རྐྱེན་དང་པོ་ཀུན་སློང་རྣམ་དག་ཆ་རྐྱེན་གཉིས་པ་དེ་ག་རེ་རེད་ཟེར་ན། མདོ་སོགས་ཇི་བཞིན་ཡང་དག་སྟོན། སྟོང་པ་ཉིད་ཀྱི་དོན་མར་འགྲེལ་བཤད་ཅིག་རྒྱག་གི་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ། དཔལ་མགོན་འཕགས་པ་ཀླུ་སྒྲུབ་ལ་སོགས་པའི་དགོངས་པ། གཞུང་ལུགས་ན་ཇི་ལྟར་ཡོད་པ་ནང་བཞིན་གསལ་པོ་ཅིག་གིས་མ་ནོར་བ་བསྟན་དགོས་རེད་མ་གཏོགས། ང་དེ་འདྲ་དེ་འདྲ་དྲན་གྱི་འདུག་ཡིན་ས་རེད་ཟེར་ནས་དངོས་ཡོད་གནས་ཚུལ་དང་མ་མཐུན་པའི་སོ་སོའི་རྣམ་རྟོག་གིས་འདྲ་མི་འདྲ་བཟོས་ནས་བཤད་པ་ཡིན་ན་ཨ་དེ་འགྲིག་གི་མེད་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་སྟོང་ཉིད་ཀྱི་དོན་དེ་མར་བཤད་པའི་སྐབས་ལ་ཡིན་ན་ཡང་ཡང་དག་པར་བཤད་དགོས། ནོར་བ་མི་བཤད་པ་ཅིག་མ་སོང་བ་ཅེས་དེ་རེད། དེ་འདྲ་ཡིན་ཙང་ཀུན་སློང་རྣམ་དག་འགྲེལ་བཤད་རྣམ་དག་གཉིས་འགྲོ་འདུག་བ། ཀུན་སློང་རྣམ་དག་གཅིག་དང་གང་བཤད་པའི་དོན་དེ་ཨ་ནི་གཅིག་རྣམ་པར་དག་པ་གཅིག་འགྲེལ་བཤད་དེ་ཏག་ཏག་གཅིག་དེ་འདྲ་མ་ཡིན་པ་ཅིག་ཀུན་སློང་སྐྱོན་ཅན་བྱས། འགྲེལ་བཤད་དེ་ཡང་ལོག་པ་ཅིག་བརྒྱབ། ད་ང་སྟོང་པ་ཉིད་བསྟན་གྱི་ཡོད། མདོ་ནས་གསུངས་པའི་ཕན་ཡོན་དེ་ཚོ་ང་ལ་རག་གི་རེད་ལབ་ན་དེ་རེ་བ་མེད་ཡིན་པ་རེད། ཇི་ལྟར་འདི་འདྲ་ཡིན་པ་ཡིན་ཙང་མདོ་ལས་གསུངས་པའི་ཟབ་མོ་སྟོང་པ་ཉིད་ལ་ཐོས་བསམ་སྒོམ་གསུམ་བྱས་པའི་ཕན་ཡོན་ཐོབ་པ་ལ་ཆ་རྐྱེན་གཉིས་ཚང་དགོས་རེད། ད་འདི་ཇི་ལྟར་དགེ་རྒན་ལ་ཚང་དགོས་པ་བཞིན་དུ་སློབ་མའི་ངོས་ནས་ཆ་རྐྱེན་གཉིས་ག་འདྲས་བརྩི་དགོས་རེད་ཟེར་ན། སློབ་མའི་ངོས་ནས་ཀུན་སློང་དེ་གཅིག་པ་བྱས། དགེ་རྒན་གྱི་ཀུན་སློང་དང་གཅིག་པ་བྱས། ཀུན་སློང་རྣམ་དག་ད་ཡིན་ན་སློབ་མ་རང་ཉིད་ཀྱིས་ཆོས་ལ་ཤེས་ཡོད་མ་རེད་པ། ཡིན་ནའི་ཆོས་ཉན་པའི་གནས་སྐབས་ལ་ཨ་ནི་བས་ཡང་དག་པའི་གཟུ་བོར་གནས་པའི་བློས་ཆོས་ཀྱི་གནད་འགག་དེ་གའི་དེ་ཤེས་ཡག་ལ་ཡ་ཨ་ནི་སྤྲོ་ཤུགས་དང་ལྡན་པའི་ཐོག་ནས་དོ་སྣང་བྱས་ནས་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། འོ་དེ་འདྲས་གཉིས་ཀྱི་དགེ་ཕྲུག་གི་ཚང་དགོས་པ། དེ་འདྲས་ཡིན་ཙང་དགེ་རྒན་ངོས་ནས་ཚང་དགོས་པའི་ཆ་རྐྱེན་གཉིས། དགེ་ཕྲུག་ངོས་ནས་ཚང་དགོས་པའི་ཆ་རྐྱེན་གཉིས། མཁྱེན་སོང་ཨ། འོ་ད་འདི་གས་དེ་ཚང་བ་བྱས་ཤོག་ཨ། ངའི་ངོས་ནས་ཚང་བ་བྱས་ཡོད་དེ། ད་ཁྱེད་རང་ཚོ་སོ་སོའི་ངོས་ནས་ཚང་བ་གནང་དགོས་ཀྱི་ཡོད་རེད། འོ་ད་འདུག་བྱས། ཨ་ནི་འདིའི་སྒང་དེ་བསམ་བློ་གཅིག་འདི་འདྲ་བཏང་ན་ཡག་པོ་ཡོད་རེད། ང་རང་ཚོ་ཨ་ནི་ཀུན་སློང་ད་གིན་བཅོས་ཚར་རེད། དེ་མཉམ་དུ་ཡང་སྟོང་པ་ཉིད་ཀྱི་ལ་ཐོས་བསམ་བྱེད་ཡོང་དུས་སྡིག་སྒྲིབ་དག་ཡ་ཧ་ཅང་ནུས་པ་ཆེན་པོ་གསུང་གི་འདུག་བ། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་སོ་སོའི་གི་སྐྱེ་བ་ཐོག་མེད་ནས་བསགས་བཞག་པའི་རང་གཞན་སེམས་ཅན་གྱི་པའི་སྡིག་པ་དང་སྒྲིབ་པ། འོ་ད་གང་དང་གང་ཡོད་པ་ཐམས་ཅད། ལྷག་པར་དུ་བླ་མ་ལ་བརྟེན་པའི་སྡིག་པ། དཀོན་མཆོག་གསུམ་ལ་བརྟེན་པའི་སྡིག་པ། སོ་ཐར་བྱང་སེམས་རྡོ་རྗེ་ཐེག་པའི་བསླབ་པ་དང་འགལ་བའི་སྡིག་པ། དེ་འདྲའི་གི་སྡིག་པ་དེ་ཚོ་ཚང་མ་ ཨ་ནི་བས་དྲན་གསོ་བཏང་ནས་དེ་འདྲའི་ཡོད། ད་ང་བས་སྡིག་པ་ཞེ་པོ་དེ་འདྲ་བསགས་ཡོད། ཉེས་པ་ཆེན་པོ་བསགས་ཡོད། འདི་ཚོ་ཡང་དག་པར་ཤོག་བསམ་ནས་བསམ་བློ་བཏང་ཡིན་ན་ཡག་པོ་ཡོད་རེད་བ། འོ་དེ་འདྲ་རེད། འོ་ད་འདུག་བྱས་ནས་ད་ཨ་ལས་འདི་བྱས་ཆ་རྐྱེན་གཉིས་ཀྱི་ཞུས་ཚར་རེད། ད་དེ་ནས་ད་འདི་ཡིན་རྗེས་དེ་ཟབ་མོ་སྟོང་པ་ཉིད། ཟབ་མོ་སྟོང་པ་ཉིད་ལ་མོས་པའི་ཕན་ཡོན་ཟེར་ཡ་དེ་ཕན་ཡོན་དང་ཆ་རྐྱེན་གཉིས་དང་བཅས་པ་བཤད་པ་ད་འདི་ཚར་བ་རེད། ད་འདི་གཞུག་གུ་དེ། ད་འདི་གཞུག་གུ་དེ་ལ་ཡ་ག་རེ་ཞུ་འདོད་ཡོད་ལབ་པ་ཡིན་ན། ད་འདི་གཞུག་གུ་དེ་ལ་འདི་འདྲ་ཞིག་ཞུ་སྙིང་འདོད་ཀྱི་འདུག་བཅོམ་ལྡན་འདས་ཀྱིས་མདོ་ལས་ཨ་ནི་ཟབ་མོ་སྟོང་པ་ཉིད་ཀྱི་ཚུལ་ག་འདྲས་བསྟན་ཡོད་རེད། འདི་ཨ་ལས་ཤེས་པ་བྱས། རེད་བ། བྱས་ཙང་ད་དེ་ལ་དང་པོ། བཅོམ་ལྡན་འདས་ཀྱིས་ཨ་ནི་འདི་འདྲ་ཡིན་པ་རེད། ཁ་སང་སྔོན་མ་ཞུས་པ་ནང་བཞིན་བྱས། ད་ངེད་ཀྱི་ལོ་རྒྱུས་ཆ་ཚང་འགྲོ་མ་དགོས་པ་བྱས་རེད་བ། ད་བཅོམ་ལྡན་འདས་འཛམ་བུ་གླིང་ལ་ཡར་ཕེབས་ནས་མཛད་པ་12་མཛད་པ་དེའི་ཚེ། ད་དེ་ལ་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད། ད་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་དེ་ས་ག་ཟླ་བའི་ཚེས་པ་15འི་གི་ཐོ་རངས་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད་ནས། དེ་ནས་ཟླ་བ་དྲུག་པའི་ཚེས་4ལ་ཡ་ཨ་ནི་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་ཡག་གི་དབུ་འཛུགས་གནང་བ་རེད། རེད་བ། བྱས་དེ་འདྲ་ཡིན་པ་ཡིན་ཙང་བཅོམ་ལྡན་འདས་ཀྱིས་ཟབ་མོ་སྟོང་པ་ཉིད་ཀྱི་ཆོས་ཚུལ་དེ་ཨ་མར་ཆོས་མ་གསུང་ཡ་འགོ་བཙུགས་ཡ་དེ་ཨ་ནི་ཅིག་གི་ཟླ་བ་དྲུག་པའི་ཚེས་4་འདི་བྱས། ད་དེ་ལ་ཡ། དེ་ནས་བཅོམ་ལྡན་འདས་ཀྱིས་ཆོས་མར་གསུངས་ཡོང་དུས་དང་པོ་ཡུལ་ཝཱ་ར་ཎ་སི་ལ་ཡ་བདེན་པ་བཞི་ཡི་ཆོས་གསུངས་པ་རེད་ཅེས་ཁ་སང་ཞུས་ཡིན་ད། དེ་ནས་འདིའི་གཞུག་གུ་དེ་ལ་བྱ་རྒོད་ཕུང་པོ་རི་ལ་ཨ་ནི་མཚན་ཉིད་མེད་པའི་ཆོས་འཁོར་གསུངས་པ་རེད། དེ་ནས་གནས་ཡངས་པ་ཅན་ལ་ཡ། ཨ་ནི་དབུ་མ་རང་རྒྱུད་པ་མན་ཆད་བྱས་པ་ཡིན་ན་ལེགས་ཕྱེའི་ཆོས་འཁོར། ཐལ་འགྱུར་བ་བྱས་པ་ཡིན་པ་ཡིན་ན་དེ་བཞིན་གཤེགས་པའི་སྙིང་པོ་བསྟན་པའི་མདོ་ཟེར་དེ་འདྲའི་གི་ད་ཆོས་འཁོར་གསུམ་བསྐོར་བ། ད་བྱས་ཙང་ཀ་ད་འདི་ཁ་ཐུག་དེ་ལ་ང་རང་ཚོའི་དགོངས་པ་བཞེས་པ་ཡིན་ན། བཅོམ་ལྡན་འདས་ཀྱིས་བདེན་པ་བཞི་གི་ཆོས་གསུང་དུས་ག་འདྲ་གསུངས་པ་རེད་ལབ་པ་ཡིན་ན། ད་བདེན་པ་བཞི་གི་ཆོས་གསུང་སྟངས་དེ་ལ་ཐེག་དམན་གྱི་ཨ་ནི་གཞུང་ནས་འགྲེལ་བཤད་རྒྱག་སྟངས་དང་ཐེག་པ་ཆེན་པོའི་གཞུང་ནས་འགྲེལ་བཤད་རྒྱག་སྟངས་ཨ་ནི་མི་འདྲ་བ་གཉིས་ལ་རེད། ད་ཨ་ལས་མི་འདྲ་བ་གཉིས་སླེབས་པ་ཡིན་ན་ཡང་དང་པོ་བདེན་བཞི་ག་འདྲས་གསུངས་རེད། བཅོམ་ལྡན་འདས་ཀྱིས་བདེན་བཞི་ག་འདྲས་ཟེར་གསུངས་རེད་ཟེར་ན། ད་ཨ་ལས་ཚིག་འདི་མར་ཞུས། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ། མ་རེད། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ་ཟེར། དེས་བདེན་བཞི་ངོ་བོ་ལ་བཟླས་པ་བྱས། ད་བྱ་བ་ལ་བཟླས་པ་དེ་ལ། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ། བྱས་ནས་བྱ་བ་ལ་བཟླས་པའི་བདེན་བཞི་དེ་དེ་བྱས། ད་བྱ་བ་འབྲས་བུ་དང་བཅས་པ་ལ་བཟླས་པ་དེ། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད། འགོག་པ་མངོན་དུ་བྱ་སྟེ་མངོན་དུ་བྱར་མེད། ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱར་མེད་ཟེར་ནས་འོ་ད་དེ་གསུངས་རེད། བྱས་ཙང་ཀ་བཅོམ་ལྡན་འདས་ཀྱིས་བདེན་བཞི་ཐེངས་མ་གསུམ་གསུངས་རེད། བདེན་བཞི་ལན་གསུམ། རྣམ་གྲངས་ཆ་12་ཟེར་རེད། ད་དེ་རེད། ལན་གསུམ་ཟེར་རེད། བདེན་བཞི་ངོ་བོ་ལ་བཟླས་པ། བདེན་བཞི་བྱ་བ་ལ་བཟླས་པ། བདེན་བཞི་བྱ་བ་འབྲས་བུ་དང་བཅས་པ་ལ་བཟླས་པ་ཟེར་ནས་འོ་ད་དེ་ཨེ་སོང་ཨ། ད་དེ་ཡིན་དུས། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ། ཞེས་པས་དང་པོ་བརྒྱད་ཅིག་འདུག་བ། བཞི་བཞི་དེ་འདྲ་གཉིས་འདུག་བ། ད་རྡོག་རྡོག་བདེན་བཞི་ངོ་བོ་ལ་བཟླས་པ་དང་བདེན་བཞི་བྱ་བ་དང་བཅས་པ་ལ་བཟླས་པ་ཞིག་འདུག་བ། མ་རེད། བདེན་བཞི་ངོ་བོ་ལ་བཟླས་པ་དང་བདེན་བཞི་བྱ་བ་ལ་བཟླས་པ་གཉིས་འདུག་བ། དེ་འདྲའི་གི་གཉིས་དེ་ལ། ཨ་ནི། དབུ་མ་རང་རྒྱུད་པ་མན་ཆད་ཀྱི་འགྲེལ་བཤད་དང་ཐལ་འགྱུར་བའི་འགྲེལ་བཤད་ཁ་ཁ་རེད། དབུ་མ་རང་རྒྱུད་པ་མན་ཆད་ཀྱི་བདེན་བཞི་འགྲེལ་བཤད་རྒྱག་བཞག་པ་དེ། བདེན་བཞི་འགྲེལ་བཤད་མར་རྒྱག་ཡོང་དུས། སྡུག་བསྔལ་བདེན་པའི་སྟེང་དུ་ཁྱད་ཆོས་བཞི། ཀུན་འབྱུང་བདེན་པའི་སྟེང་དུ་ཁྱད་ཆོས་བཞི། འགོག་བདེན་གྱི་སྟེང་དུ་ཁྱད་ཆོས་བཞི། ལམ་བདེན་གྱི་སྟེང་དུ་ཁྱད་ཆོས་བཞི་བྱས་ནས་16། ཁྱད་གཞི་བདེན་བཞི་གི་སྟེང་དུ་ཁྱད་ཆོས་16་གི་ཐོག་ནས་འགྲེལ་བཤད་བརྒྱབ། ཡིན་ན་ཡང་འགྲེལ་བཤད་བརྒྱབ་པ་འདི་ཐམས་ཅད་བདེན་པར་གྲུབ་པའི་སྟོང་ག་ས། དེའི་ཁ་ཐུག་གི་འགྲེལ་བཤད་དེ་གི་རྩ་བ་བདག་མེད་ཀྱི་སྐོར་དེ་ལ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་མེད་མ་གཏོགས། གང་ཟག་རང་བཞིན་གྱིས་གྲུབ་པའི་སྟོང་པའི་འགྲེལ་བཤད་དེ་རྩ་བ་ཉིད་ནས་སྐྱོན་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཐལ་འགྱུར་བའི་ངོས་ནས་རང་རྒྱུད་པ་མན་ཆད་ཀྱི་འགྲེལ་བཤད་དེ་བདེན་བཞི་རགས་པ་ཆགས་རེད། བདེན་བཞི་རགས་པ་ཧ་གོ་སོང་ཨ། བྱས་ཙང་བདེན་བཞི་རགས་པ་བྱས། དབུ་མ་ཐལ་འགྱུར་བས་ཀྱི་དེ་འདྲའི་གི་བདེན་བཞི་རགས་པའི་སྒང་ལ། ཨ་ནི་གང་ཟག་གི་བདག་མེད་རགས་པ་དེ་བདེན་བཞི་རགས་པའི་སྐབས་སུ་འགྲེལ་བཤད་བརྒྱབ་ནས། གང་ཟག་རང་བཞིན་གྱིས་སྟོང་པའི་བདག་མེད་ཕྲ་མོའི་འགྲེལ་བཤད་སྒང་ནས་བདེན་བཞི་ཕྲ་མོའི་རྣམ་གཞག་ཅིག་གསུངས་པ་རེད། དེ་འདྲ་ཡིན་པ་ཡིན་ཙང་། བདེན་བཞི་དང་བདེན་བཞི་དེ་ལ་བདེན་བཞི་རགས་པ་དང་བདེན་བཞི་ཕྲ་བ་ཟེར་གཉིས་གསུངས་པ་ཡོད་རེད། དེ་སོང་བ་འོ་ད་འདི་ཐུགས་ལ་ཅིག་བཞག་ད་དེ་ནས། ད་བྱ་བ་འབྲས་བུ་དང་བཅས་པ་ལ་བཟླས་པའི་སྐབས་ལ། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད། འགོག་པ་མངོན་དུ་བྱ་སྟེ་མངོན་དུ་བྱར་མེད། ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱར་མེད་ཟེར་གྱི་འགྲེལ་བཤད་དེ་ལ་ཐེག་དམན་དང་ཐེག་ཆེན་གྱི་འགྲེལ་བཤད་དེ། ཨ་ཁ་ལ་དེ་འདྲ་ལབ་དགོས་མ་རེད་ད། ཐེག་དམན་གྱི་འགྲེལ་བཤད་དང་། ཐེག་དམན་གྱི་འགྲེལ་བཤད་དེའི་སྒང་ལ་ཐེག་པ་ཆེན་པོའི་གི་འགྲེལ་བཤད་ཟབ་པའི་འགྲེལ་བཤད་རྒྱག་སྟངས་གཅིག་གཉིས་ཡོད། ཧ་གོ་སོང་། ད་ཐེག་དམན་གྱི་འགྲེལ་བཤད་བྱས་པ་ཡིན་པ་ཡིན་ན། ཨ་ནི། ཐེག་དམན་གྱི་འགྲེལ་བཤད་བྱས་པ་ཡིན་པ་ཡིན་ན། དགྲ་བཅོམ་པའི་གོ་འཕང་མ་ཐོབ་ཀྱི་བར་དུ་ཨ་ནི་སྡུག་བསྔལ་ཤེས་པར་བྱ། ཁོ་དང་གོང་དུ་བཤད་པ་ནང་བཞིན་གྱི་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། ལམ་བསྒོམ་པར་བྱ། འབྲས་བུ་མངོན་ཁ་དང་། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཟེར་དེ་བར་དུ་འགྲིག་པ་བྱས། དགྲ་བཅོམ་པའི་གོ་འཕང་ཐོབ་ཚར་ཡོང་དུས་ཡང་བསྐྱར་སྡུག་བསྔལ་ཤེས་དགོས་ཡ་གཅིག་དང་། ཡང་བསྐྱར་ཨ་ནི་ཀུན་འབྱུང་སྤང་དགོས་ཡ་ཡོད་མ་རེད་པ། དེ་འདྲ་ཡིན་ཙང་སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད་ཟེར་དུས། དགྲ་བཅོམ་པ་ལ་སྦྱར་ན་དགྲ་བཅོམ་པ་དག་གིས། དགྲ་བཅོམ་པ་དག་གིས། དགྲ་བཅོམ་པ་སོ་སོའི་ངོས་ནས། སྔར་བདག་གིས་སྡུག་བསྔལ་ཤེས་པར་བྱ་ཡང་ད་ལྟ་སྡུག་བསྔལ་ཐམས་ཅད་སྤངས་ཟིན་པ་ཡིན་པས་སླར་ཡང་སྡུག་བསྔལ་ཤེས་པར་བྱ་རྒྱུ་མེད་དུ་སྦྱར་བ་དང་། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། སྔར་དགྲ་བཅོམ་པའི་གོ་འཕང་མ་ཐོབ་པའི་སྔ་རོལ་དུ། སྡུག་བསྔལ་མ་སྤངས་པའི་སྔ་རོལ་དུ་སྡུག་བསྔལ་ཤེས་པར་བྱར་ཡང་ད་ལྟ་དགྲ་བཅོམ་པའི་གོ་འཕང་ཐོབ་ནས་སྡུག་བསྔལ་སྤངས་ཟིན་པ་ཡིན་ཙང་སྡུག་བསྔལ་ཤེས་པར་བྱ་དགོས་ཀྱི་མ་རེད། འོ་ན་སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། དེ་ནང་བཞིན་ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད་ཟེར་ཡོང་དུས། སྔར་ཀུན་འབྱུང་སྤང་བར་བྱ་ན་ཡང་ད་ལྟ་ཀུན་འབྱུང་ཡོངས་སུ་རྫོགས་པ་སྤངས་ཟིན་པ་ཡིན་པས་སླར་ཡང་སྤང་བར་བྱ་བ་མིན། དེ་ནང་བཞིན་འགོག་པ་མངོན་དུ་བྱ་སྟེ་མངོན་དུ་བྱར་མེད། ལམ་བསྒོམ་པར་བྱ་སྟེ་བསྒོམ་དུ་བྱར་མེད་དུ་སྦྱར་ཏེ། དེ་སོང་ངས། དེ་འགྲིག་སོང་ང་། འོ་ཡ། ད་ཐེག་པ་ཆེན་པོ་བ་རྣམས་དང་ལྷག་པར་དུ་ཀླུ་སྒྲུབ་ལུགས་ཀྱི་འགྲེལ་བཤད་ག་འདྲ་སྐྱོན་གྱི་རེད་ལབ་ན། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད་ཟེར་ཡ་དེ་ལ་བདེན་པ་གཉིས་ཀྱི་ཐོག་ནས་འགྲེལ་བཤད་རྒྱག་ནས། སྡུག་བསྔལ་ཤེས་པར་བྱ་ཟེར་ཡ་དེ་ཀུན་རྫོབ་བདེན་པའི་དབང་དུ་བྱས་ནས། ཀུན་རྫོབ་བདེན་པའི་དབང་དུ་བྱས་ནས་སྡུག་བསྔལ་ཤེས་པར་བྱ། ཡིན་ན་ཡང་། དོན་དམ་བདེན་པའི་དབང་དུ་བཏང་ན་སྡུག་བསྔལ་ཤེས་པར་བྱ་ཡ་མེད། ཧ་གོ་སོང་ང་། སྡུག་བསྔལ་ཤེས་པར་བྱ་སྟེ་ཟེར། ཀུན་རྫོབ་བདེན་པའི་དབང་དུ་བཏང་ན་སྡུག་བསྔལ་ཤེས་པར་བྱ་སྟེ། ཡིན་ན་ཡང་དོན་དམ་བདེན་པའི་དབང་དུ་བཏང་ན་ཆོས་ཐམས་ཅད་རང་བཞིན་གྱིས་སྟོང་པ་ཡིན་ཙང་སྡུག་བསྔལ་ཡང་རང་བཞིན་གྱིས་སྟོང་པ་རེད། སྡུག་བསྔལ་རང་བཞིན་གྱིས་སྟོང་པ་ཡིན་ཙང་སྡུག་བསྔལ་ཁོ་རང་དོན་དམ་པའི་ངོས་ནས་བཤད་ན་སྡུག་བསྔལ་དེ་ཤེས་པར་བྱ་ཡ་ཡོད་མ་རེད། དཔེར་ན་ང་རང་ཚོ་ཆ་བཞག་པ་ཡིན་ན། ད་རེས་ཤེས་རབ་སྙིང་པོ་ནང་ལ་གཟུགས་མེད་སྒྲ་མེད་ཟེར་གྱི་རེད་བ། ཇི་ལྟར་གཟུགས་མེད་སྒྲ་མེད་ཟེར་གྱི་དོན་དག་དེ་སྤྱིར་གཟུགས་ཀུན་རྫོབ་བདེན་པའི་དབང་དུ་བཏང་ན་ཨ་ནི་གཟུགས་ཡོད། ཡིན་ན་ཡང་དོན་དམ་བདེན་པ་སྟོང་པ་ཉིད་ཀྱི་ངོས་ནས་བཤད་ན་ཨ་ནི་གཟུགས་མེད་གཟུགས་ལབ་པ་བ། དེ་ལྟར་གཟུགས་ཀུན་རྫོབ་བདེན་པའི་དབང་དུ་བྱས་ན་ཡོད། གཟུགས་དོན་དམ་བདེན་པའི་དབང་དུ་བཏང་ན་ཨ་ནི་གཟུགས་མེད། དེ་ནང་བཞིན་ད་ལྟ་དེ་ལ་སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད་ཟེར་ཏེ། སྡུག་བསྔལ་ཤེས་པར་བྱ་སྟེ་ཟེར་ཏེ་ཀུན་རྫོབ་བདེན་པར་སྦྱར། ཀུན་རྫོབ་བདེན་པའི་དབང་དུ་བསྟན་བྱས་ན་སྡུག་བསྔལ་ཤེས་པར་བྱ་སྟེ། འོན་ཀྱང་དོན་དམ་བདེན་པའི་དབང་དུ་བཏང་བ་ཡིན་ན་སྡུག་བསྔལ་ཤེས་པར་བྱར་མེད། དེ་ནང་བཞིན་ཀུན་འབྱུང་ཀུན་རྫོབ་བདེན་པའི་དབང་དུ་བཏང་ན་ཀུན་འབྱུང་སྤང་བར་བྱ། དོན་དམ་བདེན་པའི་དབང་དུ་བཏང་ན་ཀུན་འབྱུང་སྤང་བར་བྱར་མེད། འདུག་ཟེར་ནས་འགྲེལ་བཤད་རྒྱག་ཧ་གོ་སོང་ང་། བྱས་ཙང་སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད། འགོག་པ་མངོན་དུ་བྱ་སྟེ་མངོན་དུ་བྱར་མེད། ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱར་མེད་ཟེར་ཏེ་ཐེག་པ་ཆེན་པོའི་གི་བདེན་པ་གཉིས་དང་གསུམ། ད་མགོན་པོ་ཀླུ་སྒྲུབ་ཀྱི་ལུགས་ལ་དོན་དམ་ཟེར་དེ་ཡང་གང་བྱུང་མང་བྱུང་མ་ལབ་པ་བྱས་ནས་རང་བཞིན་གྱིས་གྲུབ་པ་ལ་ཕར་སྦྱར་ནས། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད་ཟེར་ཏེ་སྡུག་བསྔལ་དེ་ཀུན་རྫོབ་བདེན་པའི་དབང་དུ་བཏང་ན་སྡུག་བསྔལ་ཤེས་པར་བྱ། དོན་དམ་བདེན་པ་རང་བཞིན་གྱིས་སྟོང་པའི་སྟོང་ཉིད་ཀྱི་དབང་དུ་བཏང་ན་ཨ་ནི་སྡུག་བསྔལ་ཤེས་པར་བྱར་མེད། འོ་འདུག་ཨ་ནི་ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད་འདུག་སེ་འགྲོ་བ་རེད། འདུག་རེད་བ། འོ་འདུག་བྱས་ནས་ད་བདེན་བཞི་ལན་གསུམ་ཟེར་ཡ་གི་ཨ་ནི་དོན་དག་དེ་ད་དེ་ཡིན་པ་རེད་སོང་ཨ། བདེན་བཞི་ལན་གསུམ་ཟེར་འོ་ད་དེ་བསྔོ་བ་དེ་སོང་དེ་བྱས། བྱས་ཙང་ཀ་ད་བཅོམ་ལྡན་འདས་ཀྱིས་བདེན་བཞི་ལན་གསུམ་གསུངས་ནས་བདེན་བཞི་ལན་དང་པོ་གསུངས་པའི་སྐབས་བདེན་བཞི་ངོ་བོ་ལ་བཟླས་པ་དང་བདེན་བཞི་བྱ་བ་ལ་བཟླས་པའི་སྐབས་སུ། བཅོམ་ལྡན་འདས་ཀྱིས་ཀུན་རྫོབ་བདེན་པ་གཞི་བཞག་བྱས་ནས་གསུངས་པ་རེད། ཧ་གོ་སོང་ཨ། བདེན་བཞིའི་ངོ་བོ་ལ་བཟླས་པ་དང་བྱ་བ་ལ་བཟླས་པའི་སྐབས་སུ་ཀུན་རྫོབ་བདེན་པ་གཞི་བཞག་བྱས་ནས་མར་གསུངས། ད་བདེན་བཞིའི་བྱ་བ་འབྲས་བུ་དང་བཅས་པ་ལ་བཟླས་པའི་སྐབས་སུ་གཞི་ནས་ཨ་ནི་དོན་དམ་བདེན་པ་དེ་གསུངས་པ་རེད། དེ་འདྲ་ཡིན་ཙང་ཟབ་མོ་སྟོང་པ་ཉིད། ད་བཅོམ་ལྡན་འདས་ཀྱིས་ཟབ་མོ་སྟོང་པ་ཉིད་ག་འདྲས་གསུངས་པ་རེད་ལབ་ཡོང་དུས། བདེན་བཞི་གསུངས་པའི་སྐབས་སུ་ཡང་ཟབ་མོ་སྟོང་པ་ཉིད་གསུངས་པ་རེད། འོ་ན་བདེན་བཞི་གསུངས་པའི་སྐབས་སུ་ཟབ་མོ་སྟོང་པ་ཉིད་གསུངས་ན་ག་དུས་གསུངས་པ་རེད་ཟེར་ཡོང་དུས། བདེན་བཞི་ངོ་བོ་ལ་བཟླས་པ་དང་བྱ་བ་ལ་བཟླས་པའི་སྐབས་སུ་དངོས་སུ་མ་གསུངས་ན་ཡང་། བྱ་བ་འབྲས་བུ་དང་བཅས་པ་བཟླས་པའི་སྐབས་སུ་ཨ་ནི་གཞི་ནས་སྟོང་པ་ཉིད་གསུངས་པ་རེད། ད་ཅི་གོ་སོང་ངས། རེད་སོང་ང་། བཅོམ་ལྡན་འདས་ཀྱིས་སྟོང་པ་ཉིད་གསུངས་སྟངས་དེ་བདེན་བཞིའི་སྐབས་སུ་བྱས་ན་འདུག་ཟེར། ད་འདི་ཡིན་ད་མགོན་པོ་ཀླུ་སྒྲུབ་དགོངས་པ་གཞི་བཞག་བྱས། ད་དེ་ནས་ད་བཅོམ་ལྡན་འདས་ཀྱིས་བདེན་བཞིའི་སྐབས་སུ་ཨ་ནི་སྟོང་པ་ཉིད་ཅིག་གསུངས་པ་ཡིན་ན། འོ་ན་བཅོམ་ལྡན་འདས་ཀྱིས་གཞན་སྟོང་པ་ཉིད་ག་པར་གསུངས་རེད་ཟེར་ན། ད་བྱ་རྒོད་ཕུང་པོ་རི་ལ་ཨ་ནི་མཚན་ཉིད་མེད་པའི་ཆོས་འཁོར་དེ་གསུངས་པའི་སྐབས་ལ་ད་བདེན་ག་ས་བདེན་བཞི་ས་སྟོང་པ་ཉིད་དེ་ཨ་ནི་གསུངས་པ་ཡིན་པ་རེད། བྱས་ཙང་ཀ་ད་བྱ་རྒོད་ཕུང་པོ་རི་ལ་ཡང་མཚན་ཉིད་མེད་པའི་ཆོས་འཁོར་ལ་ཡང་གི་མཚན་ཉིད་མེད་པའི་ཆོས་འཁོར་དེ་མཚན་གཞི་ག་རེ་བཞག་ཟེར་ན། ད་ང་རང་ཚོ་ནམ་རྒྱུན་ཡོངས་སུ་གྲགས་བསྡད་པ་ཡུམ་རྒྱས་འབྲིང་བསྡུས་གསུམ་ཟེར་ཞིག་འདུག་བ། ཡུམ་རྒྱས་པ་འབུམ་པོད་12། ཡུམ་འབྲིང་བ་ཉི་ཁྲི་པོད་གསུམ། ཡུམ་བསྡུས་པ་8000་པོད་1་འདུག་བ། ད་དེ་ནང་བཞིན་གྱི་ང་ཚོ་ཤེས་རབ་སྙིང་པོ་གིས་མཚོན་པའི་ཤེར་ཕྱིན་གྱི་མདོ་མང་པོ་ཡོད་རེད། ཕར་ཕྱིན་དེ་ཚོ་ནང་ལ་ཡིན་ན་ཡུམ་དྲུག་སྲས་17། ཡུམ་སྲས་17་བྱས་ནས་འདུག་བྱས་ནས་གང་ལྟར་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ད་ཤེར་ཕྱིན་གྱི་མདོ་ཨ་ནི་འདི་གི་དེ་བཞག་བྱས་ཙང་ད་ཤེར་ཕྱིན་གྱི་མདོ་དེ་ཚོ་གྲས་དེ་ལ་ག་རེ་བྱས་ནས་མཚན་ཉིད་མེད་པའི་ཆོས་འཁོར་ལབ་རེད་ཟེར་ན། དེའི་མཚན་ཉིད་དེ་རང་གི་མཚན་ཉིད་ཀྱིས་གྲུབ་པ། རང་གི་ངོ་བོ་ཉིད་ཀྱིས་གྲུབ་པ། སྟོང་པ་ཉིད་ཀྱི་དགག་བྱ་རང་བཞིན་གྱིས་གྲུབ་པ་དེ་བཞག་མཚན་ཉིད་མེད་པ་ཟེར་དུས་རང་བཞིན་གྱིས་མེད་པ། ཆོས་འཁོར་ཟེར་དུས་རང་བཞིན་གྱིས་མེད་པ་དེ་སྟོང་ཉིད་ཡིན་ཙང་དེ་སྟོན་པའི་ཆོས་འཁོར་ཡིན་པའི་ཆ་ནས་རང་བཞིན་མེད་པའི་ཆོས་འཁོར། མཚན་ཉིད་མེད་པའི་ཆོས་འཁོར་ལ་ཧ་གོ་སོང་ཨ། བྱས་ཙང་མཚན་ཉིད་མེད་པའི་ཆོས་འཁོར་ཟེར་ཡ་དེ་རང་གི་མཚན་ཉིད་ཀྱིས་གྲུབ་པ་མེད་པ། རང་བཞིན་གྱིས་གྲུབ་པ་མེད་པ་སྟོན་པའི་ཆོས་འཁོར་ཡིན་ཙང་མཚན་ཉིད་མེད་པའི་ཆོས་འཁོར་འགྲིག་སོང་ཨ། དེ་བྱས། དེ་འདྲ་ཡིན་པ་ཡིན་ཙང་ཡུམ་རྒྱས་འབྲིང་བསྡུས་གསུམ་གྱིས་མཚོན་པའི་ཤེར་ཕྱིན་གྱི་མདོ་འདི་ཚོ་གིས་ད་ག་རེ་གསུང་གི་ཡོད་རེད་ལབ་པ་ཡིན་ན། འོ་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་མེད་གསུངས་རེད། ད་དེ་ཆོས་ཐམས་ཅད་ཟེར་གྱི་ཆོས་ཐམས་ཅད་དེ་ད་ག་འདུག་ཟེར་ནས་གསུང་གི་ཡོད་མ་རེད་ད། ཕ་གིའི་ཡུམ་རྒྱས་འབྲིང་བསྡུས་གསུམ་ཀློག་ཡོང་དུས་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་མེད་ཟེར་ཨེ་འདྲ་ཚིག་རྡོག་རྡོག་དེ་མ་རེད། མར་གསུང་ཡོང་དུས་མར་མགོ་ནས་མར་འགོ་བཙུགས་ཀྱི་འདུག་ཨ། དཔེར་ན་ཆ་བཞག་ན་ཨ་ནི་གཅིག་གི་ཕུང་པོ་ལྔ་རང་བཞིན་གྱིས་མེད་པ། ཕུང་པོ་ལྔ། སྐྱེ་མཆེད་དྲུག་ཁམས་18། ཨ་ལེ་འདི་འདྲའི་བསམ་བཏང་ན་ཡག་པོ་ཞེ་དྲག་ཡོད་རེད། སྐྱབས་མགོན་རིན་པོ་ཆེས་གསུངས་པ་ནང་བཞིན་འདི་ཡག་པོ་ཡོད་རེད། བདེན་བཞི་གི་བྱ་བ་ངོ་བོ་ལ་བཟླས་པ་དང་བྱ་བ་འབྲས་བུ་དང་བཅས་པ་བཟླས་པའི་སྐབས་ལ། ཨ་ནི་རང་གི་མཚན་ཉིད་ཀྱིས་ཡོད་མདོག་མདོག་ར་བྱས། ཡིན་ན་ཡང་གསལ་པོ་མ་སོང་བ་བྱས་ནས་གང་ལྟར་ཕུང་པོ་ཆོས་ཅན་ཕུང་པོ་འདི་ཚོ་ཡོད་རྐྱང་རྐྱང་གསུངས་ད། ཕུང་པོ་ལྔ་ཡོད་ད། གཟུགས་ཡོད། སྒྲ་ཡོད། དྲི་ཡོད། རོ་ཡོད། ག་ད་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་ཤེས་ཕུང་པོ་ལྔ་ཡོད། ཨ་ནི་དེ་ནང་བཞིན་གྱི་སྐྱེ་མཆེད་12་ཡོད། ཁམས་18་ཡོད། ཨ་ནི་དེ་ནང་བཞིན་གྱི་ད་འདི་མ། གང་ལྟར། ཀུན་རིག་ཉོན་མོངས་ཕྱོགས་ཀྱི་ཨ་ནི་ཆོས་ཅན་གྱི་རིགས། རྣམ་བྱང་ཕྱོགས་ཀྱི་ཆོས་ཅན་གྱི་རིགས་མང་པོ་མར་གསུངས་ནས་དེ་དག་ཐམས་ཅད་ཡོད་ཡོད་ཡོད་ཟེར་ནས་གསུངས། ཧ་སོང་ཨ། ད་དེ་ཐམས་ཅད་ཡོད་ཡོད་གསུངས་ཡོང་དུས། འཁོར་ལོ་དང་པོའི་ཆེད་དུ་བྱ་བའི་གདུལ་བྱ་ཡི་ནང་ལ། སྟོང་པ་ཉིད། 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 ཨ་ནི་སྟོང་པ་ཉིད་རྟོགས་མ་ཐུབ་ཡ། དེ་འདྲའི་གི་གདུལ་བྱ་ཕལ་པ་དེ་འདྲ་ཡང་ཡོད་ཡིན་པ་རེད། བྱས་ཙང་དེ་ཚོ་གི་ཨ་ནི་གཟུགས་ཀྱི་ཕུང་པོ་ཡོད། ཚོར་བའི་ཕུང་པོ་ཡོད། འདུ་ཤེས་ཕུང་པོ་ཡོད་པ་ཅེས་གསུངས་ཡོང་དུས་ཁོང་ཚོ་ག་རེ་གོ་གི་ཡོད་རེད། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ་དེ་ཚོ་རང་གི་མཚན་ཉིད་ཀྱིས་ཡོད་རེད་ཟེར། བཅོམ་ལྡན་འདས་ཀྱིས་རང་གི་མཚན་ཉིད་ཡོད་པ་གསུང་གི་འདུག་ཟེར་དེ་གོ་གི་ཡོད་རེད་ད། ཧ་གོ་སོང་ཨ། བྱས་ཙང་ཡ་གི་ལ། དེ་ཁོ་རང་ཚོའི་གི་བསམ་བློའི་དཔག་ཚོད་དང་བསྟུན་པའི་ཐོག་ནས་ཡོད་པ་གཞི་བཞག་འདྲ་པོ་ཅིག་གསུངས། ཕུང་པོ་ལྔ། ཁམས་18། སྐྱེ་མཆེད་12་ལ་སོགས་པ་དེ་གས་དེ་དེ་ནས་བཟུང་ནས་ཡ་གི་བྱང་ཕྱོགས་གཉེན་པོའི་ཡོན་ཏན་བྱང་ཕྱོགས་སོ་བདུན། ད་ད་ལྟ་རྣམ་མཁྱེན་གྱི་བར་དུ་ད་ང་ཚོ་དཔེ་ཆ་ནང་ཚིག་འདི་བེད་སྤྱོད་གཏང་གི་རེད། གཟུགས་ནས་རྣམ་མཁྱེན་གྱི་བར་ས་ཆོས་ཐམས་ཅད་ཟེར་དེ་ད་ གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད། རང་གི་མཚན་ཉིད་ཀྱིས་ཡོད་པ་ལྟ་བུ་ཅིག་ངང་ནས་ད་ལྟ་ཡོད་པའི་བཟོ་ཅིག་གསུངས་བཞག་ད་ཡོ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 ད་མ་གསུངས། སློབ་མ་དེ་ཚོ་གིས་རང་གི་མཚན་ཉིད་ཀྱིས་ཡོད་རང་བཞིན་གྱིས་ཡོད་པ་གོ། ད་དེ་གོ་ཡོང་དུས། དང་པོ་ཡོད་པ་ཞེས་བྱ་འདྲ་ཅིག་མ་གསུངས། དེ་དུས་ཀུན་རྫོབ་བདེན་པའི་རྣམ་གཞག་དེ་མར་གཏན་འབེབས་བྱས། ད་ཀུན་རྫོབ་བདེན་པའི་རྣམ་གཞག་གཏན་འབེབས་བྱེད་ཡོང་དུས། ཨ་ནི། གང་འཚམ་གཞུག་གུ་དེ་ལ། ཁོ་རང་ཚོའི་ཚང་མའི་བློ་ལ་ཡ། ཆོས་ཅན་ཀུན་རྫོབ་བདེན་པའི་རྣམ་གཞག་གི་ཐོག་ལ་ཁོ་རང་ཚོའི་བློ་ཁ་དང་འཚམ་པ་ཅིག་སོང་ཙང་ད་ཡག་པོ་བྱུང་སོང་བསམ་ནས་བློ་ལ་ཡ་ཉན་ཡོང་དུས། གཞི་ནས་དེའི་ཁ་ཐུག་དེ་ལ་ཟབ་མོ་སྟོང་པ་ཉིད་དེ་གསུང་། མ་གསུངས་པ་བྱས། ག་རེ་ཟེར་ན་ཁ་ཐུག་དེ་ལ་ཟབ་མོ་སྟོང་པ་ཉིད་གསུངས་ན་གོ་ཐུབ་ཀྱི་ཡོད་མ། དེ་འདྲ་ཡིན་ཙང་ཟབ་མོ་སྟོང་པ་ཉིད་ཀྱི་སྟོང་གཞི་ཆོས་ཅན། གཟུགས་ནས་རྣམ་མཁྱེན་ཡིན་པ་གི་ཆོས་ཅན་དེ་ཚོ་ཨ་ནི་ཡོད་པ་གཞི་བཞག་བྱས་ནས་ཁོ་རང་ཚོ་བློ་ཁ་དང་འཚམ་པའི་ཐོག་ནས་རང་ངོས་ནས་ཡོད་པ་གཞི་བཞག་འདྲ་པོ་ཅིག་གི་ཐོག་ནས་ཡོད་གསུངས། དེ་འདྲས་གསུངས་ནས་ཨ་ནི་ཁོ་ཚོ་འདི་སྐད་དེ་དེའི་ཐོག་ལ་ཐོས་བསམ་སྒོམ་གསུམ་གང་འཚམ་བྱེད་ཡོང་དུས་བློ་གྲོས་ཀྱི་ནུས་པ་ཡར་མཐོ་རུ་ཕྱིན། བློ་གྲོས་ཀྱི་ནུས་པ་ཡར་མཐོ་རུ་ཕྱིན་ཡོང་དུས་ཨ་ནི་གཞི་ནས་ད་ཁོང་ཚོ་བློ་གྲོས་ཀྱི་ནུས་པ་ཡར་མཐོ་རུ་འགྲོ་སོང་ཟེར་ནས་དགོངས། གཞན་ཡང་ཆེད་དུ་བྱ་བའི་གདུལ་བྱ་བྱང་ཆུབ་སེམས་དཔའ་དེ་ཚོ་དབང་རྣོན་མང་པོ་དེ་ཚོ་ལ་ཡང་དགོངས་ནས་གཞི་ནས་བཅོམ་ལྡན་འདས་ཀྱིས་ད་གིན་འཁོར་ལོ་དང་པོའི་སྐབས་སུ་གཟུགས་ནས་རྣམ་མཁྱེན་བར་གྱི་ཆོས་ཡོད་ཤག་ཤག་བྱས་ནས་གསུངས་ཏེ་དེ་ཚང་མ་ལ་ཨ་ནི་གསལ་པོ་བྱས་ནས། ཁྱེད་རང་ཚོའི་བློ་ལ་ཆོས་ཅན་དེ་ཚོ་ངས་ཡོད་རེད་ལབ་པ་རེད། ཁྱེད་རང་ཚོའི་བློ་ལ་ཆོས་ཅན་བློ་ལ་ཤར་བ་མ་ཟད་ཆོས་ཅན་དེ་ཡང་རང་ངོས་ནས་ཡོད་རེད་བློ་ལ་ཤར་གྱི་འདུག་ཨ། དེ་མ་རེད་ད་ད་གསལ་པོ་གསུངས་རེད། གཟུགས་མེད། གཟུགས་རང་བཞིན་གྱིས་མེད། གཟུགས་སྒྲ་མེད། དྲི་མེད། རོ་མེད། རེག་བྱ་མེད། ད་མ་ཆ་ཚང་གཟུགས་ནས་རྣམ་མཁྱེན་བར་གྱི་ཆོས་ཐམས་ཅད་མེད་རྐྱང་རྐྱང་གསུངས་རེད། ཧ་སོང་ཨ། བྱས་ཙང་ཀ་བཅོམ་ལྡན་འདས་ཀྱིས་དང་པོ་ཡོད་ཤག་ཤག་བར་དུ་གསུངས། གཉིས་པ་མེད་མེད་པའི་བཟོ་གསུངས་འདུག་ཨ། བྱས་ཙང་ཟབ་མོ་ཆགས་སོང་ཨ། ཟབ་མོའི་དོན། དེ་འདྲའི་ཟབ་མོ་མ། བློ་ལ་ཡ་ཨ་ནི་ཟབ་མོ་སྟོང་པ་ཉིད་ཀྱི་ཚུལ་དེ་གའི་དེ་མར་འདུག་མར་གསུངས་ནུས་དུས་ད་སེམས་ནང་ལ་ག་རེ་དྲན་གྱི་ཡོད་རེད། བཅོམ་ལྡན་འདས་ཀྱིས་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་འདི་ག་འདྲ་པོ་ཅིག་བཀའ་གནང་སོང་། འཁོར་ལོ་དང་པོ་ལྟ་བུ་གསུང་གི་འདུག་འཁོར་ལོ་བར་པའི་སྐབས་སུ་དེ་ཐམས་ཅད་རང་བཞིན་གྱིས་ཡོད་མ་རེད། སྟོང་པ་རེད་ཟེར་ནས་འདི་འདྲ་གསུང་གི་འདུག་འོ་ན་དེ་འདྲའི་གསུང་ཡག་དེ་གི་དགོས་པ་གཙོ་བོ་དེ་ག་རེ་ཡིན་ནམ་ཟེར་ནས་ད་བསམ་བློ་མར་བཏང་ཡོང་དུས། གཞི་ནས་དེ་ལ་བརྟེན་ནས་སེམས་ནང་ལོགས་ལ་ག་རེ་འཁོར་ཡོད་པ་ལབ་ན། འཁོར་བ་ལ་འཇུག་པ་དང་ལྡོག་པ། སྡུག་བསྔལ་གྱི་གཞན་དབང་ཅན་གྱི་ཁམས་གསུམ་འཁོར་བ་འདི་ལས་ཐར་ནས་ཨ་ནི་ཅིག་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་ཡག་འདི་འདྲའི་ཅིག་ཨ་ནི་ཅིག་ད་ཐོབ་ཡག་གི་ཆེད་དུ་དགོས་པ་འདི་འདྲའི་ཅིག་དང་འབྲེལ་ནས་ཨ་ནི་གསུངས་ཡོད་རེད། དེ་འདྲ་ཡིན་པ་ཡིན་ན། གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་རང་ངོས་ནས་ཡོད་པ་དང་། ཡང་ན་རང་ངོས་ནས་གྲུབ་པའི་སྟོང་ག་ས། གཟུགས་ནས་རྣམ་མཁྱེན་བར་གྱི་ཆོས་ཐམས་ཅད་དང་པོ་ཡོད་གསུངས། གཞུག་གུ་རང་བཞིན་གྱིས་མེད་གསུང་ཡག་དེ་གི་དམིགས་ཡུལ་དེ། རང་ཅག་ང་རང་ཚོ་འདི་གས་དེ་ཨ་ནི་འཁོར་བ་ལས་ཐར་ཡག་གི་ཆེད་དུ་གསུངས་པ་ཡིན་ན། འོ་ན་ང་ཚོ་འཁོར་བ་ལས་ཐར་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ང་ཚོ་ཐམས་ཅད་མཁྱེན་པ་ཟེར་ཡག་ཅིག་ཐོབ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་དེ་འདྲའི་གི་ཨ་ནི་དོགས་པ་ཡོང་གི་རེད་ད། དེ་འདྲའི་གི་དོགས་པ་དེ་ཡོང་དུས་ཡང་བཅོམ་ལྡན་འདས་ཀྱིས་ཨ་ནི་འཁོར་ལོ་ཐ་མ་དེ་བཞིན་གཤེགས་པའི་སྙིང་པོ་སྟོན་པའི་མདོ་གསུངས་ནས། འོ་ཁྱེད་རང་ཚོ་སེམས་ཅན་ག་འདྲ་ཅིག་ཡིན་ན་ཡང་ཐམས་ཅད་འཁོར་བ་ལས་ཐར་ཐུབ་ཀྱི་རེད། སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་རེད། ག་རེ་བྱས་ནས་ཟེར་ན་སེམས་ཅན་ཐམས་ཅད་ལ་སངས་རྒྱས་ཡག་གི་རིགས་ཀྱི་ནུས་པ་ཡོད་རེད། སེམས་ཅན་ཐམས་ཅད་ལ་ཡང་སངས་རྒྱས་ཡག་གི་ནུས་པ་ཡོད་རེད། འོ་ད་དེ་མར་གསུངས་ནས། འོ་ད་དེ་བཞིན་གཤེགས་པའི་སྙིང་པོ་སྟོན་པའི་མདོ་གིས་སེམས་ཅན་ཐམས་ཅད་ལ་སངས་རྒྱས་ཡོད་པ་འདི་གསུངས། ད་འདི་ཟེར་ཡོང་དུས་ད་སྡོམ་ཅིག་བརྒྱབ་ན། དེ་བཞིན་གཤེགས་པའི་སྙིང་པོ་སྟོན་པའི་མདོ་ཡི་སྐབས་སུ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ནུས་པ་ཡོད་པ་འདི་གསུངས། སངས་རྒྱས་ཀྱི་ནུས་པ་ཡོད་ཙང་སངས་རྒྱས་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་ཡག་གི་ནུས་པ་ཡོད་ཙང་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་ཡག་གི་ཨ་ནི་འདོད་པ་སླེབས། འདོད་པ་སླེབས་ཡོང་དུས་ཐབས་ལམ་ཅིག་དགོས་ཀྱི་ཡོད་ཙང་ཐབས་ལམ་དེ་ག་རེ་རེད་ཟེར་ཡོང་དུས། ཐབས་ལམ་གྱི་རིགས་དེ་ཨ་ནི། ཐབས་ལམ་རགས་པ་དེ་བདེན་བཞི་ཡི་ཁ་ཐུག་ལ་གསུངས། དེའི་ཁ་ཐུག་ལ་གཙོ་བོ་འཁོར་བ་ལས་ཐར་བའི་ཐབས་གསུངས། རེད་བ། ཐབས་ལམ་ཕྲ་མོ་དེ་འཁོར་ལོ་བར་པའི་སྐབས་སུ་མཚན་ཉིད་མེད་པའི་ཆོས་འཁོར་ཤེར་ཕྱིན་གྱི་མདོ་ཡི་སྐབས་སུ་གསུངས། དོན་དག་མདོར་བསྡུ་ན་འཁོར་ལོ་དང་པོ་ནས་གསུང་ཡག་དེ་འཁོར་བ་ལས་ཐར་བའི་ཐབས་ལམ། འཁོར་ལོ་བར་པའི་སྐབས་སུ་གསུང་ཡག་དེ་ཐམས་ཅད་མཁྱེན་པ་ཐོབ་པའི་ཐབས་ལམ། ཐབས་ལམ་དེ་གཉིས་བེད་སྤྱོད་བཏང་ནས་རང་ཉིད་སངས་རྒྱས་ཡག་དང་ཨ་ནི་འཁོར་བ་ལས་ཐར་ཡག་ཡོད་པའི་རྒྱུ་མཚན་དང་གནད་འགག་དེ་འཁོར་ལོ་ཐ་མས་གསུངས། འདུག་ཟེར་ནས་སྡོམ་རྒྱག་ཡོང་དུས་བཅོམ་ལྡན་འདས་ཀྱིས་ཆོས་གསུངས་པ་དེ་ཞེ་པོ་ཅིག་གིས་བསྡུས་འདུག་བ། གནད་འགག་ཆེན་པོ་རེད་འདུག་བ། རེད་སོང་ཨ། འོ་ད་དེ་རེད། འོ་ད་འདི་འདྲས་ཤིག་མཁྱེན་པ་བྱེད། དེ་འདྲས་ཡིན་པ་ཡིན་ཙང་། བཅོམ་ལྡན་འདས་ཀྱིས་གསུངས་དུས་གོ་རིམ་འདུག་ཟེར་ནས་བསམ་བློ་ག་ཚོད་ང་ཚོ་མ་སོང་ན། གདུལ་བྱ་མ་ག་ ལེ་ཡར་ཁྲིད་པའི་རིམ་པའི་དབང་དུ་བྱས་ནས་གསུང་གི་འདུག་བ། ད་ད་དུང་ངས་སྣོན་པ་ཏོག་ཙམ་བརྒྱབ་ན། དེའི་ཕྱིར་སྙིང་པོ་བསྟན་པའི་མདོ་ཡི་སྐབས་སུ་ཨ་ནི་དགོངས་ཡང་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ལ་དགོངས་ནས་སེམས་ཅན་ཐམས་ཅད་ལ་སངས་རྒྱས་པ་ཡོད་པ་གསུངས་དུས་དེའི་སྐབས་སུ་སྔགས་ཀྱི་གཞི་བཏིང་། ཨ་ནི་འདིའི་སྒང་ལ་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་གྱི་རྒྱུད་བཞི་གི་སྔགས་དེ་ཚོ་ཕར་སྣོན་པ་བཏབ་ནས་སངས་རྒྱས་སྟངས་ཅིག་གསུང་གི་ཡོད་རེད་པ། བྱས་ཙང་ད་ཆ་ཚང་ཅིག་བཅོམ་ལྡན་འདས་ཀྱིས་གསུངས། བཅོམ་ལྡན་འདས་གསུང་གི་འདུག་ཟེར་ནས་གསུངས་འདུག་བ། གོ་རིམ་དེ། ཡིན་ན་ཡང་ང་རང་ཚོ་གདུལ་བྱ་དབང་རྣོན་ཅིག་གིས་ད་ལྟའི་དུས་ཚོད་ད་ལྟའི་དུས་རབས་21པའི་གི་ཨ་ནི་ཅིག་བསམ་བློ་གཏོང་སྟངས་གཅིག་གི་ངོས་ནས། སློབ་སྦྱོང་འདྲ་ཅིག་གང་འཚམ་དེང་དུས་ཀྱི་ཤེས་ཡོན་གང་འཚམ་ཡོད་པ་ཅིག་ཨ་ནི་ལམ་སང་ལམ་སང་ཡིད་ཆེས་མི་བྱེད་པ་ཁས་ལེན་མི་བྱེད་པ་རྒྱུ་མཚན་བརྟག་དཔྱད་བྱེད་མཁན། དེ་འདྲ་དང་། བཅོམ་ལྡན་འདས་ཀྱིས་གདུལ་བྱ་དབང་པོ་རྣོན་པོའི་དབང་དུ་བཏང་། དབང་པོ་རྣོན་པོའི་དབང་དུ་བཏང་པ་དང་། ཨ་ནི་དེང་སང་གི་ད་མིའི་བསམ་བློ་དང་བསྟུན་ནས་བཤད་ན། དང་པོ་ང་ཚོ་སློབ་སྦྱོང་འདི་ག་པར་བྱེད་པ་རེད་ལབ་ན། འཁོར་ལོ་ཐ་མ་ལ་བྱེད་པ། དེའི་ཕྱིར་སྙིང་པོ་སྟོན་པའི་མདོ། འཁོར་ལོ་ཐ་མ་ལ་སློབ་སྦྱོང་བྱེད་ཡོང་དུས་ང་བས་སྡུག་བསྔལ་ལས་ཐར་ཐུབ་ཀྱི་རེད། ཐུབ་པའི་རྒྱུ་མཚན་འདི་འདུག་ང་ཐམས་ཅད་མཁྱེན་པ་ཐོབ་ཐུབ་ཀྱི་རེད། ང་སངས་རྒྱས་ཐུབ་ཀྱི་རེད། རྒྱས་ཐུབ་པའི་རྒྱུ་མཚན་འདི་འདུག་ཟེར་ཏེ་གནད་འགག་ཆ་ཚང་ཤེས་ཀྱི་རེད་བ། དེ་ཤེས་ཡོང་དུས་སྙིང་སྟོབས་སླེབས་ཀྱི་རེད་བ། ད་སངས་རྒྱས་ཀྱི་ཐབས་ཚུལ་ག་རེ་བྱེད་ཀྱི་འདུག་ཟེར་དུས་ཨ་ནི་གཞི་ནས་གོ་རིམ་བྱེད་ཡོང་དུས་དང་པོ་འཁོར་ལོ་ཐ་མ་ལ་ཡར་ཕྱིན། དེ་ནས་དེའི་གཞུག་གུ་དེ་ལ་འཁོར་ལོ་བར་པ་ལ་ཕྱིན། ཨ་ནི་ཐ་མ་དང་ཐ་མ་སང་དང་པོ་དང་བར་པ་ལ་ཕྱིན། འདུག་ཟེར་ནས་ནི་རིམ་པས་རིམ་པས་འདི་སྒང་ལ་སྔགས་སྣོན་པ་བརྒྱབ་ནས་སངས་རྒྱས་ས་ལ་འགྲོ་དགོས་ཡ། ཨོ་ད་དེ་འདྲ་ཡིན་ཙང་། དཔེར་ན་ང་ཚོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་ལམ་རིམ་ནང་ལ་སྒོ་བཤེས་གཉེན་བསྟེན་ཚུལ་ནས་ཁྲིད་འགྲོ་གི་འདུག་བ། སངས་རྒྱས་ཀྱི་ས་ལ། ཡིན་ན་ཡང་མཉམ་མེད་བཀའ་བརྒྱུད་ཀྱི་ལམ་རིམ་དྭགས་པོ་ཐར་རྒྱན་ནང་ལ་རིགས་ནས་ཁྲིད་འགྲོ་གི་འདུག་བ། དང་པོ་རིགས་དེ་མར་ངོ་སྤྲོད་བྱས་ནས་སེམས་ཅན་ཐམས་ཅད་སངས་རྒྱས་ཡ་ཡོད་པའི་རིགས་དེ་ངོ་སྤྲོད་བྱས། ཨ་ནི་གཞི་ནས་ཡར་ཁྲིད་འགྲོ་གི་འདུག་བ། བྱས་ཙང་འདི་འདྲས་འདུག་བྱས་ཙང་འདི་འདྲས་ཡིན་པ་ཡིན་ཙང་དབང་རྣོན་གྱི་འགྲོ་སྟངས་ནང་བཞིན་བྱས་ན་རིགས་ནས་ཡར་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། རྣམ་འགྲེལ་དེ་ཚོའི་ནང་ལ་ཡིན་ན་ཡང་དེ་གསུང་གི་ཡོད། མགོན་པོ་ཀླུ་སྒྲུབ་ཡིན་ན་ཡང་གཙོ་བོ་དེ་གསུང་གི་ཡོད་རེད་བ། དཔེར་ན་རྣམ་འགྲེལ་ནང་ལ་ཆ་བཞག་ན་སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་རྣམས་ནི་གློ་བུར་བ་བྱས་ནས་གསུང་གི་འདུག་བ། བྱས་ཙང་འདི་འདྲའི་སྒང་ནས་དང་པོ་རིགས་ཀྱི་སློབ་སྦྱོང་དེ་བྱས་འདི་འགྲོ། ད་དེ་ནང་བཞིན་ག་རེ་ཟ་རྒྱུད་བླ་མའི་ནང་ལ་ཆ་བཞག་ན་དྲི་མ་གློ་བུར་བ་ཉིད་དང་ཡོན་ཏན་རང་བཞིན་གྱིས་ལྡན་ཕྱིར་གསུང་ཡ་འདྲ་པོ་འདུག་བྱས་ནས་ཨ་ནི་མར་འགྲོ་ཡ། ཨ་ནི་མགོན་པོ་ཀླུ་སྒྲུབ་རང་གི་དགོངས་པ་བྱས་པ་ཡིན་ན། དྲིན་ཅན་རྩ་བའི་བླ་མ་རིན་པོ་ཆེས་གསུངས་པ་ནང་བཞིན་བྱས་ནས། ང་ཚོ་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིགས་ཚོགས་དྲུག་གི་ནང་ལ་ཨ་ནི། བསྟོད་ཚོགས་ཀྱི་ནང་ལ་ཆོས་དབྱིངས་བསྟོད་པ་ཟེར་ཞིག་འདུག་བ། བྱས་ཙང་ཆོས་དབྱིངས་བསྟོད་པ་འདི་གིས་སེམས་ཅན་ཐམས་ཅད་སངས་རྒྱས་ཡ་ཡོད་པའི་རིགས་ཀྱི་ནུས་པ་དེ་གསུང་གི་འདུག་བ། ཆོས་དབྱིངས་ཟེར་དེ་གཙོ་བོ་དེ་ལ་སྦྱར་ནས་གསུང་གི་འདུག་བ། རེད་བ། དེ་འདྲ་ཡིན་པ་ཡིན་ཙང་། དང་བཞི་ཡོངས་སུ་མ་རྫོགས་པ། སྲིད་པ་གསུམ་དུ་རྣམ་འཁོར་ལ། ད་དེ་ཞུ་ག་ས་སེམས་ཅན་ཀུན་ལ་ངེས་གནས་པའི། ཆོས་ཀྱི་དབྱིངས་ལ་ཕྱག་འཚལ་བསྟོད། ཆོས་དབྱིངས་བསྟོད་པའི་ནང་འདི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་དང་པོ་ཆོས་དབྱིངས་བསྟོད་པའི་སྒང་ནས་སངས་རྒྱས་ཀྱི་རིགས་ནུས་པ་ཡོད་དམ་མེད་དཔྱད་པ་བྱེད། དེ་ནས་འདི་ཞུ་གི་འདི་ལ་དབུ་མ་རྩ་བ་ཤེས་རབ་དང་འབྲེལ་ནས། ཨ་ནི་སྟོང་པ་ཉིད་ཀྱི་སྐོར་ལ་སློབ་སྦྱོང་བྱས། བདེན་པ་གཉིས་དེ་གི་ཤེས། དེ་ནས་དེའི་གཞུག་གུ་དེ་ལ་ཨ་ནི་ལམ་གྱི་སྒང་ལ་ཡར་སླེབས་ཡོང་དུས་ཨ་ནི་ལམ་ཐབས་ཤེས་གཉིས་ཀ་གི་ལམ་བགྲོད་སྟངས། ཨོ་དེ་ཚོ་སྒང་ལ་སླེབས་ཡོང་དུས་ཨ་ནི་ཅིག་ཁ་ས་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ། སྐྱེས་བུ་ཆེན་པོའི་ལམ་དེ་ཚོ་མར་སྦྱར། ཨ་ནི་འདུག་སེ་ཡར་སྔགས་ཀྱི་སྣོན་པ་བརྒྱབ་ནས་ཨ་ནི་སངས་རྒྱས་ས་ལ་བགྲོད་སྟངས། ཨོ་ད་དེ་འདྲ་རེད། ད་ནང་ཅིག་འདིར་འདུག་བ། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་ད་ངས་ག་རེ་བཤད་ཡོད་ཟེར་ན། བཅོམ་ལྡན་འདས་ཀྱི་ཆོས་གསུང་སྟངས་དེ་ཧ་ལས་ཅིག་གཏིང་ཟབ་པོ། ལྷག་པར་ཟབ་མོ་སྟོང་པ་ཉིད་གསུང་སྟངས་དེ་དཔེ་མ་སྲིད་ཐབས་ལ་མཁས་པ། དང་པོ་ཁོ་རང་ནས་བས་ཆོས་ཐམས་ཅད་རང་བཞིན་གྱིས་ཡོད་མ་རེད་ཟེར་ནས་མ་གསུངས་པ་བྱས། དང་པོ་ཆོས་ཐམས་ཅད་ཡོད་པའི་བཟོ་འདྲ་བོ་ཅིག་རང་ངོས་ནས་ཡོད་པ་འདྲ་བོ་ཅིག་གི་ཚུལ་ནས་གསུངས། འཁོར་ལོ་དང་པོ། དེའི་གཞུག་གུ་ལ་ནི་ཆོས་རྣམས་ཀྱི་གནད་འགག་ངོ་མ་དེ་དངོས་ཡོད་གནས་ཚུལ་དེ་རང་བཞིན་གྱིས་མེད་པའི་སྟོང་ཉིད་ཡིན་ཙང་དེ་ནི་འཁོར་ལོ་བར་པ་དང་འཁོར་ལོ་ཐ་མའི་སྐབས་སུ་ད་དེ་ཤུགས་ཆེན་པོ་ཞིག་གསུངས་ཡོང་གི་འདུག་བ། ད་དེ་འདྲ་ཅིག་རེད། བྱས་ཙང་བཅོམ་ལྡན་འདས་ཀྱིས་ཟབ་མོ་སྟོང་པ་ཉིད་གསུང་སྟངས་དེ་འདྲ་ཅིག་རེད། ཡ་ད་རེད་སོང་ཨ། ད་གཞུག་མ་འདི་ཐུགས་ལ་ངེས་དགོས་ད། བཅོམ་ལྡན་འདས་ཀྱིས་ཟབ་མོ་སྟོང་པ་ཉིད་ག་འདྲས་གསུངས་རེད་ཟེར་ན། དེ་གསུངས་དེ་ཤེས་རབ་སྙིང་པོ་ནང་ལ་གཟུགས་མེད་སྒྲ་མེད་དྲི་མེད་ཚོར་ཨེ་འདྲས་ལབ་ན་ཆོས་ཟེར་ག་ཡོད་མ་རེད། ཁོ་ཚོ་གོ་རིམ་དང་གནད་འགག་དེ་ཚོ་ག་འདྲས་ག་འདྲས་ཡིན་མིན་དེ་བློ་ལ་ཤར་གྱི་མ་རེད་བ། དེ་ཚོ་ད་འདི་ཐུགས་ལ་ཡང་བཞག་རྒྱུ་བྱས། རེད་སོང་ཨ། འོ་ཡ། ད་བཅོམ་ལྡན་འདས་ཀྱིས་ཟབ་མོ་སྟོང་པ་ཉིད་གསུང་སྟངས་དེ་དེ་བྱས། ད་བཅོམ་ལྡན་འདས་ཀྱིས་ཟབ་མོ་སྟོང་པ་ཉིད་འདི་ག་འདྲ་པོ་ཅིག་ཨ་ནི་གསུངས་པ་ཡིན་ཙང་། ད་ང་ཚོ་བཅོམ་ལྡན་འདས་ཀྱི་གདུལ་བྱ་ཚོ་གིས་ཟབ་མོ་སྟོང་པ་ཉིད་དེ་ཤེས་དགོས་རེད་བ། ད་བཅོམ་ལྡན་འདས་ཀྱི་གདུལ་བྱ་རྣམས་ཀྱིས་ཟབ་མོ་སྟོང་པ་ཉིད་ཤེས་དགོས་པ་ཡིན་ཙང་། ད་ངས་ས་བཅད་གཉིས་པ། ད་དོན་ཚན་གཉིས་པ་ཟེར་ན་ཡང་འདྲ། དོན་ཚན་གཉིས་པ་འདི་ཞུ་སྙིང་འདོད་ཀྱི་འདུག་ཟབ་མོ་སྟོང་པ་ཉིད། ཁ་ཚ་གདུལ་བྱ་རྣམས་ཀྱིས་ཟབ་མོ་སྟོང་པ་ཉིད་ལ་ཇི་ལྟར་འཇུག་པའི་ཚུལ། ད་འདི་བཤད་ཀྱི་ཡིན་ད། ཧ་གོ་སོང་། ད་གིན་དང་པོ་འདི་འདི་བྱས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཟབ་མོ་སྟོང་པ་ཉིད་ཇི་ལྟར་བསྟན་པའི་ཚུལ། ད་དེ་ནས་སློབ་མ་རྣམས་ཀྱིས་ཟབ་མོ་སྟོང་པ་ཉིད་ལ་ཇི་ལྟར་འཇུག་པའི་ཚུལ་དེ་བྱས། ད་སློབ་མ་རྣམས་ཀྱིས་ཟབ་མོ་སྟོང་པ་ཉིད་ལ་ཇི་ལྟར་འཇུག་པའི་ཚུལ་ཟེར་ཡ་དེ་ལ་གཉིས་བྱས། དང་པོ་ག་རེ་བཤད་ཡ་ལབ་ན། སློབ་མ་རྣམས་ཀྱིས་ཞེས་པའི་སློབ་མ་དེ་ག་རེ་རེད། སློབ་མ་ག་འདྲ་ཞིག་དགོས་རེད། ཟབ་མོ་སྟོང་པ་ཉིད་སྟོན་ས་ཀྱི་སློབ་མ་ག་འདྲ་ཞིག་དགོས་རེད། དེ་ཤེས་དགོས་རེད་བ། བྱས་ཙང་དང་པོ། ཟབ་མོ་སྟོང་པ་ཉིད་སྟོན་པའི་སློབ་མ་ངོས་བཟུང་། དེ་ནས་གཉིས་པ། གཞི་ནས་ཟབ་མོ་སྟོང་པ་ཉིད་ལ་འཇུག་ཚུལ་བཤད། ད་ཟབ་མོ་སྟོང་པ་ཉིད་སྟོན་པའི་གདུལ་བྱ་ག་འདྲ་ཞིག་དགོས་རེད་ཟེར་ན། དེ་ལ་ཡ། རྩ་ཤེ་ཊིཀ་ཆེན་དང་དབུ་མ་དགོངས་པ་རབ་གསལ་གཉིས་ཀའི་ནང་ལ་གསུང་གི་འདུག་བ། སྐྱོན་གཉིས་དང་བྲལ་བ་ཅིག་དགོས་རེད། ད་སྐྱོན་གཉིས་དང་བྲལ་བ་ཅིག་ཨ་ལས་གཉིས་ལ་ཡ། ཟབ་མོ་སྟོང་པ་ཉིད་སྟོན་ས་ཀྱི་གདུལ་བྱ་དེ་ལ་སྐྱོན་གཉིས་ཅིག་ཡོད་པ་ཡིན་ན། གཉིས་ལ་སྐྱོན་གཉིས་ག་རེ་ཡོད་རེད་ལབ་ན། དེ་རེད། ད་དང་པོ་འདུག་རེད་བ། བཅོམ་ལྡན་འདས་ཀྱིས་ཟབ་མོ་སྟོང་པ་ཉིད་དེ་ག་འདྲས་གསུང་གི་ཡོད་རེད། གསུང་སྟངས་དེ་ད་གིན་ག་རེ་ཟེར་གྱི་འདུག་བ། ཟབ་མོ་སྟོང་པ་ཉིད་གསུང་སྟངས་དེ་ག་འདྲས་གསུང་གི་འདུག་བ། གཟུགས་ལ་སོགས་པའི་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་འདི། བཅོམ་ལྡན་འདས་ཀྱིས་གཟུགས་ནས་རྣམ་མཁྱེན་བར་གྱི་ཆོས་དེ་རང་བཞིན་གྱིས་མེད་གསུང་གི་འདུག་བ། བཅོམ་ལྡན་འདས་ཀྱིས་གཟུགས་ནས་རྣམ་མཁྱེན་བར་གྱི་ཆོས་དེ་རང་བཞིན་གྱིས་མེད། བྱས་ཙང་ན། གཟུགས་ཀྱི་ཕུང་པོ་ལ་སོགས་པའི་ཆོས་འདི་སྐད་དེ། ང་རང་ཚོ་གིས་མཐོང་བསྡད་ཀྱི་གཟུགས་ཀྱི་ཕུང་པོ་ལ་སོགས་པའི་ཆོས་འདི་འདྲ་ཞིག་འདུག་བ། དེ་རང་བཞིན་གྱིས་ཡོད་མ་རེད་ལབ་པ། བྱས་ཙང་འདི་དུས། སྟོང་པ་ཉིད་འགྲེལ་བཤད་རྒྱག་དུས་དེ་རྒྱག་དགོས་རེད་བ། གཟུགས་ནས་རྣམ་མཁྱེན་བར་གྱི་ཆོས་འདི་སྐད་དེ་རང་བཞིན་གྱིས་མེད་རེད་ཟེར། གཟུགས་ནས་རྣམ་མཁྱེན་བར་གྱི་ཆོས་འདི་སྐད་དེ་ཟེར་དུས་ཀུན་རྫོབ་ངོས་འཛིན་བྱེད་ཀྱི་ཡོད་རེད་བ། ཀུན་རྫོབ་བདེན་པ་འདི་སྐད་དེ་རང་བཞིན་གྱིས་ཡོད་མ་རེད་ཟེར་དུས་དོན་དམ་བདེན་པ་བཤད་ཀྱི་ཡོད་རེད་བ། བྱས་ཙང་འདི་ཟེར་ཡོང་དུས། ཀུན་རྫོབ་བདེན་པ་ཡིན་མཁན་གྱི་ཆོས་ཅན། གཟུགས་ནས་རྣམ་མཁྱེན་བར་གྱི་ཆོས་འདི་ཚོ་ཡོད་རེད་གསུངས་ཡོང་དུས། ཨ་ལས། དེ་ཚོ་ཡོད་ན་ད་རང་ངོས་ནས་ཡོད་དགོས་རེད་བྱས་ནས་ལམ་སང་གོ་འགྲོ་གི་འདུག་ན། དེ་སྐྱོན་གཅིག་རེད། ཧ་གོ་སོང་ཨ། ཧ་གོ་སོང་ཨ། གཟུགས་ནས་རྣམ་མཁྱེན་བར་གྱི་ཆོས་དེ་ཚོ་ཡོད་རེད་ཟེར་དུས་རང་ངོས་ནས་ཡོད་པ་ཅིག་གོ་འགྲོ་གི་འདུག་ན། ལམ་སང་གོ་འགྲོ་གི་འདུག་ན། དེ་སྐྱོན་གཅིག་རེད། དེ་ལ་ཡང་ག་རེ་ཟེར་བ་རེད། རྟག་མཐར་སོང་བའི་སྐྱོན། རྟག་མཐའི་སྐྱོན་ཟེར་དེ་ལ་ཟེར་བ་རེད། རེད་སོང་ཨ། དེ་རེད། ད་དེ་ལ་ཡ་ཨ་ནི་ག་ས་དེ་གཅིག་བྱས། ད་འདི་སྐྱོན་ཡིན་པ་དེ། མགོན་པོ་ཀླུ་སྒྲུབ་ཀྱི་གསུང་ནང་ལ། ཡོད་པ་དག་ནི་བདེ་འགྲོར་འགྲོ་ཟེར་དེ་རེད། ཧ་གོ་སོང་ཨ། འོ་དེ་བྱས། བྱས་ཙང་འདི་འདྲ་ཡིན་དུས་ཡོད་མཐའ་ཡི་སྐྱོན་གཅིག་ད་ཡང་། གཟུགས་ནས་རྣམ་མཁྱེན་བར་གྱི་ཆོས་ཐམས་ཅད་ལབ། དེའི་གཞུག་གུ་དེ་ལ་རང་བཞིན་གྱིས་ཡོད་མ་རེད་ཟེར་ལབ་ཡོང་དུས། གཟུགས་ནས་རྣམ་མཁྱེན་བར་གྱི་ཆོས་འདི་སྐད་དེ། ཨ་ནི་རང་བཞིན་གྱིས་ཡོད་མ་རེད་ཟེར་དུས། རང་བཞིན་གྱིས་མེད་པ་དང་མེད་པ་གཉིས་གཅིག་པ་གཅིག་རྐྱང་བཞག་ནས། རང་བཞིན་གྱིས་མེད་ན་མཐའ་ཡིན་ན་རི་བོང་རྭ་དང་གཅིག་པ་རེད། ཡོད་མ་རེད་ཟེར་ནས་མེད་པ་སྒང་ལ་ཕར་གོ་སོང་ན། དེ་ག་རེ་རེད། ཆད་མཐའ་ཡི་སྐྱོན་གཅིག་དེ་ལ་ཡང་མེད་མཐའ་ཟེར། ཆད་མཐའ་ཡང་ཟེར། འོ་སྐྱོན་གཅིག་འོ་དེ་འདྲའི་གི་སྐྱོན་གཉིས་ཡོད། ད་དེ་ཡང་ཆད་མཐའ་ཡི་སྐྱོན་དེ་ཡང་མགོན་པོ་ཀླུ་སྒྲུབ་ཀྱི་ཁུངས་ག་རེ། མེད་པ་དག་ནི་ངན་འགྲོར་འགྲོ་དེ་རེད། ཆོས་ཐམས་ཅད་རང་བཞིན་གྱིས་མེད་ཟེར་དུས་ཆོས་ཐམས་ཅད་ཡོད་མ་རེད་ཟེར་མཁན་ཅིག་གོ་ན། ཨ་ནི་དེ་ལ་བརྟེན་ནས་དཀོན་མཆོག་གསུམ་ཡོད་མ་རེད། ལས་རྒྱུ་འབྲས་ཡོད་མ་རེད། སྡིག་སྤོང་དགེ་སྒྲུབ་ཡོད་མ་རེད་ཟེར་གོ་འགྲོ་གི། ལས་རྒྱུ་འབྲས་དེ་ཚོ་གང་ཡང་ཡོད་མ་རེད་ཟེར་ལབ་པ་ཡིན་ན། ཨ་ནི་ལས་འབྲས་རྩིས་མེད་བྱས། དེ་ལ་བརྟེན་ནས་སྡིག་པ་བསགས། དེ་འདྲའི་ཐོག་ནས་ངན་འགྲོ་ལ་སྐྱེ་འགྲོ་གི། དེ་འདྲ་ཡིན་པ་ཡིན་ཙང་། ཡོད་པ་དག་ནི་བདེ་འགྲོར་འགྲོ། མེད་པ་དག་ནི་ངན་འགྲོར་འགྲོ། དེ་འདྲའི་གི་ཡོད་མཐའ་ཡི་སྐྱོན་གཅིག་མེད་མཐའ་ཡི་སྐྱོན་གཅིག་གཉིས་ལྷག་གི་ཡོད་རེད། རེད་སོ། དེ་འདྲ་ཡིན་ཙང་། ཟབ་མོ་སྟོང་པ་ཉིད་བསྟན་པའི་གདུལ་བྱ་དེ་ལ་ཨ་ནི་སྐྱོན་གཉིས་དེ་འདྲ་ཅིག་མེད་པ་ཅིག་གི་ཨ་ནི་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཟབ་མོ་སྟོང་པ་ཉིད་ཀྱི་གདུལ་བྱ་ལ་རབ་དང་ཨ་ནི་འབྲིང་དང་ཐ་མ་གསུམ། ཟབ་མོ་སྟོང་པ་ཉིད་ཀྱི་གདུལ་བྱ་རབ་དེ་ག་རེ་རེད་ལབ་ན། སྐྱེ་བ་སྔ་མ་རྣམས་སུ་སྟོང་ཉིད་ལ་བག་ཆགས་ཡག་པོ་ཡོད་བསྡད་མཁན། འོ། སྟོང་པ་ཉིད་ཀྱི་དོན་མར་བཤད་ཡོང་དུས་ཕྱིན་ཅི་མ་ལོག་པ་གོ་ཐུབ་མཁན། འོ་དེ་འདྲའི་ཅིག་ཨ་ནི་རབ་བྱས། ད་འབྲིང་དེ་ག་རེ། གལ་ཏེ་སྟོང་པ་ཉིད་ཀྱི་དོན་དེ་སྐྱེ་བ་སྔ་མ་རྣམས་ནས་བསྒོམས་ནས་ཐོས་བསམ་སྒོམ་གསུམ་བྱས་ནས་བག་ཆགས་མཐུག་པོ་མེད་ན་ཡང་། ཚེ་འདི་ལ་བླ་མ་བཟང་པོ་འཕྲད་ནས་དེའི་རྩ་ནས་ཟབ་མོ་སྟོང་པ་ཉིད་ཀྱི་དོན་གོ་ཡོང་དུས་ཙམ་པ་སོ་སོ་ལ་ད་གིན་སྐྱོན་གཉིས་ཅིག་ཡོད་རེད་བ། འོ་འདི་མ་སླེབས་བསྡད་མཁན་ཅིག་རེད་སོང་། སྐྱོན་གཉིས་མ་སླེབས་བསྡད། འོ་དེ་དངོས་གནས་ཡིན་ས་རེད་ད། ཀུན་རྫོབ་བདེན་པ་ལབ་ཡོང་དུས་དེ་ཡོད་དགོས་འདུག་ཡིན་ན་ཡང་ཡོད་ན་རང་ངོས་ནས་ཡོད་དགོས་ཡ་གང་ཡང་མི་འདུག་ད་ཟེར། རང་བཞིན་གྱིས་མེད་ཟེར་དུས་རང་བཞིན་གྱིས་མེད་ན་མེད་དགོས་ཡ་གང་ཡང་ཡོད་མ་རེད་ཟེར། ཨེ་འདྲའི་གི་གོ་ཐུབ་མཁན་བྱུང་དགོས་རེད་བ། འོ་དེ་དེ་འདྲའི་དེ་ལ་ཡ་གདུལ་བྱ་འབྲིང་བྱས། ད་ཟབ་མོ་སྟོང་པ་ཉིད་ཀྱི་གདུལ་བྱ་ཐ་མ་དེ་ག་འདྲ་རེད་ཟེར་ལབ་པ་ཡིན་ན། སྣོད་རུང་ཐ་མ་ཡན་ཆད་ཟེར་བ་དཔེ་ཆ་ནང་ལ། སྣོད་རུང་ཐ་མ་དེ་ག་རེ་ལབ་ན། འོ་ད་དེ་འདྲའི་གི་སྐྱེ་བ་སྔ་མ་སྟོང་པ་ཉིད་ཀྱི་དཔེ་གོམས་ནས་དེ་འདྲའི་གི་དཔེ་བག་ཆགས་ཞེ་པོ་ཅིག་སད་ཡ་མེད་ན་མེད་པ་དང་། ཚེ་འདི་ལ་ཡིན་ན་ཡང་སྟོང་པ་ཉིད་ཀྱི་ཐོག་ལ་ཡར་མར་འགྲེལ་བཤད་བརྒྱབ་པ་དང་ལམ་སང་གོ་ཐུབ་ཡ་དེ་འདྲའི་གི་ཨ་ནི་ནུས་པ་མེད་ན་ཡང་། དགེ་བའི་བཤེས་གཉེན་བསྟེན་ཚུལ་ཡག་པོ་ཅིག་ཡོད་པ་བྱས། དེ་འདྲའི་གི་བཤེས་གཉེན་བསྟེན་ཚུལ་ལ་བརྟེན་ནས་དགེ་བའི་བཤེས་གཉེན་ལ་ཡང་ཡིད་ཆེས་ཅིག་གི་ཐོག་ནས་དགེ་བའི་བཤེས་གཉེན་གྱིས་སྟོང་པ་ཉིད་མར་གསུངས་ཡོང་དུས་ང་རང་ལ་གོ་བརྡ་ཐོབ་ཀྱི་མི་འདུག་ཡིན་ན་ཡང་འདི་ཏན་ཏན་དེ་འདྲ་ཡིན་ཆོག་གི་རེད་བསམ་པའི་ཕ་གའི་ཡིད་དཔྱོད་ཀྱི་ག་ས། དོན་འགྱུར་གྱི་ཐེ་ཚོམ་སྒང་ནས་ཕར་ཅིག་གི་འགྲོ་ཐུབ་མཁན་ཅིག་ཡོང་བ་ཡིན་ན། ཨོ་ད་དེ་ལ་ཡང་སྣོད་རུང་ཐ་མ་གསུངས་ཡོད་རེད། ཧ་གོ་སོང་ཨ། དགོངས་པ་རབ་གསལ་ནང་ལ་སྣོད་རུང་ཐ་མ་གསུངས་འདུག་བ་དེ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་སྟོང་ཉིད་བསྟན་པའི་གདུལ་བྱ་དེ་ལ་དེ་འདྲ་ཅིག་དགོས་ཀྱི་ཡོད་རེད་གསུངས། བྱས་ཙང་ད་དེ་ཡོད་དུས། དེ་འདྲའི་གི་དགོངས་པ་བཞེས་རྒྱུ་བྱས། སོ་སོ་དེ་འདྲའི་གི་མཚན་ཉིད་ཚང་བ་ཅིག་བཟོ་དགོས་རེད། ཨ་ལེ་དེ་བྱས། དེ་འདྲའི་གི་སྣོད་རུང་དེ་འདྲ་ཡིན་མཁན་ཅིག་ལ་ཡ་ཨ་ནི་ཟབ་མོ་སྟོང་པ་ཉིད་བསྟན་ན་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན། ཨོ་ཕན་ཐོགས་ཡོད་རེད། སྐྱོན་ཡོང་གི་མ་རེད་ལབ་རེད། སྣོད་རུང་དེ་འདྲ་མ་ཡིན་མཁན་ཅིག་ལ་ཟབ་མོ་སྟོང་པ་ཉིད་བསྟན་ན་སྐྱོན་ག་རེ་ཡོད་རེད་ཟེར་ན། ད་ཉེན་ཁ་ཞེ་དྲག་ཡོད་རེད་ཟེར་རེད་ད། ཧ་གོ་སོང་། སྟོང་པ་ཉིད་ལ་ལྟ་ངན་ན། ཤེས་རབ་ཆུང་རྣམས་ཕུང་བར་འགྱུར་ཟེར་ནས་ད། སྟོང་པ་ཉིད་ལ་ཡ་འགྲེལ་བཤད་རྒྱག་མཁན་གྱི་རྒྱབ་ནས་སོ་སོ་སྣོད་དེ་འདྲའི་གི་བའི་སྟོང་པ་ཉིད་ཀྱི་གོ་དོན་དེ་དཔེ་ཁོ་རང་ཡོད་རྟག་མཐའ་དང་ཆད་མཐའ། དེ་འདྲའི་ཅིག་ལ་ཡ་ཕྱིན་པ་ཡིན་ན་ཨ་ནི་ཕུང་འགྲོ་གི་རེད་ལབ་པ་རེད། དེ་སོང་ཨ། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་སྟོང་པ་ཉིད་ལ་ལྟ་ངན་ན། ཤེས་རབ་ཆུང་རྣམས་ཕུང་བར་འགྱུར་ཞེས་གསུངས། འོ་ད་དེ་འདྲ་རེད། དེ་འདྲ་ཡིན་པ་ཡིན་ཙང་སྟོང་ཉིད་སྟོན་པའི་གདུལ་བྱ་ཟེར་ཡ་དེ་དེ་འདྲའི་ཅིག་དགོས་ཀྱི་ཡོད། ད་ངས་གདུལ་བྱ་ངོས་བཟུང་ཚར་སོང་ཨ། དེ་བྱས། འོ་དེ་འདྲའི་སྟོང་ཉིད་སྟོན་པའི་གདུལ་བྱ་ཡང་དག་པ་ཅིག་ལ་བཤད་ན་ཨ་ནི་ཕན་ཐོགས་ག་རེ་ཡོད་རེད་ལབ་པ་ཡིན་པ་ཡིན་ན། འོ་ད་དེ་ཕན་ཐོགས་དེ་དེ་འདྲ་ཡོང་གི་ཡོད་ས་རེད། ད་ངས་ཅིག་ཞུས་ན། དྲིན་ཅན་རྩ་བའི་བླ་མའི་གསུང་ནང་ལ་ཡོད་པ་ནང་བཞིན། གཞི་ཡི་གནས་ཚུལ་བདེན་གཉིས་དོན་ཤེས་པས། བདེན་བཞིའི་འཁོར་བ་འཇུག་ལྡོག་ཇི་བཞིན་ངེས། ཚད་མས་དྲངས་པའི་སྐྱབས་གསུམ་དད་པ་བརྟན། ཐར་ལམ་རྩ་བ་ཚུགས་པར་བྱིན་གྱིས་རློབས། པཎ་ཆེན་17གྱི་གསོལ་འདེབས་ནང་ལ་སྐྱབས་མགོན་ཡིད་བཞིན་ནོར་བུས་དེ་འདྲ་གསུངས་འདུག་ཨ། འོ་དེ་རེད། སྟོང་པ་ཉིད་སྟོན་ས་ཀྱི་གདུལ་བྱ་སྣོད་དང་ལྡན་པ་ཡིན་ན། དེ་འདྲའི་དེ་ལ་སྟོང་པ་ཉིད་དེ་མར་བསྟན་ཡོང་དུས་བདེན་པ་གཉིས་དང་འབྲེལ་ནས་གསུངས། དེ་ལ་བརྟེན་ནས་གཞིའི་གནས་ཚུལ་བདེན་པ་གཉིས་ཡག་པོ་ཅིག་བློ་ལ་ངེས། དེ་ལ་བརྟེན་ནས། གཞིའི་གནས་ཚུལ་ཡག་པོ་ཅིག་བློ་ལ་ངེས་ནས་གཞི་བདེན་པ་གཉིས་དེ་དངོས་ཡོད་གནས་ཚུལ་ཡིན་ཙང་། བདེན་པ་གཉིས་དང་འབྲེལ་ནས། ཀུན་རྫོབ་བདེན་པའི་དབང་དུ་བཏང་ནས་བྱང་ཆུབ། ཀུན་རྫོབ་བདེན་པའི་དབང་དུ་བསྟན་པའི་ཆོས་ཅན་གྱི་ནང་གི་མཐར་ཐུག་པ་ཨ་ནི་བའི་ད་ཡག་ཤོས་དེ་ད་བྱང་ཆུབ་ཀྱི་སེམས་རེད། དེའི་བསྒོམ་པ་ལ་བརྟེན་ནས་ཨ་ནི་ཐབས་ཀྱི་ལམ། ཨ་ལས་སྔོན་ལ་ད་ཐེག་ཆེན་བྱས་ན་འདི་རེད། ད་དེ་མེད་ན་ཡང་། ངེས་འབྱུང་གི་བསམ་པ་དང་ཨ་ནི་བྱང་ཆུབ་ཀྱི་སེམས་དེ་འདྲའི་བསྒོམ་པ་ལ་བརྟེན་ནས་ཐར་པ་དང་ཐམས་ཅད་མཁྱེན་པ་རིམ་བཞིན་དུ་འགྲོ་ཡ། དོན་དམ་བདེན་པའི་དབང་དུ་བཏང་ནས་མཐར་ཐུག་པ་དེ་སྟོང་པ་ཉིད་རྟོགས་པའི་ཤེས་རབ་རེད། དེ་ཉམས་སུ་ལེན་པ་ལ་བརྟེན་ནས་ཨ་ནི་ཅིག་གི་ཡེ་ཤེས་ཀྱི་ཚོགས། ཤེས་རབ་ཉམས་ལེན་བྱས་པ་ལ་བརྟེན་ནས་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་འགྲོ་ཡ། དེ་འདྲ་ཡིན་ཙང་གཞིའི་གནས་ཚུལ་བདེན་པ་གཉིས་ཀྱི་དོན་ཤེས། དེ་ལ་བརྟེན་ནས་བདེན་བཞི་གི་སྒྲོམ་ཡག་པོ་ཅིག་ཕར་ཤེས། དེ་ལ་བརྟེན་ནས་ཐར་པ་དང་ཐམས་ཅད་མཁྱེན་པ་ཤེས་བྱ་ལ་ཡོད་པ་ཤེས། ཤེས་བྱ་ལ་ཡོད་པ་ཤེས་ནས་དད་པ་སྐྱེས། དད་པ་སྐྱེས་པ་ལ་བརྟེན་ནས་དེ་ལ་ཡང་ཐོས་བསམ་སྒོམ་གསུམ་མུ་མཐུད་ནས་ཕར་བྱས་ནས་སྒོམ་ཉམས་ལེན་བྱས་ནས་ཨ་ནི་རྟོགས་པ་ས་དང་ས་ལམ་གྱི་རྟོགས་པ་རིམ་པས་སྐྱེས་ནས་མཐར་སངས་རྒྱས་ཀྱི་ས་ལ་ཡང་བགྲོད་ཐུབ་ཡ་ཅིག་ཡོང་གི་མ་རེད། རེད་སོང་ང་། འོ་ན་དེ་རེད། སྟོང་ཉིད་སྟོན་པའི་གདུལ་བྱ་སྣོད་རུང་ལ་ཨ་ནི་སྟོང་ཉིད་བསྟན་སོང་ན་ཕན་ཐོགས་དེ་ཡོད་རེད་ཟེར། ཨ་ལས་དེ་འདྲའི་ཅིག་བྱས། ད་དེ་བར་དུ་འགྲིག་སོང་། ད་དེ་འདྲ་ཡིན་པ་ཡིན་ན་ད་གདུལ་བྱ་དེ་ཧ་གོ་སོང་ང་། ད་གདུལ་བྱ་འདི་འདྲས་ཅིག་གིས་ཟབ་མོ་སྟོང་པ་ཉིད་ལ་འཇུག་གི་ཡིན་ན་འཇུག་ཚུལ་ག་འདྲ་རེད། ད་ཧ་གོ་སོང་ང་། ད་གིན་ངས་གཉིས་ལབ་ཡིན་པ། གདུལ་བྱ་རྣམས་ཀྱིས་ཟབ་མོ་སྟོང་པ་ཉིད་ལ་འཇུག་ཚུལ་ག་འདྲ་རེད། ད་དེ་ལ་ཡང་། གདུལ་བྱ་རྣམས་ཀྱིས་ཟབ་མོ་སྟོང་པ་ཉིད་ལ་འཇུག་ཚུལ་དེ་རྗེ་རིན་པོ་ཆེ་གིས་གསུངས་ནང་བཞིན་བྱས་པ་ཡིན་ན་རེད་བ། གདུལ་བྱ་རྣམས་ཀྱིས་ཟབ་མོ་སྟོང་པ་ཉིད་ལ་འཇུག་སྟངས་དེ། ཨ་ནི་དེ་གཟབ་གཟབ་བྱེད་དགོས་ཀྱི་འདུག་ད། གདུལ་བྱ་རྣམས་ཀྱིས་ཟབ་མོ་སྟོང་པ་ཉིད་ལ་འཇུག་སྟངས་དེ་ད་བསམ་བློ་བཏང་དང་། ང་རང་ཚོ་འདྲ་པོ་ལ་ཡ་དཔེ་ཅིག་སོ་སོ་ཉམས་མྱོང་ལ་སྦྱར་དང་། ང་རང་ཚོ་འདྲ་པོ་ཅིག་གིས་ཨོ་ད་སྟོང་པ་ཉིད་རྩ་ཆེན་པོ་ཞེ་པོ་རེད་ཤག་ང་རང་སྟོང་པ་ཉིད་སྟོན་ས་གི་གདུལ་བྱ་རབ་འབྲིང་ཐ་གསུམ་གང་ཡང་རུང་བ་ཅིག་ལ་ཚུད་ཤག་ ད་ང་སྟོང་པ་ཉིད་ལ་ཡང་ཐོས་བསམ་སྒོམ་གསུམ་བྱས་ན་འགྲིག་གི་འདུག་སྟོང་ཉིད་ལ་འཇུག་ན་འགྲིག་གི་འདུག་བསམ་ཡོང་དུས། ད་སྟོང་ཉིད་ལ་ག་འདྲ་ཞིག་འཇུག་ག་ཨོ་ད་དང་པོ་ཁོ་རང་ནས་ང་བས་བཅོམ་ལྡན་འདས་ཀྱི་གདུལ་བྱ་རེད། སྟོང་ཉིད་ཀྱི་ཟབ་མོ་སྟོང་པ་ཉིད་ལ་འཇུག་གསུངས་རེད། ར་བས་བཅོམ་ལྡན་འདས་ཀྱིས་སྟོང་པ་ཉིད་ལ་འཇུག་གསུངས་རེད། ད་བཅོམ་ལྡན་འདས་ཀྱིས་སྟོང་པ་ཉིད་བསྟན་པའི་མདོ་དེ་ནི་ཨོ་ད་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་མདོ་རེད་ཟེར་ནས་8000་པ་དང་འབུམ་པོད་12་དེ་ཚོ་ཤ་ཏེ་སེ་བདུན་ལ་བསྒྲིགས་བྱས་ཀློག་པ་ཡིན་ན། ཨ་ནི་སྟོང་པ་ཉིད་དོན་རྟོགས་ཐུབ་ས་རེད་པས། ད་ཁག་པོ་རེད་བ་ད། རེད་བ། དེ་འདྲ་ཡིན་པ་ཡིན་ཙང་། གདུལ་བྱ་རྣམས་ཀྱི་སྟོང་པ་ཉིད་ལ་ཡང་འཇུག་སྟངས་དེ་ག་འདྲས་འཇུག་པ་རེད་ལབ་པ་ཡིན་ན། བཅོམ་ལྡན་འདས་ཀྱིས་ཟབ་མོ་སྟོང་པ་ཉིད་ཀྱི་ཚུལ་ཇི་ལྟར་བསྟན་པ་དེ་ལྟར་དུ་ཇི་ལྟ་བ་བཞིན་མ་ནོར་བ་ཡང་དག་པར་ཤེས་མཁན་གཅིག་གི་ལམ་སྟོན་ནང་བཞིན་བྱས་ནས་འཇུག་པ་རེད། དེ་འདྲའི་དེ་ག་འདྲ་རེད་ལབ་པ་ཡིན་ན། བཅོམ་ལྡན་འདས་རང་ཉིད་ཀྱིས་ལུང་བསྟན་པའི་མགོན་པོ་ཀླུ་སྒྲུབ་ཞུ་མཁན་ཅིག་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱིས་སྟོང་པ་ཉིད་ཀྱི། བཅོམ་ལྡན་འདས་ཀྱིས་གསུངས་པའི་ཟབ་མོ་སྟོང་པ་ཉིད་ཀྱི་འགྲེལ་བཤད་དཔྱིས་ཕྱིན་པ་གསུངས་ཡོད་རེད། དེ་འདྲའི་གི་གསུང་དེ་གི་ལམ་སྟོན་གཞི་བཞག་བྱས་ནས་སྟོང་ཉིད་ལ་འཇུག་གི་རེད་དེ་གསུངས། ཧ་གོ་སོང་ཨ། བྱས་ཙང་ཀ་ང་རང་ཚོའི་ངོས་ནས་ཟབ་མོ་སྟོང་པ་ཉིད་ལ་འཇུག་གི་ཡིན་ན་ག་འདྲ་ཞིག་འཇུག་དགོས་རེད་ལབ་ན། བཅོམ་ལྡན་འདས་ཀྱིས་ཟབ་མོ་སྟོང་པ་ཉིད་ཀྱི་ཚུལ་ཇི་ལྟར་བསྟན་པ་ནང་བཞིན་ཇི་ལྟ་བ་བཞིན་དུ་ཤེས་ནས་ཇི་ལྟ་བ་བཞིན་དུ་འགྲེལ་ཐུབ་མཁན་གྱི་ཨ་ནི་སློབ་དཔོན་ཆེན་པོ་འཕགས་པ་ཀླུ་སྒྲུབ་ལ་བརྟེན་ནས་ཨ་ནི་ཟབ་མོ་སྟོང་པ་ཉིད་ལ་འཇུག་དགོས་རེད། ཧ་གོ་སོང་། དེ་འདྲ་མ་ཡིན་པ་བྱས་ནས་ཨ་ནི་ཟབ་མོ་སྟོང་པ་ཉིད་ལ་འཇུག་ཐུབ་རེད་ཟེར་ན་འཇུག་ཐུབ་མ་རེད་ཟེར། རྒྱུ་མཚན་ག་རེ་རེད་ད། དྲི་བ་དེ་རེད། ད་དེ་ལ་ཡང་རྗེ་རིན་པོ་ཆེ་གིས་དྲང་ངེས་ལེགས་བཤད་སྙིང་པོའི་དབུ་དེ་ལ་གསུངས་ཡོད་རེད། བཅོམ་ལྡན་འདས་ཀྱི་གསུང་ལ་རང་དབང་གིས་འཇུག་ནས་ཁག་པོ་རེད། ག་རེ་ལབ་ན་བཅོམ་ལྡན་འདས་ཀྱིས་མར་གསུངས་ཡོང་དུས་བཅོམ་ལྡན་འདས་ཀྱི་གསུང་ལ་སྒྲ་ཇི་བཞིན་དུ་ཁས་ལེན་དུ་རུང་བའི་མདོ་ཡི་རིགས་གཅིག་དྲང་དོན་གྱི་མདོ་ཡི་མ་རེད། ངེས་དོན་གྱི་མདོ་ཡི་རིགས་གཅིག་སྒྲ་ཇི་བཞིན་དུ་ཁས་ལེན་དུ་མི་རུང་བའི་དྲང་དོན་གྱི་མདོ་ཡི་རིགས་མང་པོ་ཡོད་རེད། སོ་བཅོམ་ལྡན་འདས་ཀྱི་གསུང་ནང་ལ་རིགས་འགའ་ཤས་དྲང་དོན་གྱི་མདོ། རིགས་འགའ་ཤས་ངེས་དོན་གྱི་མདོ། སྒྲ་ཇི་བཞིན་དུ་ཁས་ལེན་ན་འགྲིག་གི་ཡོད་པ་འགྲིག་གི་མེད་པ་མང་པོ་ཞིག་ཡོད་ཙང་། ད་ཟབ་མོ་སྟོང་པ་ཉིད་ལ་ང་འཇུག་གི་རེད་དེ་བཅོམ་ལྡན་འདས་ཀྱིས་གསུངས་པའི་ཕྱིར་ཟེར་རྒྱུ་མཚན་བཀོད་ནས་ཕྱིན་བསྡད་ན། ཨ་ནི་བཅོམ་ལྡན་འདས་ཀྱི་གསུང་ནང་ལ་སྣ་ཚོགས་ཡོད་ཙང་དྲང་དོན་ཚང་མ་ངེས་དོན་བཞག་ངེས་དོན་ཚང་མ་དྲང་དོན། ད་ལྟ་ཚང་མ་འཁྲུག་བྱས་ཨ་ནི་འདྲ་མི་འདྲ་བྱས་ཉེན་ཁ་ཡོད་རེད་ཟེར་རེད། དེ་དངོས་གནས་ཡོད་རེད་ད། དེ་ཉེན་ཁ་ཞེ་དྲག་ཡོད་རེད་ད། རེད་བ། ཨ་ནི་ད་དུང་བཅོམ་ལྡན་འདས་ཀྱི་གསུང་འགའ་ཤས་ནང་ལ་ཕ་དང་མ་ནི་བསད་བྱའོ་ཟེར་གྱི་ཡོད་རེད་བ། འོ་ད་ཡིན་ན་བཅོམ་ལྡན་འདས་ཀྱིས་ཕ་མ་བསད་བྱ་སོང་ང་ནི་བཅོམ་ལྡན་འདས་ལ་སྐྱབས་སུ་མཆི་གི་པས་ཨ་ཟེར་བྲིས་ཀྱིས་ཏེ་མཇུག་སྒྲིལ་བ་ཡིན་ན་ད་དཔེ་བསགས་རེད་བ་ད། རེད་བ། རེད་བ། དེ་ནང་བཞིན་གྱི་ཨ་ནི་ད་བཅོམ་ལྡན་འདས་ཀྱི་གདུལ་བྱ་འགའ་ཤས་ལ་ཨ་ནི་པའི་ཆང་ནི་བདུད་རྩི་འཐུང་བ་ཡིན་ཟེར་ཡ་འདྲ་པོ་དེ་འདྲས་ད་མང་པོ་ཡོད་རེད་བ། ད་བཅོམ་ལྡན་འདས་ཀྱིས་ཆང་བདུད་རྩི་གསུངས་སོང་། ང་ཚོ་བདུད་རྩི་མ་རག་པའི་དཀའ་ངལ་ཡོད། ད་ཡིན་ན་ཆང་བདུད་རྩི་འཐུང་གི་ཡིན་ལབ་ན་དཔེ་བསགས་པ་རེད་བ། རེད་བ། དེ་དང་བཅོམ་ལྡན་འདས་ཀྱི་གསུང་གི་ནང་ལོགས་ལ་བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན་གྱི་སྒྲ་ཇི་མ་ཇི་བཞིན་བྱས་ནས་ཁས་ལེན་ན་འགྲིག་གི་ཡོད་པའི་རིགས་གཅིག་དང་འགྲིག་གི་མེད་པའི་རིགས་གཅིག་གཉིས་ཡོད་རེད། རེད་བ། བྱས་ཙང་ཀ་དྲང་དོན་གྱི་མདོ་དང་ངེས་དོན་གྱི་མདོ་ཟེར་ཡ་གི་རིགས་གཉིས་ཡོད་པའི་དེ་འདྲའི་རྣམ་གཞག་དེ་དབྱེ་བ་མ་ཕྱེ་ན་ལམ་སང་བཅོམ་ལྡན་འདས་ཀྱིས་གསུངས་ཟེར་ནས་འཇུག་པ་མི་འདུག་བ། བྱས་ཙང་དེ་འདྲ་ཡིན་ཙང་དྲང་དོན་ངེས་དོན་གྱི་དབྱེ་བ་ཕྱེ་དགོས་རེད་ཟེར། ད་བཅོམ་ལྡན་འདས་ཀྱི་གསུང་དེ་དྲང་དོན་ངེས་དོན་གྱི་དབྱེ་བ་དེ་ག་འདྲས་ཕྱེ་རག་ས། སོ་སོ་གིས་བཅོམ་ལྡན་འདས་ཀྱི་གསུང་འདི་དྲང་དོན་རེད། བཅོམ་ལྡན་འདས་ཀྱི་གསུང་འདི་ངེས་དོན་རེད་ཟེར་དབྱེ་བ་ཕྱེ་ཐུབ་ཀྱི་རེད་པས། ཕྱེ་ཐུབ་ཀྱི་མ་རེད། བྱས་ཙང་བཅོམ་ལྡན་འདས་ཀྱི་གསུང་ལ་དྲང་དོན་དང་ངེས་དོན་གྱི་རིགས་མི་འདྲ་བ་གཉིས་ཡོད་པ་དེ་ཨ་ནི་རིགས་པའི་སྒོ་ནས་གཏན་འབེབས་བྱེད་མཁན་གྱི་སློབ་དཔོན་གཅིག་གི་རྗེས་སུ་འབྲང་དགོས་ཀྱི་རེད་པ། དེ་སློབ་དཔོན་དེ་ཀླུ་སྒྲུབ་རེད། བྱས་ཙང་མགོན་པོ་ཀླུ་སྒྲུབ་ཀྱིས་བཅོམ་ལྡན་འདས་ཀྱི་གསུང་ལ་དྲང་དོན་ངེས་དོན་གྱི་རྣམ་གཞག་དཔྱིས་ཕྱིན་པ་ཡང་དག་པར་གསལ་བར་བསྟན་ཡོད་རེད། དེ་འདྲ་ཡིན་ཙང་ཀླུ་སྒྲུབ་ལ་བརྟེན་ནས་ཟབ་མོ་སྟོང་པ་ཉིད་ལ་འཇུག་གི་རེད་ཟེར། འགྲིག་སོང་ཨ། ད་ཨ་ནི་འདི་ཅིག་ངེས་སོང་ཡ། དེ་གནད་འགག་རེད་ད། སྐྱབས་མགོན་རིན་པོ་ཆེ་གིས་མགོན་པོ་ཀླུ་སྒྲུབ་དང་ཀླུ་སྒྲུབ་ཞེ་པོ་ཅིག་ཐུགས་བརྩེ་བ་གནང་གི་འདུག་བ། ཐུགས་བརྩེ་བ་ཆེན་པོ་དང་དད་གུས་དང་མི་འདྲ་བ་གནང་གི་འདུག་འདི་ཅིག་ཡོད་རེད། གནད་འགག་ཅིག་ཁོ་རང་མགོན་པོ་ཀླུ་སྒྲུབ་ཟེར་བའི་ཐུན་མོང་མ་ཡིན་པའི་སློབ་དཔོན་བསམ་གྱིས་མི་ཁྱབ་པ་ཅིག་བྱས་ཙང་དེ་འདྲ་ཡིན་ཙང་། རང་ངོས་ནས་ཟབ་མོ་སྟོང་པ་ཉིད་ཀྱི་གནད་ནི་ཤེས་དགོས། ཟབ་མོ་སྟོང་པ་ཉིད་ཀྱི་གནད་ཤེས་པར་བྱེད་པ་ལ་སངས་རྒྱས་ཀྱི་གསུང་རབ་ལ་ཁ་ཐུག་མར་ཕྱིན་པ་ཡིན་ན་སངས་རྒྱས་ཀྱི་གསུང་ལ་དྲང་དོན་ངེས་དོན་ལ་སོགས་པ་མང་པོ་ཡོད་ཙང་དེ་འདྲའི་དབྱེ་བ་ཕྱེ་མི་ཐུབ། དེ་འདྲ་ཡིན་ཙང་དྲང་དོན་ངེས་དོན་གྱི་དབྱེ་བ་ཕྱེ་མཁན་གྱི་སློབ་དཔོན་ཆེན་པོ་མགོན་པོ་ཀླུ་སྒྲུབ་ཚད་མར་གྱུར་པ། བཅོམ་ལྡན་འདས་རང་ཉིད་ཀྱིས་ཡང་མ་འོངས་པར་ལུང་བསྟན་གནང་ཡོད་པ། སློབ་དཔོན་རང་ཉིད་ཡིན་ན་ཡང་ངེས་དོན་གྱི་གནས་ཚུལ་ཕར་བཞག་ཐུན་མོང་མ་ངོས་ལ་ཡིན་ན་ཡང་ དངོས་གནས་དྲང་གནས་ཀྱི་ད་ཟབ་མོ་སྟོང་པ་ཉིད་ཀྱི་གནད་ཕྱིན་ཅི་མ་ལོག་པར་གསལ་བར་སྟོན་མཁན་གྱི་ཨ་ནི་མཁས་གྲུབ་ཀྱི་གཙུག་རྒྱན། འོ་དེ་འདྲ་འདྲ་བ་ཅིག་གིས་ཀླུ་སྒྲུབ་ཀྱི་གསུང་ལ་བརྟེན་ནས་ཨ་ནི་དབྱེ་བ་ཕྱེ་བ་རེད་ཟེར། ད་འདི་འགྲིག་སོང་ཨ། ཨ་ལས་དེ་བྱས། ད་འོ་ན་ཀླུ་སྒྲུབ་ཀྱི་གསུང་ལ་བརྟེན་ནས་དྲང་དོན་ངེས་དོན་དབྱེ་བ་ཕྱེ་དགོས་ཡོད་ན། ཀླུ་སྒྲུབ་ཀྱི་གསུང་ལ་ཡང་ཨ་ནི་མང་པོ་འདུག་ཨ། རེད་བ། ཀླུ་སྒྲུབ་ཀྱི་ཕལ་ཆེར་རྩིས་སྐོར་དེ་འདྲ་ཡོད་རེད་ཟེར་གྱི་འདུག་ཨ། དེ་འདྲའི་གི་གསུང་དེ་འདྲ་དང་ཨ་ནི་བསྟོད་ཚོགས་ཀྱི་རིགས་འདྲ་མི་འདྲ་དང་ཨ་ནི་ཅིག་གི་དེ་འདྲའི་ཀུན་རྫོབ་བདེན་པའི་རྣམ་གཞག་བསྟན་པའི་རིགས། ཨ་ནི་སྟོང་པ་ཉིད་ཀྱི་རྣམ་གཞག་བསྟན་པའི་རིགས་འདྲ་མི་འདྲ་ཡོད་རེད་བ། དེ་འདྲ་ཡིན་ཙང་ཀླུ་སྒྲུབ་ལ་བརྟེན་ན་ཨ་ནི་ཀླུ་སྒྲུབ་ལ་ཡང་ཀླུ་སྒྲུབ་ཀྱི་གསུང་མང་པོ་ཡོད་ཙང་ག་འདྲ་ཅིག་ལ་བརྟེན་དགོས་རེད་ལབ་ན། ཀླུ་སྒྲུབ་ཀྱི་གསུང་ཐམས་ཅད་ལ་བརྟེན་དགོས་མ་རེད། ཀླུ་སྒྲུབ་ཀྱི་གསུང་གི་ནང་ནས་ཨ་ནི་ཟབ་མོ་སྟོང་པ་ཉིད་ཀྱི་ཚུལ་ཇི་ལྟ་བ་ཞིག་བསྟན་པའི་ཨ་ནི་གསུང་རབ་ལ་བརྟེན་དགོས་རེད། གསུང་རབ་དང་གསུང་རབ་དེའི་སྐབས་ནས་གསུངས་པའི་རིགས་པ་ལ་བརྟེན་དགོས་རེད། ཨ་ནི་མ་རེད། དང་པོ་གསུང་རབ་ལ་བརྟེན་དགོས་རེད། འོ་ན་གསུང་རབ་དེ་ག་རེ་རེད་ཟེར་ན། འོ་དབུ་མ་རྩ་བ་ཤེས་རབ་ཟེར་ད། མགོན་པོ་ཀླུ་སྒྲུབ་ཀྱི་སྟོང་པ་ཉིད་ཀྱི་འགྲེལ་བཤད་ཡོད་དོ་མེད་དོ་སྐྱོན་བཞག་པའི་བསྟན་བཅོས་དེ་ལ་དབུ་མ་རྩ་བ་ཤེས་རབ་ཟེར་དེ་ཡོད་སོང་བ། དེ་འདྲ་ཡིན་པ་ཡིན་ཙང་དབུ་མ་རྩ་བ་ཤེས་རབ་ལ་བརྟེན་ནས་ཨ་ནི་མདོ་ཡི་དགོངས་པ་འགྲེལ་དགོས་རེད། ད་དེ་འདྲ་ཡིན་ན་དབུ་མ་རྩ་བ་ཤེས་རབ་དེ་ལ་བརྟེན་ནས་མདོ་ཡི་དགོངས་པ་འགྲེལ་དགོས་ཡིན་ན། དབུ་མ་རྩ་བ་ཤེས་རབ་ཀྱི་ཚིག་ལ་བརྟེན་དགོས་རེད། དོན་ལ་བརྟེན་དགོས་རེད། ག་འདྲ་རེད་པས་ལབ་པ་ཡིན་ན། ད་དེ་ཡང་དབུ་མ་རྩ་བ་ཤེས་རབ་ཀྱི་ཚིག་གཙོ་བོ་མ་ཡིན་པ། དེ་གི་དོན་ལ་བརྟེན། དོན་དེ་ལ་ཡང་དོན་རིགས་མང་པོ་ཞེ་པོ་ཅིག་ཡོད་པའི་ནང་ནས་གཙོ་བོ་ཟབ་མོ་སྟོང་པ་ཉིད་སྒྲུབ་པར་བྱེད་པའི་རིགས་ལམ་ཅིག་ཡོད་ད། ཧ་གོ་སོང་། མགོན་པོ་ཀླུ་སྒྲུབ་ལ་ཟབ་མོ་སྟོང་པ་ཉིད་རིགས་པའི་སྒོ་ནས་སྒྲུབ་པར་བྱེད་པའི་རིགས་ལམ་ཅིག་ཡོད་པ། ཅི་ལ། མགོན་པོ་ཀླུ་སྒྲུབ་ཀྱིས་ཟབ་མོ་སྟོང་པ་ཉིད་ག་འདྲས་བྱས་ནས་འགྲེལ་བཤད་སྐྱོན་བསྡད་ཡག་གི་ཤེས་རབ་ཅིག་འདུག་བ། རིགས་ལམ་གྱི་རིགས་པ་ཅིག་འདུག་བ། དེ་འདྲའི་གི་རིགས་པ་ལ་བརྟེན་ནས་ཨ་ནི་གཞི་ནས་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པའི་སྟོང་ཉིད་ངེས། དེ་ལ་བརྟེན་ནས་ཨ་ནི་བཅོམ་ལྡན་འདས་ཀྱིས་གསུངས་པའི་སྟོང་ཉིད་ངེས་པ་རེད། མདོར་བསྡུ་བ། རིགས་པ་ལ་མ་བརྟེན་པ་བྱས་ཡང་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པའི་ཕྱིར་ལབ་ན་དེ་ཡང་འགྲིག་གི་མ་རེད། བྱས་ཙང་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པའི་རིགས་པ་ལ་བརྟེན་པ་རེད། དེ་བཞིན་དུ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པའི་རིགས་པ་དེ་ཡང་རིགས་པ་ཡང་དག་དེ་རྩ་བའི་རིགས་པ་ཡང་དག་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་། རྗེ་རིན་པོ་ཆེ་གི་ལེགས་བཤད་སྙིང་པོའི་གི་ནང་ལ་མཐར་ཐུག་ན་དྲི་མ་མེད་པའི་རིགས་པ་ཉིད་ཀྱིས་དབྱེ་དགོས་ཏེ། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན་སྨྲ་བ་པོ་ཚད་མའི་སྐྱེས་བུར་མི་རུང་བའི་ཕྱིར་ཟེར་ཙང་ད། ཐ་མ་སྟོང་པ་ཉིད་གཏན་ལ་འབེབས་ཡོང་དུས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་སྟོང་ཉིད་ཟབ་མོ་སྟོང་པ་ཉིད་ཟེར་ཡ་དེ་བཤད་ཉན་དགོས་ནས་དེ་གཏན་ལ་འབེབས་ཡོང་དུས་མ་བྱས་ན་ཐ་མ་གཏུགས་ས་རིགས་པ་ལ་གཏུགས་དགོས་རེད་ད། ཧ་གོ་སོང་། ཤེས་རབ་ཀྱི་ཐོག་ནས་དཔྱད་དགོས་རེད་མ་གཏོགས་ལུང་ལ་བརྟེན་ནས་ཨ་ནི་སྟོང་པ་ཉིད་བསྟན་ཡ་ཡོད་མ་རེད་གསུངས། དེ་སོང་ཨ། འོ་ཡ། དེ་རེད། ད་དེ་ལ་ད་དུང་རྒྱན་གྱི་རྒྱབ་སྐྱོར་གྱིས་ཞུ་ན། རིགས་པ་སྨྲ་བའི་དབང་ཕྱུག་དཔལ་ལྡན་ཆོས་ཀྱི་གྲགས་པ། དེ་ལ་དཔལ་ལྡན་ཆོས་ཀྱི་གྲགས་པའི་གསུང་ཅིག་ཡོད། འདི་དཔེ་གནད་འགག་རེད། དཔལ་ལྡན་ཆོས་ཀྱི་གྲགས་པས་ག་རེ་གསུངས་ཡོད་རེད། ཤེས་བྱ་ཟེར་མཁན་དེ་གཞལ་བྱ་ཟེར། དེ་འདྲའི་གི་ཤེས་པར་བྱ་བའི་ཤེས་བྱ་ཡི་ཆོས་དེ་སྡེ་ཚན་གསུམ་ནང་ལ་བགོས། སྡེ་ཚན་གསུམ་ག་རེ་བགོས་ཡོད་རེད། ཅུང་ཟད་ག་ས་མངོན་གྱུར་ཟེར་གཅིག། ཅུང་ཟད་ལྐོག་གྱུར་ཟེར་གཅིག། ཤིན་ཏུ་ལྐོག་གྱུར་ཟེར་གྱི་གཞལ་བྱ་གསུམ་ནང་ལ་གཞལ་བྱ་གསུམ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། སྟོང་པ་ཉིད་ཟེར་ཡ་དེ་གཞལ་བྱ་གསུམ་གྱི་ནང་ནས་ག་རེ་རེད་ཟེར་ན་ཅུང་ཟད་ལྐོག་གྱུར་རེད། ཅུང་ཟད་ལྐོག་གྱུར་ཡིན་པ་ཡིན་ཙང་ཅུང་ཟད་ལྐོག་གྱུར་གྱི་མཚན་ཉིད་དེ། རང་གི་རྟེན་དུ་གྱུར་པའི་དངོས་སྟོབས་ཀྱི་རྟགས་ཡང་དག་ལ་བརྟེན་ནས་རྟོགས་པར་བྱ་བ་ཅུང་ཟད་ལྐོག་གྱུར་གྱི་མཚན་ཉིད། དེ་འདྲ་ཡིན་པ་ཡིན་ཙང་། དངོས་སྟོབས་ཀྱི་རྟགས་ཡང་དག་ཅིག་བཏོན་ནས་ཤེས་ཡག་གི་རིགས་ཅིག་རེད། སྟོང་པ་ཉིད་དེ། ཤིན་ཏུ་ལྐོག་གྱུར་ལུང་ལ་བརྟེན་ནས་ཤེས་ཡག་མ་རེད། ཧ་གོ་སོང་། ཅུང་ཟད་ལྐོག་གྱུར་རེད། དངོས་སྟོབས་རིགས་པ་ལ་བརྟེན་ནས། དེ་འདྲ་ཡིན་ཙང་རྗེ་རིན་པོ་ཆེ་གིས་མཐར་ཐུག་ན་དྲི་མ་མེད་པའི་རིགས་པ་ཉིད་ཀྱིས་དབྱེ་དགོས། ཐ་མ་གཏུགས་ཡོང་དུས་ལུང་ལ་མ་བརྟེན་པ་བྱས་རིགས་པའི་སྒོ་ནས་གཏན་འབེབས་བྱེད་དགོས་རེད། གསུང་ཡག་དེ་གནད་འགག་ཡོད། ཁོ་སྟོང་ཉིད་ཟེར་ཡ་དེ་གཞལ་བྱ་གསུམ་གྱི་ནང་ནས་ཅུང་ཟད་ལྐོག་གྱུར་ཡིན་ཙང་ཁོ་གཏན་འབེབས་བྱེད་ཡ་དེ་ཐ་མ་ལུང་ལ་བརྟེན་ན་འགྲིག་གི་མ་རེད། རིགས་པ་གི་སྟེང་ནས་སྒྲུབ་ཐུབ་ཡ་ཡིན་ཙང་ལུང་གི་སྟེང་འགྲིག་གི་མ་རེད། གལ་ཏེ་རིགས་པས་སྒྲུབ་ཐུབ་ཡ་ཡིན་མཁན་གྱི་ཅུང་ཟད་ལྐོག་གྱུར་དང་མངོན་གྱུར་གྱི་རིགས་དེ་ཚོ། མཐོང་བ་མངོན་གྱུར་དང་ཅུང་ཟད་ལྐོག་གྱུར་གྱི་རིགས་དེ་ཚོ་ལུང་གིས་དྲངས་ནས་སྒྲུབ་བསྡད་པ་ཡིན་ན་ག་རེ་ཆགས་རེད། དེ་ལ་ཡ་དཔལ་ལྡན་ཆོས་ཀྱི་གྲགས་པས་བསྙད་པ་ཡིན་གསུངས། དངོས་སྟོབས་ཡུལ་ལ་ལུང་གིས་གནོད་པ་ནི། བླུན་པོ་ཤེས་རབ་འཆལ་བའི་རྟགས་ངག་ཡིན། ཧ་གོ་སོང་། ཤེས་རབ་འཆལ་ནས་ཨ་ནི། ཤེས་རབ་འཆལ་བའི་རྟགས་ལྔ་གསུངས་ནས། དངོས་སྟོབས་ཀྱི་རྟགས་ལ་བརྟེན་ནས་རྟོགས་ཐུབ་ཡ་གི་གཞལ་བྱ་གཅིག་ལ། འོ། དངོས་སྟོབས་ཀྱི་རྟགས་ཀྱིས་མ་གྲུབ་པ་བྱས། དངོས་སྟོབས་ཀྱི་རིགས་པས་མ་གྲུབ་པ་བྱས། ཕ་གི་ལུང་རྟགས་ལ་བཀོད་ནས་སྒྲུབ་བསྡད་པ་ཡིན་ན། དེ་བླུན་པོ་ཤེས་རབ་འཆལ་བའི་རྟགས་རེད་ཟེར། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་དེ་ཉེན་ཁ་འདུག་ཨ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། ཟབ་མོ་སྟོང་པ་ཉིད་དེ་མཐར་གཏུགས་ན་ག་འདྲ་སེ་གཏན་འབེབས་བྱས་པ་རེད་ཟེར་ན། དྲི་མ་མེད་པའི་རིགས་པའི་དབྱེ་བ་ཕྱེ་དགོས་པ་རེད། དེ་སོང་ཡང་གནད་འགག་ཤེས་སོང་ཡང་དྲི་མ་མེད་པའི་རིགས་པའི་དབྱེ་བ་ཕྱེ་བ་རེད། རྒྱུ་མཚན་དེ་འདྲ་ཡིན་པ་ཡིན་ཙང་། རང་གི་རྒྱུད་ལ་དྲི་མ་མེད་པའི་རིགས་ལམ་ཅིག་སོ་སོའི་རྒྱུད་ལ་སྐྱེས་པར་བྱས། དྲི་མ་མེད་པའི་རིགས་པ་དེའི་བེད་སྤྱོད་བཏང་ནས་ཨ་ནི་དངོས་ཡོད་གནས་ཚུལ་གཞལ་བྱ་ཅུང་ཟད་ལྐོག་གྱུར་གྱི་རིགས་ཨ་ནི་སྟོང་པ་ཉིད་ཟེར་ཡ་དེ་ག་འདྲ་ཅིག་རེད་འདུག་བས་བྱས་ནས་ཞིབ་འཇུག་བྱས་ནས་ཨ་ནི་སྟོང་པ་ཉིད་ཀྱི་དོན་དེ་རང་གིས་ཨ་ནི་ཁ་སུ་རེ་ཚད་མས་གྲུབ། དེ་འདྲའི་གི་ཐོག་ནས་ནི་གཞི་ནས་ཡར་འགྲོ་དགོས་རེད་གསུངས། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་ད་ཁྱེད་ཚོ་གཅིག་ཐུགས་ལ་ངེས་སོང་ཡ། ངས་མང་མང་ཅིག་འགྲོ་གི་འདུག་བ། དེ་ངེས་པ་ཆགས་ཡ། ད་ད་ལྟ་ཟབ་མོ་སྟོང་པ་ཉིད་ཀྱི་ད་ལབ་ད་ཟབ་མོ་སྟོང་པ་ཉིད་ལ་འཇུག་ཡོང་དུས་ག་འདྲས་སེ་འཇུག་དགོས་རེད་ཟེར་སོང་། ཟབ་མོ་སྟོང་པ་ཉིད་ལ་མར་འཇུག་པའི་སྐབས་ལ་ཨ་ནི་རང་སྟོབས་ཀྱིས་འཇུག་པ་མ་ཡིན་པ། སྟོན་པ་ཐུབ་པའི་དབང་པོའི་གི་ཟབ་མོ་སྟོང་པ་ཉིད་ཀྱི་དགོངས་པ་འགྲེལ་མཁན་གྱི་སློབ་དཔོན་ཆེན་པོ་འཕགས་པ་ཀླུ་སྒྲུབ་ལ་བརྟེན་དགོས་པ། ཀླུ་སྒྲུབ་ཀྱི་གསུང་ཡང་དུ་མ་ཡོད་པའི་ནང་ནས་ཟབ་མོ་སྟོང་པ་ཉིད་བསྟན་པའི་དབུ་མ་རྩ་བ་ཤེས་རབ་ཀྱིས་མཚོན་པའི་གསུང་ལ་བརྟེན་དགོས་པ། དབུ་མ་རྩ་བ་ཤེས་རབ་ཀྱིས་སྟོན་པའི་གསུང་དེ་ཡང་ཨ་ནི་ཅིག་གི་ཚིག་ལ་བརྟེན་པ་མ་ཡིན་པར་དོན་ལ་བརྟེན། དེ་ཡང་ཕར་གཏུགས་ཡོང་དུས་མགོན་པོ་ཀླུ་སྒྲུབ་ཀྱི་དྲི་མ་མེད་པའི་རིགས་པ་ལ་བརྟེན་དགོས་པ། མགོན་པོ་ཀླུ་སྒྲུབ་ཀྱི་རིགས་པ་དེ་རང་རྒྱུད་ལ་རང་ལ་སྐྱེས་པའི་ཐོག་ནས་ཨ་ནི་རང་གི་སྟོང་པ་ཉིད་བསྟན་དགོས་རེད། དེ་འདྲ་ཡིན་ཙང་མཐར་གཏུགས་ན་དྲི་མ་མེད་པའི་རིགས་པ་ཉིད་ཀྱིས་དབྱེ་དགོས་རེད། མ་གཏོགས་ལུང་ལ་བརྟེན་ནས་ཟབ་མོ་སྟོང་པ་ཉིད་ལ་འཇུག་ཟབ་མོ་སྟོང་པ་ཉིད་སྒྲུབ་ན་འགྲིག་གི་མ་རེད། ད་དེ་ཅིག་ངེས་སོང་ཨ། འོ་ད་དེ་ཅིག་ངེས་པ་བྱས་ཨ། བྱས་ཙང་ད་རིགས་པའི་སྒང་ནས་གཏན་འབེབས་བྱེད་དགོས་ཙང་སློབ་སྦྱོང་མ་བྱས་པ་བྱས་ནས་དེ་ག་གཅིག་པུའི་ཁག་པོ་ཞེ་དྲག་རེད་འདུག་བ། ལུང་གི་སྒྲུབ་བྱེད་བཀོད་ནས་འགྲིག་གི་མི་འདུག་བ། སངས་རྒྱས་ཀྱིས་གསུངས་པའི་ཕྱིར་གསུངས་པའི་ཕྱིར་ཟེར་ལབ་ན་ཡང་འགྲིག་གི་མི་འདུག་བ། ཨ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་ག་རེ་གནང་པ་རེད། དྲི་མ་མེད་པའི་རིགས་པའི་སྒོ་ནས་ཆོས་རྣམས་ཀྱི་གནས་ལུགས་སྟོང་པ་ཉིད་དེ་ཞིབ་འཇུག་གནང་ནས་གཏན་འབེབས་བྱས་པ་རེད། འགྲིག་སོང་ཨ། ད་འདིའི་ཁ་ཐུག་དེ་ལ་བཅོམ་ལྡན་འདས་ལ་དད་པ་ཞེ་པོ་ཅིག་ཡོད་མཁན། དེ་འདྲ་ཅིག་བྱས། ཤེས་རབ་ཀྱི་ནུས་པ་མེད་མཁན་ཅིག་གི་ངོས་ནས་བསམ་བློ་ག་རེ་འཁོར་སྲིད་རེད། ཨ་ཙི་ཨ་ཙི། བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ཟབ་མོ་སྟོང་པ་ཉིད་དེ་ལ་དཔེ་དྲི་མ་མེད་པའི་རིགས་པའི་གི་ཞིབ་འཇུག་བྱས་ནས་ཤེས་དགོས་རེད་ཟེར་ལབ་ན་དཔེ་རེད་བ་ཟེར། དེ་བཅོམ་ལྡན་འདས་ལ་དད་པ་མེད་པའི་རྟགས་རེད། བཅོམ་ལྡན་འདས་ཀྱི་ཨ་ནི་ཅིག་གི་དགོངས་པ་དང་འགལ་བ་རེད། དེ་འདྲ་ཟེར་ན་དེ་འགལ་གྱི་མ་རེད། ཧ་སོང་། གལ་ཏེ་དེ་འདྲའི་སྟོང་པ་ཉིད་ཀྱི་སྐོར་ལ་རིགས་པས་དཔྱད་པ་བྱས་ནས་ཤེས་དགོས་ཡ། དེ་དོགས་པ་བྱས་ནས་ཤེས་དགོས་ཡ། ཞིབ་འཇུག་བྱེད་དགོས་ཡ་དེ་འདྲའི་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་དང་འགལ་ན། མགོན་པོ་ཀླུ་སྒྲུབ་ཁོང་རང་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་དང་འགལ་བ་ཐལ་འགྲོ་གི་རེད། ཁོང་གིས་རིགས་པ་དཔྱད་པ་མང་པོ་གནང་ཡོད་རེད་པ། མགོན་པོ་ཀླུ་སྒྲུབ་ཀྱིས་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་དང་འགལ་བ་ཤེས་བཞིན་དུ་ཁྱོན་ནས་གནང་གི་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་དེ་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་ལྷག་པར་ཟབ་མོ་སྟོང་པ་ཉིད་ཀྱི་སྐོར་ལ་ཞིབ་འཇུག་བྱེད་ཡ་དེ། ཞིབ་འཇུག་བྱས་ན་ནོར་བ་རེད་ཟེར་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་མ་རེད། མ་ཡིན་པའི་རྒྱུ་མཚན་ག་རེ། ཞིབ་འཇུག་བྱས་ན་འགྲིག་གི་མ་རེད་ཟེར་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་མ་རེད། ཞིབ་འཇུག་བྱས་ན་འགྲིག་གི་རེད་ཟེར་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་རེད། དེ་ཡིན་པ་དེ་བཅོམ་ལྡན་འདས་ཀྱི་མདོ་དུ། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། སངས་རྒྱས་བཅོམ་ལྡན་འདས། ཆོས་སྨྲ་བ་པོ་སྟོན་པ་ཡིན་པ་རྒྱུ་མཚན་ལ་བཀོད་ནས་བཅོམ་ལྡན་འདས་ཀྱི་གསུང་ཚིག་ཚང་མ་ལ་དད་གུས་བྱས་པ་མ་རེད། ངས་མར་བཤད་པའི་ཤེས་བྱ་དེ་ལ་ཨ་ནི་གཞལ་བྱ་རིགས་གསུམ་ཡོད་རེད། མངོན་གྱུར་གྱི་རིགས་འདི་མངོན་སུམ་ཚད་མས་གྲུབ་ན་ད་ག་འགྲིག་གི་རེད། ཅུང་ཟད་ལྐོག་གྱུར་རིགས་འདི་ཨ་ནི་སོ་སོའི་གི་དངོས་སྟོབས་རིགས་པས་དཔྱད་པ་བྱས་ནས་ཨ་ནི་ཐག་ཆོད་པའི་ཐོག་ནས་ཨ་ནི་ཁས་ལེན་བྱེད་དགོས་རེད། ཤིན་ལྐོག་གི་རིགས་ལ་ཡང་ཐུག་སོང་ན་ཨ་ནི་ཁྱེད་རང་ཚོས་ཀྱི་དངོས་སྟོབས་རིགས་པའི་གི་དཔྱད་པ་བྱས་པ་སྔོན་དུ་སོང་བའི་སྒོ་ནས་ཐ་མ་ཨ་ནི་ལུང་ལ་བརྟེན་ནས་རྟོགས་ན་ཡང་ཨ་ནི་འགྲིག་གི་རེད་ཟེར་ནས་བཅོམ་ལྡན་འདས་རང་གིས་ཅུང་ཟད་ལྐོག་གྱུར་རིགས་ལ་ཡང་ཨ་ནི་ཞིབ་འཇུག་བྱེད་དགོས་གསུངས་ཡོད་ཙང་། གང་ལྟར་བཅོམ་ལྡན་འདས་རང་གིས་རང་གི་གསུང་ལ་བརྟག་དཔྱད་བྱེད་ཆོག་གི་ཡོད་པ་དང་བྱེད་དགོས་ཀྱི་ཡོད་པ་ཅིག་གསུངས་པ་ཡིན་ཙང་ནི་ང་རང་ཚོའི་ངོས་ནས་བརྟག་དཔྱད་བྱས་པ་དེ་བཅོམ་ལྡན་འདས་ལ་མ་གུས་པ་མ་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་འོ་དེ་ཐུགས་ལ་ཡང་བཞག་རྒྱུ་བྱས། ཨོ་ཡ། འོ་ད་འདི་འདྲའི་ཅིག་གི་ངང་ནས་དེ་བར་དུ་ཟབ་མོ་སྟོང་པ་ཉིད་ལ་འཇུག་པའི་ཚུལ་ཟེར་ཡ་དེ་ཨ་ནི་དོན་ཚན་གཅིག་དང་བཞག་ད་དེ་ནས་ད་ཟབ་མོ་སྟོང་པ་ཉིད་ལ་འཇུག་པའི་ཚུལ་དེ་དེ་འདྲ་ཡིན་ན་ཨ་ནི་ད་དྲི་བ་སླེབས་ཀྱི་རེད་བ། མགོན་པོ་ཀླུ་སྒྲུབ་ཀྱིས་ག་ས་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་ཟབ་མོ་སྟོང་པ་ཉིད་ལ་ང་རང་ཚོ་འཇུག་པ་ལ་ཀླུ་སྒྲུབ་ལ་བརྟེན་དགོས་ན། ཨ་ནི་ཀླུ་སྒྲུབ་ཀྱིས་ཟབ་མོ་སྟོང་པ་ཉིད་གཏན་འབེབས་བྱེད་ཡོང་དུས་ག་འདྲ་ཟེར་ནས་གཏན་འབེབས་བྱས་པ་རེད་ལབ་ན། དྲང་དོན་དང་སངས་རྒྱས་ཀྱི་གསུང་ལ་དྲང་དོན་དང་ངེས་དོན་གཉིས་ཀྱི་དབྱེ་བ་ཕྱེ་བའི་སྒོ་ནས་ཨ་ནི་སྟོང་པ་ཉིད་ལ་འཇུག་པ་སྟོང་པ་ཉིད་གཏན་འབེབས་བྱས་པ་ཡིན་པ་རེད། འོ་ན་དྲང་དོན་གྱི་མདོ་ཟེར་གྱི་དྲང་དོན་དང་ངེས་དོན་གྱི་མདོ་ཟེར་གྱི་ངེས་དོན་ཟེར་དེ་ག་རེ་རེད་ཟེར་ན་ད་དེ་ཤེས་དགོས་རེད་ད། དྲང་དོན་ཟེར་དེ་ཀུན་རྫོབ་བདེན་པ། དྲང་དོན་གྱི་མདོ་ཟེར་དེ་ཀུན་རྫོབ་བདེན་པ་བསྟན་བྱ་གཙོ་བོ་བྱས་པའི་མདོ། འགྲིག་སོང་ང་། དྲང་དོན་ཟེར་དེ་ག་རེ་རེད། ཀུན་རྫོབ་བདེན་པ། དྲང་དོན་གྱི་མདོ་ཟེར་དེ་ག་རེ་རེད། ཀུན་རྫོབ་བདེན་པ་བསྟན་བྱ་གཙོ་བོ་བྱས་པའི་མདོ། དེ་འདྲའི་གཅིག་ལ་དྲང་དོན་གྱི་མདོ་བྱས། ངེས་དོན་ཟེར་ན་ག་རེ་རེད། དོན་དམ་བདེན་པ། ངེས་དོན་གྱི་མདོ་ཟེར་ན་ག་རེ་རེད། དོན་དམ་བདེན་པ་བསྟན་བྱ་གཙོ་བོ་བྱས་པའི་མདོ། འོ་འདུག་སེ། བྱས་ཙང་ཀ་སངས་རྒྱས་ཀྱིས་གསུངས་པའི་མདོ་དེ་ལ། དྲང་དོན་གྱི་མདོ་ཟེར་ཡོང་དུས་ཀུན་རྫོབ་བདེན་པ་བསྟན་བྱ་གཙོ་བོ་བྱས་པའི་མདོ་གཅིག་ངེས་དོན་གྱི་མདོ་ཟེར་དུས་དོན་དམ་བདེན་པ་བསྟན་བྱ་གཙོ་བོ་བྱས་པའི་མདོ་གཅིག་གཉིས་ཡོད་རེད། དེ་འགྲེལ་བཤད་རྒྱག་སྟངས་དེ་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་རེད། རེད་སོང་ཨ། འོ་ཡ། ད་ཡ་ཁྱེད་ཚོ་ཅིག་གསུངས་དང་། དྲང་དོན་གྱི་མདོ་ཡི་མཚན་ཉིད་ག་རེ་རེད། ཀུན་རྫོབ་བདེན་པ་བསྟན་བྱ་དྲང་དོན་འདི་ཀུན་རྫོབ་བདེན་པ་ལ་བཞག་ནས་དེ་བསྟན་བྱ་གཙོ་བོར་བྱས་པའི་མདོ་དེ་ལ་དྲང་དོན་གྱི་མདོ། ངེས་དོན་གྱི་མདོ་ཟེར་ན་ག་རེ། ངེས་དོན་དེ་དོན་དམ་བདེན་པ་ལ་བཞག་ནས་དེ་བསྟན་བྱ་གཙོ་བོར་བྱས་པའི་མདོ་དེ་ལ་ངེས་དོན་གྱི་མདོ། འགྲིག་སོང་ཨ། འོ་ད་དེ་བྱས། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་དྲང་དོན་གྱི་མདོ་དང་ངེས་དོན་གྱི་མདོ་ཡི་དབྱེ་བ་ཕྱེ། ད་དེའི་དབྱེ་བ་དེ་སུས་ཕྱེ་བ་རེད། མགོན་པོ་ཀླུ་སྒྲུབ་ཀྱིས་ཕྱེ། ད་ཕྱེ་ཡོང་དུས་དྲང་དོན་གྱི་མདོ་ཡི་བསྟན་ཡག་གི་དྲང་དོན་དེ་ཀུན་རྫོབ་བདེན་པ། ངེས་དོན་གྱི་མདོ་ཡི་བསྟན་ཡག་གི་ངེས་དོན་དེ་དོན་དམ་བདེན་པ། དེ་འདྲ་ཡིན་ཙང་། རྗོད་བྱེད་ཚིག་འདི། རྗོད་བྱེད་ཚིག་འདི་དྲང་དོན་གྱི་མདོ་ཡིན་པ་ཤེས་པ་ལ། བརྗོད་བྱ་དྲང་དོན་དེ་ཤེས་དགོས་རེད་བ། དེ་ཡིན་ཙང་ཀུན་རྫོབ་བདེན་པ་ཤེས་དགོས་རེད། རྗོད་བྱེད་ཚིག་དེ་ངེས་དོན་གྱི་མདོ་ཡིན་པ་ཤེས་པ་ལ་བརྗོད་བྱ་ཡི་དོན་དེ། དོན་ངེས་དོན་དོན་དམ་བདེན་པ་ཤེས་དགོས། དེ་འདྲ་ཡིན་ཙང་དོན་དམ་བདེན་པ་ཤེས་དགོས། དེ་འདྲ་ཡིན་ཙང་བདེན་པ་གཉིས་མ་ཤེས་ན་དྲང་དོན་གྱི་མདོ་དང་ངེས་དོན་གྱི་མདོ་ཤེས་ཀྱི་མ་རེད། དེ་སོང་ཨ། དེ་འདྲ་ཡིན་ཙང་ཟབ་མོ་སྟོང་པ་ཉིད་ཤེས་པ་ལ། སངས་རྒྱས་ཀྱིས་གསུངས་པའི་གསུང་རབ་ལས་བྱུང་བའི་ཟབ་མོ་སྟོང་པ་ཉིད་ཤེས་པ་ལ་སངས་རྒྱས་ཀྱི་གསུང་ལ་དྲང་དོན་གྱི་མདོ་དང་ངེས་དོན་གྱི་དབྱེ་བ་ཕྱེ་དགོས། དྲང་དོན་གྱི་མདོ་དང་ངེས་དོན་གྱི་མདོ་གི་དབྱེ་བ་གཉིས་ཕྱེ་བ་ལ་དྲང་དོན་ངེས་དོན་གཉིས་ཤེས་དགོས། དྲང་དོན་ཀུན་རྫོབ་བདེན་པ་དང་ངེས་དོན་དོན་དམ་བདེན་པ་ཡིན་ཙང་བདེན་པ་གཉིས་ཤེས་དགོས། བདེན་པ་གཉིས་མ་ཤེས་ན། ཡ་གས་སྟོང་པ་ཉིད་ལ་སླེབས་པ་ཡོད་མ་རེད། རེད་སོང་ཨ། དེ་འདྲ་ཡིན་པ་ཡིན་ཙང་བདེན་གཉིས་ཤེས་དགོས་རེད། ཧ་སོང་། བདེན་གཉིས་ཤེས་དགོས་པ་ཡིན་ཙང་དེ་འདྲའི་གི་མགོན་པོ་ཀླུ་སྒྲུབ་ཀྱི་འགྲེལ་བཤད་རྒྱག་སྟངས་ཀྱི་གནད་འགག་དེ། སློབ་དཔོན་ཞི་བ་ལྷ་ཡིས་མཁྱེན་ནས་ཨ་ནི་སློབ་དཔོན་ཞི་བ་ལྷ་ཡིས་ད་ལྟ་དེ་ལ་བདེན་པ་གཉིས་གསུངས་པའི་རྒྱུ་མཚན་དེ་རེད། ཧ་གོ་སོང་། ག་འདྲ་རེད་ཟེར་ན། སློབ་དཔོན་ཞི་བ་ལྷ་དེ་ཞེ་པོ་རེད་ཤག་མགོན་པོ་ཀླུ་སྒྲུབ་འདྲ་པོ་འདྲ་པོ་རེད་འདུག་བ། མགོན་པོ་སློབ་དཔོན་ཞི་བ་ལྷ་གིས། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས། དེ་ཡི་ཕྱིར་ན་སྡུག་བསྔལ་དང་། ཞི་བར་འགྱུར་བའི་ཤེས་རབ་བསྐྱེད། ཞེས་པའི་སྐབས་སུ་ག་རེ་གསུངས་རེད། སྟོང་པ་ཉིད་རྟོགས་པའི་ཤེས་རབ་སྐྱེ་དགོས་རེད་ཟེར་གསུངས། ད་འོ་ན་སྟོང་པ་ཉིད་རྟོགས་པའི་ཤེས་རབ་སྐྱེ་བ་ལ་ག་རེ་དགོས་རེད་ཟེར་དུས་ཁྱེད་རང་བདེན་པ་གཉིས་ཤེས་དགོས་རེད་གསུངས་ཙང་ང་འདི་གཞུག་གུ་བདེན་པ་གཉིས་ཤེས་ཀྱི་ཡིན་གསུངས་རེད། ཀུན་རྫོབ་དང་ནི་དོན་དམ་སྟེ། དེ་ནི་བདེན་པ་གཉིས་སུ་འདོད། གནད་འགག་རེད་བ། ད་ངས་འདི་དཔེ་ཁུག་དེ་ལ་མཚམས་སྦྱོར་མང་པོ་ཞེ་པོ་ཅིག་བཅུག་སོང་ཨ། ཡ་ག་རེ་ཟེར་སོང་། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས་ཟེར་བའི་ཁ་ཐུག་དེ་ལ་སྙིང་པོ་ག་རེ་གསུངས་འདུག་སྡུག་བསྔལ་ཐམས་ཅད་རབ་ཏུ་སྤང་བར་བྱ་བ་ལ་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་དགོས་རེད། འོ་ན་སྟོང་ཉིད་རྟོགས་པའི་ཤེས་རབ་རང་གི་རྒྱུད་ལ་སྐྱེ་བ་ལ་ག་རེ་བྱེད་དགོས་རེད། བདེན་གཉིས་ཤེས་དགོས་རེད་ལབ་རོ། ད་དེ་ག་འདྲ་དེ་གཉིས་དཔེ་ཁུག་ལ་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་བ་ལ་བདེན་གཉིས་ཤེས་དགོས་རེད་ག་རེ་ད་ག་འདྲ་ཞུས་སོང་། སྡུག་བསྔལ་ཐམས་ཅད་ལས་བྲལ་བར་བྱེད་པ་ལ་བྲལ་བར་བྱེད་པའི་ཐབས་ཚུལ་སྟོན་པའི་སངས་རྒྱས་ཀྱི་གསུང་རབ་ལ་འཇུག་དགོས་རེད། སངས་རྒྱས་ཀྱི་གསུང་རབ་ནས་སྟོང་ཉིད་བཤད་པ་དེ་ཤེས་དགོས་རེད། སངས་རྒྱས་ཀྱི་གསུང་རབ་ནས་བྱུང་བའི་སྟོང་ཉིད་བཤད་པ་དེ་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་འགྲེལ་ཚུལ་དེ་ཤེས་དགོས་རེད། རེད་བ། མགོན་པོ་ཀླུ་སྒྲུབ་ཀྱིས་ག་འདྲ་འགྲེལ་ཡོད་རེད། དྲང་དོན་ངེས་དོན། སངས་རྒྱས་ཀྱི་གསུང་རབ་ལ་དྲང་དོན་གྱི་མདོ་དང་ངེས་དོན་གྱི་མདོ་གཉིས་ཀྱི་དབྱེ་བ་ཕྱེ་བ་རེད། དྲང་དོན་གྱི་མདོ་དང་ངེས་དོན་གྱི་མདོ་གཉིས་དབྱེ་བ་ཕྱེ་བ་ལ་ག་རེ་བྱེད་དགོས་རེད། དྲང་དོན་ངེས་དོན་ཤེས་དགོས་རེད། དྲང་དོན་ངེས་དོན་ཟེར་ཡ་དེ་བདེན་པ་གཉིས་རེད། དྲང་དོན་ཟེར་ཡ་དེ་ཀུན་རྫོབ་བདེན་པ་རེད། ངེས་དོན་ཟེར་ཡ་དེ་དོན་དམ་བདེན་པ་སོགས་བདེན་པ་གཉིས་ཤེས་དགོས་རེད། བདེན་པ་གཉིས་མ་ཤེས་ན་དེ་ཡོང་གི་མ་རེད། དེ་འདྲ་ཡིན་ཙང་སྟོང་པ་ཉིད་རྟོགས་པའི་ཤེས་རབ་རང་རྒྱུད་ལ་སྐྱེ་བ་ལ་བདེན་པ་གཉིས་ཤེས་དགོས་རེད། ཏག་ཏག་ལས་སོང་། ལས་སོང་། བྱས་ཙང་ད་ང་བདེན་པ་གཉིས་ཤེས་ཀྱི་ཡིན་གསུངས་པ་ས་བཅད་དེ་ལ་བདེན་པ་གཉིས་ཀྱི་མཚན་ཉིད་དང་དབྱེ་བ་བཤད་པ། ད་འགྲིག་སོང་། དཔེར་ན། གཅིག་གིས་ག་ཚོད་རེད། སྤྱོད་འཇུག་ཁོ་རང་ཧོབ་དེ་ལོན་ན་འདི་ནང་ལ་ས་བཅད་དང་དེ་འདྲ་གང་ཡང་མི་འདུག་བ། དེ་འདྲའི་གི་མཚམས་སྦྱོར་འདྲ་བོ་དངོས་སུ་གསུངས་མི་འདུག་བ། ཡིན་ན་ཡང་སློབ་དཔོན་རང་ཉིད་ཀྱི་ཐུགས་ལ་ཡང་དགོངས་པ་འདི་ཡོད་ཙང་། དུམ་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 བྱས་ནས་གསུངས་ནས་དོན་དག་འདི་ཆ་ཚང་ཡོད་དེ་ངེས་ཅིག་ཡིན་ས་རེད་བ། བྱས་ཙང་ང་ཚོའི་གི་འདི་འདྲའི་དེ་ ཡོད་པ་དེ་ང་ཚོས་ཤེས་ཐུབ་པ་དགོས་ཀྱི་ཡོད་རེད། ཨོ་ཡ། ད་འདི་བདེན་པ་གཉིས་དེ་བཤད། ད་ང་ཡང་མ་བདེན་པ་གཉིས་འགྲེལ་བཤད་རྒྱག་གིན་ད་ཚིག་འགྲེལ་ཁ་སང་རྒྱག་ཚར་ཡིན་པ། ད་དེ་འདྲ་ཡིན་པ་ཡིན་ཙང་། ད་འོ་ན། བདེན་པ་གཉིས་ཀྱི་མཚན་ཉིད་དང་དབྱེ་བ་ཤེས་དགོས་ཀྱི་ཡོད་ན་རེད་བ། བདེན་པ་གཉིས་ཀྱི་མཚན་ཉིད་དང་དབྱེ་བ་དེ་ཤེས་པ་ལ་ཡང་ངས་ནང་གསེས་དོན་ཚན་གསུམ་བཞག་དོན་ཚན་དང་པོ། བདེན་གཉིས་མ་ཤེས་པའི་ཉེས་དམིགས། དོན་ཚན་གཉིས་པ། བདེན་གཉིས་ཤེས་པའི་ཕན་ཡོན། དོན་ཚན་གསུམ་པ། བདེན་པ་གཉིས་ཀྱི་མཚན་ཉིད་དང་དབྱེ་བ་བཤད་པ་དངོས་བྱས་ནས་གསུམ་བཞག་གི་ཡིན་ད། དེ་ཚོ་དཔེ་གལ་ཆེན་པོ་རེད། ད། བདེན་པ་གཉིས་མ་ཤེས་ན་སྐྱོན་ག་རེ་ཡོད་རེད། དང་པོ་འདི་རེད་བ། བདེན་པ་གཉིས་མ་ཤེས་པའི་ཉེས་དམིགས། བདེན་པ་གཉིས་མ་ཤེས་པ་ཡིན་ན་སྐྱོན་ག་རེ་ཡོད་རེད་ཟེར། ད་བདེན་པ་གཉིས་མ་ཤེས་པའི་སྐྱོན་དེ་ཚོ་མ། ད་ག་ཚོད་རེད་ད། རྒྱས་པར་བྱས་ནས་བཤད་པ་ཡིན་ན་ད་མང་པོ་ཞེ་པོ་ཅིག་ཡོང་གི་འདུག་བ། ད་ཡིན་ན་ཡང་དང་པོ་ཉིད་ལ་ཡ། བཅོམ་ལྡན་འདས་ཀྱི་མདོ་ཡི་ལུང་གཅིག་དྲངས། ཨ་ནི་འགྲེལ་བཤད་མདོར་བསྡུས་ཅིག་མར་ཞུས་ནས་བྱས་པ་ཡིན་ན། བཅོམ་ལྡན་འདས་ཀྱི་མདོ་ཡི་གསུང་ནང་ལ་དེ་འདྲས་གསུངས་བཞག་ཀ་ཏྱ་ཡ་ན་ལ་བརྟེན་པའི་མདོ་ཡི་ནང་ལ་རེད་བ། ཀ་ཏྱ་ཡ་ན་གང་གི་ཕྱིར། འཇིག་རྟེན་འདི་ན་ཕལ་ཆེར་ཡོད་པ་ཉིད་དང་མེད་པ་ཉིད་ལ་མངོན་པར་ཞེན་ཏེ། དེའི་དབང་གིས་སྐྱེ་བ་དང་རྒ་བ་དང་ན་བ་དང་འཆི་བ་དང་མྱ་ངན་དང་སྨྲེ་སྔགས་འདོན་པ་དང་སྡུག་བསྔལ་བ་དང་ཡིད་མི་བདེ་བ་དང་འཁྲུག་པ་ལས་ཡོངས་སུ་མི་གྲོལ་ལོ་ཞེས། འོ་ད་དེ་རེད། བྱས་ཙང་ཀ་བདེན་པ་གཉིས་ཟེར་མཁན་དེ་མ་ཤེས་པ་ཡིན་ན་ཨ་ནི་ག་རེ་ཤེས་ཀྱི་མ་རེད་ཟེར་ན། ཀུན་རྫོབ་བདེན་པ་ཤེས་ཀྱི་མ་རེད། དོན་དམ་བདེན་པ་ཤེས་ཀྱི་མ་རེད། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་མ་ཤེས་པ་ཡིན་ན། ང་རང་ཚོ་གིས་དཔེ་གང་མཐོང་བསྡད་ཡ་དེ་ཐམས་ཅད་ནམ་རྒྱུན་བློ་ལ་ཡ་ག་འདྲ་བཤད་པ་ནང་བཞིན་དངོས་གནས་རེད་བསམ་བསྡད་ཀྱི་རེད། བྱས་ཙང་ང་ཚོ་མཐོང་བསྡད་ཡ་ག་རེ་མཐོང་བསྡད་ཡོད་རེད། ཆོས་ཅན་ག་འདྲའི་ཞིག་མཐོང་ན་ཡང་དེ་ཐམས་ཅད་རང་ངོས་ནས་ཡོད་པ། རང་དབང་གིས་ཡོད་པ། རང་བཞིན་གྱིས་ཡོད་པ་ཟེར་ད་ག་རང་འཁོར་བསྡད་པའི་བསམ་བློ་ནང་། ད་རང་བཞིན་གྱིས་ཡོད་པ་ཟེར་ནས་སྣང་བ་ཤར་བ་ནང་བཞིན་སེམས་ནང་ལ་རང་བཞིན་གྱིས་ཡོད་རེད་བསམ་ན་བདག་འཛིན་མངོན་དུ་གྱུར་ཡོད་རེད། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ་ཡང་ཤུགས་ཆེ་རུ་འགྲོ་ཡོང་དུས་ཆགས་སྡང་སྐྱེ་གི་ཡོད་རེད། དེའི་དབང་གིས་ལས་བསགས་ཀྱི་ཡོད་རེད། ལས་བསགས་པའི་དབང་གིས་ག་རེ་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན། འཁོར་བའི་སྐྱེ་བ་དང་། འཁོར་བ་ལ་སྐྱེ་བའི་སྐྱེ་བའི་སྡུག་བསྔལ་མྱོང་གི་རེད། འཁོར་བ་ལ་སྐྱེ་བའི་སྐྱེ་བའི་སྡུག་བསྔལ་མྱོང་ཡོང་དུས། ཨ་ནི་ག་ལེ་ག་ལེ་རྒན་འཁོགས་ཆགས་པའི་རྒ་བའི་སྡུག་བསྔལ་མྱོང་གི་རེད། དེ་ནས་ནད་ན་ཚ་གིས་ན་བའི་སྡུག་བསྔལ་མྱོང་གི་རེད། དེའི་གཞུག་གུ་དེ་ཐ་མ་འཆི་བའི་སྡུག་བསྔལ་མྱོང་གི་རེད། རང་འཆི་ཚར་བའི་གཞུག་གུ་དེ་ལ་རང་གི་སྤུན་མཆེད་ལ་སོགས་པ། ཕ་མ་བུ་ཕྲུག་ལ་སོགས་པ་ཚང་མ་མྱ་ངན་གྱིས་ནོན་པའི་སྡུག་བསྔལ། སྨྲེ་སྔགས་འདོན་པའི་སྡུག་བསྔལ། ཨོ་ད་དེ་གས་ཚང་མ་ཡོང་གི་ཡོད་རེད་གསུངས། བྱས་ཙང་དེ་འདྲ་ཡིན་ན་བཅོམ་ལྡན་འདས་ཀྱིས་བདེན་པ་གཉིས་ལེགས་པར་མ་ཤེས་ན། ཨ་ནི། དཔེར་ན། དོན་དམ་བདེན་པ་ལེགས་པར་མ་ཤེས་ག་ས། ཀུན་རྫོབ་བདེན་པ་ལེགས་པར་མ་ཤེས་ན། ཀུན་རྫོབ་ཐམས་ཅད་རང་ངོས་ནས་ཡོད་པར་ཞེན་ནས་རྟག་མཐར་ལྷུང་ནས་དེ་འདྲའི་གི་པའི་ལས་ཉོན་གྱི་གཞན་དབང་ཅན་གྱི་སྡུག་བསྔལ་མྱོང་ཡ། དོན་དམ་བདེན་པ་ལེགས་པར་མ་ཤེས་ན་ཆད་མཐར་སོང་བའི་དབང་གིས་ལས་རྒྱུ་འབྲས་ལ་སོགས་པ་ཐམས་ཅད་མེད་བསམ་བློ་བཏང་ནས་ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེས་ནས་སྡུག་བསྔལ་མི་བཟད་པ་མྱོང་ཡ། ཨོ་དེ་འདྲའི་གི་པའི་སྐྱོན་ཚང་མ་ཡོང་གི་རེད་ལབ། ད་རྡོག་རྡོག་རེད་སོང་བས། བདེན་པ་གཉིས་མི་ཤེས་པའི་སྐྱོན་ག་རེ་ཡིན་ལབ་ན་ག་རེ་ཟེར་དགོས་འདུག་རྟག་མཐའ་དང་ཆད་མཐའ་གཉིས་ལ་ལྷུང་བའི་སྒོ་ནས། འཁོར་བ་དང་ངན་སོང་གི་སྡུག་བསྔལ་མུ་མཐའ་མེད་པ་མྱོང་བར་འགྱུར་བ་དེ་ཡིན། རྡོག་རྡོག་འདིར་གདའ། དེ་གཉིས་མ་ཤེས་ན་འདིར་གདའ། འོ་ད་དེ་རེད། འོ་ཡ། ད་དེ་ལ་ཡ། བཅོམ་ལྡན་འདས་ཀྱིས་དེ་འདྲའི་གསུངས་ཙང་མགོན་པོ་ཀླུ་སྒྲུབ་ཀྱིས་འདི་ལུང་འདི་གཟིགས་ནས་མགོན་པོ་ཀླུ་སྒྲུབ་ཀྱིས་རྩ་བ་ཤེས་རབ་ནང་ལ་འདི་གསུངས་འདུག་གང་དག་བདེན་པ་དེ་ཉིད་ཀྱི། རྣམ་མེད་རྣམ་པར་མི་ཤེས་པ། དེ་དག་སངས་རྒྱས་བསྟན་པ་ནི། ཟབ་མོའི་དེ་ཉིད་རྣམ་མི་མཐོང་ཟེར། བདེན་པ་གཉིས་མ་ཤེས་ན་སངས་རྒྱས་ཀྱི་གསུང་རབ་ཤེས་ཀྱི་ཡོད་མ་རེད། ང་ཚོ་འགའ་ཞིག་ཟེར་འདུག་ང་སངས་རྒྱས་ཀྱི་གསུང་རབ། ང་སངས་རྒྱས་ཀྱི་ཆོས་ཤེས་ཀྱི་ཡོད། ང་སངས་རྒྱས་ཀྱི་གསུང་རབ་ཤེས་ཀྱི་ཡོད། དེ་འདྲ་ཟེར་གྱི་འདུག་བ། ཨ་ནི་བདེན་པ་གཉིས་ཤེས་ཀྱི་ཡོད་ཟེར་ན་ཤེས་ཀྱི་མེད་ཟེར་གྱི་འདུག་བ། དེ་དཔེ་ནོར་འཁྲུལ་རེད། བདེན་པ་གཉིས་མ་ཤེས་ན་སངས་རྒྱས་ཀྱི་གསུང་རབ་ཤེས་ཀྱི་ཡོད་མ་རེད། དེ་སོང་བ་དེ། མགོན་པོ་ཀླུ་སྒྲུབ་ཀྱིས་གསལ་པོ་གསུངས་འདུག་བ་དེ། གང་དག་བདེན་པ་དེ་ཉིད་ཀྱི། རྣམ་མེད་རྣམ་པར་མི་ཤེས་པ། དེ་འདྲའི་བདེན་པ་གཉིས་མ་ཤེས་མཁན་དེ་དག་དེ་དག་སངས་རྒྱས་བསྟན་པ་ནི། ཟབ་མོའི་དེ་ཉིད་རྣམ་མི་མཐོང་། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་ཤེས་ཀྱི་ཡོད་མ་རེད་གསུངས་རེད། རེད་སོང་ཨ། འོ་ད་དེ་འདྲ་རེད། བྱས་ཙང་དེ་འདྲ་ཡིན་ཙང་བདེན་གཉིས་མ་ཤེས་པའི་སྐྱོན་ཆ་ཆེན་པོ་གཅིག་དེ་དེ་ཡོད་རེད། ད་དེ་ནས་སྐྱོན་ཆ་རྒྱས་པ་དེ་འོག་ལ་ཡོང་གི་རེད། ད་ལྟ་མདོར་བསྡུས་ཀྱི་དྲན་གསོ་ཞིག་བཏང་ན། དབུ་མ་རང་རྒྱུད་པ་མན་ཆད་ཚང་མ་ཐལ་འགྱུར་བའི་ལུགས་ཀྱི་བདེན་གཉིས་མ་ཤེས་པའི་ཐོག་ནས་རྙོག་སྐྱོན་ཆ་ཞེ་པོ་ལྷག་ཡོད་རེད། ཧ་གོ་སོང་། ད་རྡོག་རྡོག་ལབ་ན། ཆོས་ཁས་མི་ལེན་པ་ནས་ ལྟ་གྲུབ་མེད་པའི་ལྟ་གྲུབ་དང་ག་འདྲ་ལྟ་གྲུབ་ཀྱི་ལྟ་གྲུབ་ག་ས། ལྟ་གྲུབ་གྲུབ་མཐའ་དང་ཨ་ནི་ཡང་ཆོས། ལྟ་གྲུབ་ལྡན་པའི་ཆོས། ལྟ་གྲུབ་མི་ལྡན་པའི་ཆོས། དེ་འདྲའི་གི་ལྟ་གྲུབ་མི་ལྡན་པའི་ཆོས་ཁས་མི་ལེན་པའི་གང་ཟག་ལྟ་གྲུབ་མེད་པའི་ཆོས་ཁས་ལེན་པའི་གང་ཟག་ལྟ་གྲུབ་ཡོད་པའི་ཆོས་ཁས་ལེན་གྱི་ཡིན་ན་ཡང་ཕྱི་རོལ་པ། ནང་པ་ཡིན་པ་ཡིན་ན་ཡང་རང་རྒྱུད་པ་མན་ཆད་དེ་ཚོ་ཚང་མ་དབུ་མ་ཐལ་འགྱུར་བའི་ལུགས་ཀྱི་བདེན་གཉིས་མ་ཤེས་པའི་སྐྱོན་ཆ་ཆེན་པོ་ལྷག་ཡོད་རེད། ད་དེ་ཚོ་འོག་ལ་ཡོང་གི་རེད་པ། བྱས་ཙང་བདེན་གཉིས་མ་ཤེས་ན། མགོན་པོ་ཀླུ་སྒྲུབ་ཀྱི་ལུགས་བཟང་གི་བདེན་གཉིས་དེ་མ་ཤེས་ན་སྐྱོན་ཆ་འདི་ཚང་མ་ཡོང་གི་བྱས། འོ་ཡ་དེ་བྱས། ད་བདེན་གཉིས་མ་ཤེས་པའི་སྐྱོན་ཟེར་དེ་བྱས། འོ་ན་བདེན་པ་གཉིས་ཤེས་སོང་ན་ཕན་ཡོན་ག་རེ་ཡོད་རེད་ལབ་ན། ད་བདེན་པ་གཉིས་ཤེས་སོང་ན་ཕན་ཡོན་དེ་ལ། དང་པོ། མགོན་པོ་ཀླུ་སྒྲུབ་ཀྱི་གསུང་འདི་སྦྱར་ནས་ཞུས་ན། རེད་པ། བདེན་གཉིས་རྣམ་ངེས་ཤེས་པ་དག་མ་རེད་མ་རེད། མགོན་པོ་ཀླུ་སྒྲུབ་གསུང་མ་རེད་ད། བདེན་པ་གཉིས་ཟེར་མཁན་གྱི་ཕྱག་དཔེ་ཅིག་དེའི་ནང་ལ། བདེན་གཉིས་རྣམ་ངེས་ཤེས་པ་དག་ཐུབ་པའི་བཀའ་ལ་མི་རྨོངས་ཏེ། དེ་དག་མ་ལུས་ཚོགས་བསགས་ནས། འཇིག་རྟེན་ཕ་རོལ་དག་ཏུ་འགྲོ། བདེན་པ་གཉིས་ཡག་པོ་ཤེས་པ་ཡིན་ན། ཨ་ནི་ཐུབ་པའི་བཀའ་ལ་རྨོངས་ཀྱི་མ་རེད། ཐུབ་པའི་བཀའ་ལ་མ་རྨོངས་ན། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་བསགས་ནས་ཨ་ནི་སངས་རྒྱས་ཀྱི་ས་ལ་ཡར་འགྲོ་ཐུབ་ཀྱི་རེད་གསུངས་རེད། ད་དེ་ལ་ཡང་མགོན་པོ་ཀླུ་སྒྲུབ་ཀྱི་གསུང་འདི་ཞུས་བཞག་ན་ཡག་པོ་འདུག་བ། མགོན་པོ་ཀླུ་སྒྲུབ་ཀྱི་གསུང་འདི་རེད། རིགས་པ་དྲུག་ཅུ་པའི་ནང་ལ། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་བསགས་ཏེ། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག་ད་ག་རེ་ཟེར་བ་རེད་ལབ་ན། བདེན་པ་གཉིས་ཡག་པོ་ཤེས་སོང་ན། གཞི་བདེན་པ་གཉིས་ལ་བརྟེན་ནས་ལམ་ཐབས་ཤེས་གཉིས་ཟེར་ན་ཡང་འདྲ། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཉམས་ལེན་ད་ལྟ་ཡག་པོ་ཤེས་པ་དང་ཉམས་ལེན་ཡོང་གི་རེད། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་དེ་ཉམས་ལེན་ཡག་པོ་བྱུང་བ་ཡིན་ན་དེ་ལ་བརྟེན་ནས་འབྲས་བུ་སངས་རྒྱས་ཀྱི་སྐུ་གཉིས་ཟེར་ཡ་དེ་ཐོབ་ཀྱི་རེད་ཟེར་བ་རེད། རེད་སོང་། ཨ་རེ་ཚིག་འདི་ཤེས་སོང་ཡ། དགེ་བ་འདི་ཡིས་མྱུར་དུ་བདག་བསོད་ནམས་ཡེ་ཤེས་ཚོགས་བསགས་ཏེ། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་འགྱུར། ད་འདི་འགྲིག་པ་བྱེད། ད་དེ་ལ་ཡ། ག་རེ་ཟ། ད་ལུང་མང་པོ་དྲངས་མ་དགོས་པ་བྱས། བདེན་གཉིས་མ་ཤེས་པའི་ཉེས་དམིགས་འདི་དང་བདེན་གཉིས་ཤེས་པའི་ཕན་ཡོན་གཉིས་དེ་ཞུ་ཚར་བ་བྱས་རེད་སོང་ཨ། ད་དེ་འདྲ་ཡིན་ན་ད་ངས་བདེན་པ་གཉིས་ཤེས་དགོས་ཀྱི་ཡོད། ད་ང་ཡིས་བདེན་པ་གཉིས་ཤེས་དགོས་ཀྱི་ཡོད་ན། ཨ་ན་བདེན་པ་གཉིས་ཟེར་ཡ་གི་ཨ་ནི་མཚན་ཉིད་ག་རེ་རེད། བདེན་པ་གཉིས་ཟེར་ཡ་གི་དབྱེ་བ་ག་རེ་རེད། འོ་ཟེར་ནས་ལབ་པ་ཡིན་པ་ཡིན་ན་རེད་བ། ད་ད་ལྟ་ངས་བདེན་གཉིས་ཀྱི་མཚན་ཉིད་དང་དབྱེ་བ་དེ་གོ་བདེ་པོའི་ཐོག་ནས་མདོར་བསྡུས་ཅིག་བཤད་ཀྱི། རྒྱས་པ་དེ་གཞུང་མ་ཞུ་རྒྱུ་བྱས་རེད་བ། ད་དེ་ལ་ཡང་དང་པོ་འདི་འདྲ་བཤད་དགོས་རེད། དང་པོ་དེ། བདེན་པ་གཉིས་ཟེར་ཡ་དེ། སྤྱིར་བཏང་བྱས་ན་བདེན་པ་གཉིས་ཟེར་ཡ་དེ་ཤེས་བྱ་ཡི་རིགས་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་། ང་ཚོ་བསྡུས་གྲྭའི་སྐབས་སུ་ཤེས་བྱ་གཞལ་བྱ་ཡོད་པ་གཞི་གྲུབ་ཟེར་ཡ་གི་ཤེས་བྱ་ཟེར་བྱུང་གི་འདུག་བ། ཕལ་ཆེར་ང་ཚོ་དཔེ་ཆ་བཏང་ནས་ཐ་སྙད། དཔེ་ཆའི་ཐ་སྙད་བེད་སྤྱོད་བཏང་ན་བློ་ཡུལ་དུ་བྱ་རུང་བ་ཤེས་བྱའི་མཚན་ཉིད་ཟེར་གྱི་འདུག་བ། དཔེ་ཆའི་ཐ་སྙད་བེད་སྤྱོད་མ་བཏང་ན་གང་ལྟར་ང་ཚོའི་གི་ཧ་གོ་ཡ་གི་རིགས། ཚད་མའི་ཤེས་ཡ་གི་རིགས། ང་ཚོ་རིགས་ཅིག་འདུག་བ། འོ་དེ་རེད། དེ་འདྲའི་གི་ཤེས་བྱ་གི་རིགས་ག་འདྲ་ཅིག་ཡིན་ན་ཡང་ཤེས་བྱ་མཐའ་དག་གི་སྟེང་དུ། ཀུན་རྫོབ་བདེན་པའི་ཆ་གཅིག་དང་དོན་དམ་བདེན་པའི་ཆ་གཅིག་གཉིས་རེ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 ་ཡོད་ཟེར། ཧ་གོ་སོང་། ཤེས་བྱ་ཐམས་ཅད་ཀྱི་སྟེང་དུ་བདེན་པ་གཉིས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 ་ཡོད་ཟེར་བ་རེད། དེ་འདྲ་ཡིན་པ་ཡིན་ཙང་ཤེས་བྱ་དེ་དབྱེ་གཞི་ལ་བཞག་ནས་དེ་ལ་བདེན་པ་གཉིས་དབྱེ་དགོས་རེད། མ་གཏོགས་བདེན་པ་གཉིས་ཤེས་བྱ་མ་རེད་བསམ་དེ་ནི་འགྲིག་གི་ཡོད་མ་རེད། ཤེས་བྱ་ལ་དབྱེ་ན་ཨ་ནི་གཞི་བདེན་པ་གཉིས་མར་སླེབས་པ་རེད། ཧ་གོ་སོང་། ཤེས་བྱ་ལ་དབྱེ་ན་གཞི་བདེན་པ་གཉིས་བྱས། བྱས་ཙང་ད་བདེན་པ་གཉིས་ཞེས་པས། ཀུན་རྫོབ་བདེན་པ་དོན་དམ་བདེན་པ་ཟེར་ཡ་གི་དོན་དག་ག་རེ་ཟེར་ན། སྒྲ་བཤད་ཀྱི་སྒང་ནས་བཤད་ཡ་གཅིག་མཚན་ཉིད་སྒང་ནས་བཤད་ཡ་གཅིག་གཉིས། སྒྲ་བཤད་ཀྱི་སྒང་ནས་བཤད་པ་ཡིན་ན། ཀུན་རྫོབ་བདེན་པ་ཞེས་པའི་ཀུན་རྫོབ་དེ་བློ་ཀུན་རྫོབ་པ་མ་རིག་པ་ལ་བཞག་བདེན་འཛིན་ཟེར་མཁན་དེ་ལ་བཞག་བློ་ཀུན་རྫོབ་པ་བདེན་འཛིན་གྱི་ངོ་བོ་ལ་བདེན་པ་ཡིན་པའི་ཆ་ནས་ཀུན་རྫོབ་བདེན་པ། ད་དེ་སྒྲ་བཤད་རེད། སྒྲ་བཤད་ཧ་གོ། ཀུན་རྫོབ་བདེན་པ་ཞེས་པའི་ཀུན་རྫོབ་དེ་བློ་ཀུན་རྫོབ་པ་བདེན་འཛིན་ཟེར་མཁན་དེ་ལ་བཞག་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ། རང་བཞིན་གྱིས་ཡོད་པར་འཛིན་པའི་འཛིན་པ་དེ་ལ་བཞག་དེ་འདྲའི་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དེ་གི་ངོ་བོ་ལ། ངོ་བོ་ལ་ཡོད་བསྡད་ཡ་གི་སྣང་བསྡད་ཡ་གི་ཆོས་དེ་ཚོ་གྲས་དེ་ལ། འོ། ཨ་ནི་ཀུན་རྫོབ་བདེན་པ་ཟེར་ཡིན་པ་རེད། བྱས་ཙང་ཀ་འདི་འདྲ་ཡིན་པ་ཡིན་དུས་ཀུན་རྫོབ་བདེན་པའི་སྒྲ་བཤད་དེ་དེ་འདྲའི་ཅིག་སྒང་ལ་བཞག་རེད་བ། དེ་བྱས། ད་འོ་ན་ཀུན་རྫོབ་བདེན་པའི་མཚན་ཉིད་ཟེར་ན་ག་རེ་རེད་ལབ་པ་ཡིན་ན། ཀུན་རྫོབ་བདེན་པའི་མཚན་ཉིད་དེ། ཆོས་རྣམས་ཀྱི་གནས་ལུགས་ལ་དཔྱད་པ་མ་ཡིན་པ། ཆོས་རྣམས་ཀྱི་གནས་ལུགས་ལ་མ་དཔྱད་པ་བྱས། གནས་ལུགས་གང་དུ་ཡོད་སའི་གི་ཆོས་ཅན་ཁོ་རང་ལ་དཔྱད་པ་བྱས་བསྡད་པའི་ཨ་ནི་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཟེར་བ་རེད། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཟེར་དུས། ཆོས་ཉིད་དོན་དམ་དཔྱོད་པ་མ་ཡིན་པ། ཆོས་ཅན་ཐ་སྙད་པའི་ཆོས་ཅན་རྩད་གཅོད་བྱེད་མཁན་གྱི་ཨ་ནི་བློ། ཚད་མ། བྱས་ཙང་ཐ་སྙད་དཔྱོད་བྱེད་ཀྱི་ཚད་མ། དེ་འདྲའི་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་དེ་གིས་དཔྱད་པའི་ཐོག་ནས་རྙེད་ཡག་གི་དོན་དག་དེ་ལ། ཆོས་ཅན་དེ་ལ་ཨ་ནི་ཀུན་རྫོབ་བདེན་པ་ལ། དེ་ཟེར་དུས། ཀུན་རྫོབ་ཟེར་ཡ་དེ་ཐ་སྙད་དཔྱོད་བྱེད་ཀྱི་བློ་ལ་བཞག་བདེན་པ་ཟེར་ཡ་དེ་ཐ་སྙད་དཔྱོད་བྱེད་ཀྱི་བློ་དེ་ཡི་ངོ་བོ་ལ་ཐ་སྙད་དཔྱོད་བྱེད་ཀྱི་བློ་དེ་གིས་དཔྱད་ནས་རྙེད་པའི་དོན་དེ་ཡིན་པས་དོན་དེ་ལ་ཨ་ནི་བདེན་པ་ཟེར་ལ། དོན་དག་མདོར་བསྡུ་ན་ཀུན་རྫོབ་བདེན་པ་ཟེར་དུས། གནས་ལུགས་སྟོང་པ་ཉིད་ལ་དཔྱད་པ་མ་ཡིན་པ། གནས་ལུགས་དོན་དམ་བདེན་པའམ་སྟོང་པ་ཉིད་ལ་དཔྱད་པ་མ་ཡིན་པ། ཆོས་ཅན་ཐ་སྙད་པའི་ཨ་ནི་ཀུན་རྫོབ། ཀུན་རྫོབ་པའི་ཆོས་ཅན་ལ་དཔྱད་མཁན་གྱི་བློས་རྙེད་པའི་དོན་དེ་ལ་འོ་ཀུན་རྫོབ་བདེན་པ་ཟེར་གྱི་ཡིན་པ་རེད། འོ་དེ་རེད། ཨ་ལས་རྙེད་ལ་དང་པོ། ཚིག་འདི་ཚོ་བློ་ལ་ཟིན་མ། ཚིག་འདི་ངེས་པ་བྱས། གཞུག་གུ་མ། འགྲེལ་བཤད་མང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 ་སླེབས་ཡོད་ན་ནི་དོན་དག་ཚང་མ་ཁྲ་ལམ་ཤར་གྱི་རེད་བ། དང་པོ་རྙེད་ལ་ཡང་ཚིག་འདི་ཟིན་ཐུབ། དོན་གྱི་རྒྱན་པོ་ཚིག་གི་འཁར་བ་ལ་བརྟེན་ཕྱིར་ཟེར་གྱི་འདུག་བ། ཞེས་འདི་ཡིན་ཙང་། དོན་དག་ངོ་མ་འདི་གཞུག་གུ་ག་ལེར་ཡོང་གི་རེད་དེ། ཨ་ལས་དང་པོ་ཚིག་འདི་ཟིན་ཐུབ་པ་བྱས་བ། ཞེས་ཙང་། ཀུན་རྫོབ་བདེན་པ། ཀུན་རྫོབ་བདེན་པ་ཟེར་གྱི་མཚན་ཉིད་འདི་ག་བ་བྱ་ལབ་ན་ག་རེ་ཟེར་སོང་ཨ། ཀུན་རྫོབ་བདེན་པ་ཞེས་པའི་མཚན་ཉིད་དེ་ག་བ་ལ་བྱ་ཟེར་ན། ཐ་སྙད་དཔྱོད་བྱེད་ཀྱི་ལ་དང་། གནས་ལུགས། ཆོས་རྣམས་ཀྱི་གནས་ལུགས་དོན་དམ་ལ་དཔྱད་པ་མ་ཡིན་པ། ཆོས་རྣམས་ཀྱི་ཨ་ནི་ཐ་སྙད་པའི་ཆོས་ཅན། དེ་འདྲའི་གི་ཐ་སྙད་ལ་དཔྱོད་པའི་ཚད་མ་གཅིག་གིས་ཐ་སྙད་ལ་དཔྱད་པའི་ཐོག་ནས་རྙེད་ཡག་གི་དོན་དག་དེ་ལ། ཨོ། ཐ་སྙད་དཔྱོད་བྱེད་ཀྱི་ད་རྡོག་རྡོག་ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན། ག་ས། ཐ་སྙད་དཔྱོད་བྱེད་ཀྱི་ཚད་མའི། ཐ་སྙད་དཔྱོད་བྱེད་ཀྱི་འོ་དེར་ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་དེ། ཨ་ནི་དོན་དམ་བདེན་པ། ད་ཚིག་གི་གཅོད་མཚམས་ཚང་མ་ལབ་ན་ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་གང་ཞིག་དེ་རང་ཉིད་ལ་ལྟོས་པའི་ཐ་སྙད་དཔྱོད་བྱེད་ཀྱི་རིགས་ཤེས་ཚད་མར་སོང་བ། ད་རིགས་ཤེས་ཟེར་ཡོད་ན་ཐ་སྙད་དཔྱོད་བྱེད་ཀྱི་ཚད་མར་སོང་བ། འོ་ད་དེ་ལ། དོན་དག་མདོར་བསྡུས་ན་ཨ་ལས་འདི་ཉན་ན་འགྲིག་གི་རེད། ཐ་སྙད་དཔྱོད་བྱེད་ཀྱི་ཚད་མས་རྙེད་པའི་དོན། རྙེད་པ་ཟེར་དེ་རྟོགས་པ་ལ་སྦྱར། རྟོགས་པའི་དོན། ཐ་སྙད་དཔྱོད་བྱེད་ཀྱི་ཚད་མས་རྙེད་པའི་དོན། འོ་ཟེར། འོ་ད་དེ་ཀུན་རྫོབ་བདེན་པ། རེད་སོང་ཨ། ཨ་ལས་འདི་ཅིག་ཉན་ཨ། ད་དོན་དམ་བདེན་པ་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན། ད་ད་གིན་གྱི་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་དེ་ག་རེ་རེད་འདུག་ཆོས་རྣམས་ཀྱི་གནས་ལུགས་ལ་དཔྱད་པ་བྱེད་ཀྱི་མི་འདུག་བ། ཆོས་རྣམས་ཀྱི་གནས་ལུགས་དོན་དམ་དངོས་ཡོད་གནས་ཚུལ་ལ་དཔྱད་པ་བྱེད་ཀྱི་མི་འདུག་བ། ཆོས་ཅན་ཁོ་རང་གི་གནས་སྟངས་རང་ལ་དཔྱད་པ་བྱེད་ཀྱི་འདུག་བ། ད་དོན་དམ་བདེན་པ་ཟེར་ཡོང་དུས། ཆོས་རྣམས་ཀྱི་ཆོས་ཅན་ཙམ་ལ་མགོ་འཁོར་ནས་མ་བསྡད་པ་བྱས། ཆོས་ཅན་དེ་གི་གནས་ལུགས་ངོ་མ་དེ། དངོས་ཡོད་གནས་ཚུལ་དེ། དོན་དམ་པའི་གནས་ཚུལ་དེ་ག་འདྲ་ཡིན་མིན་དཔྱད་པ་བྱེད་མཁན་གྱི་ཚད་མ་ཅིག་བཞག་དེ་འདྲའི་ཚད་མ་དེ་གིས་དཔྱད་པ་བྱས་ནས་རྙེད་ཡག་གི་དོན། ཤེས་ཡག་གི་དོན་དེ་ལ་དོན་དམ་བདེན་པ་དེ་ཟེར་བ། གཅིག་རྒྱན་སོང་བས། རེད་སོང་། དོན་དག་འདི་ཁ་ཐུག་དེར་འདི་ཤེས་དགོས་རེད། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཟེར་ཡ་གཅིག་དོན་དམ་དཔྱོད་བྱེད་ཀྱི་ཚད་མ་ཟེར་ཡ་གཉིས་བཞག་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཟེར་ན་ག་རེ་ལབ་སོང་། ཆོས་རྣམས་ཀྱི་དངོས་ཡོད་གནས་ཚུལ་ཟེར་ན་ཡང་འདྲ། དོན་དམ་པའི་གནས་ཚུལ་ཟེར་ན་ཡང་འདྲ། ཨེ་འདྲ་ལ་དཔྱད་པ་མ་བྱས་པ་བྱས། ཆོས་དེ་གི་ཁ་ཡག་ཡག་དང་ཆོས་དེ་གི་ཆོས་ཅན་གྱི་རྣམ་པ་ཁོ་རང་ལ་དཔྱད་པ་བྱས་བསྡད་མཁན་གྱི་ཚད་མ་ཅིག་ཡོད་རེད་བ། དེ་ལ་ཐ་སྙད་དཔྱོད་བྱེད་ཀྱི་ཚད་མ། དེ་འདྲའི་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་དེ་གིས་དཔྱད་པ་བྱས་ནས་རྙེད་ཡག་གི་དོན་དག་ཅིག་ཡོད་རེད་བ། འོ་དེ་ལ་ཨ་ནི་ཀུན་རྫོབ་བདེན་པ་ཟེར། ད་ཐ་སྙད་དཔྱོད་བྱེད་ཀྱི་ཚད་མས་རྙེད་དོན་ཀུན་རྫོབ་བདེན་པའི་མཚན་ཉིད། དེ་སོང་ངས། འོ་དེ་བྱས། དོན་དམ་བདེན་པ། དོན་དམ་དཔྱོད་བྱེད་ཀྱི་ཚད་མ་ལབ་དུས། དོན་དམ་གྱི་དངོས་པོའི་གནས་ཚུལ་ལ་སྦྱར། དངོས་ཡོད་གནས་ཚུལ་ལ་སྦྱར། ན། ཆོས་རྣམས་ཀྱི་དངོས་ཡོད་གནས་ཚུལ་དོན་དམ་པ་དེ་ག་འདྲ་ཞིག་རེད་མ་རེད་དཔྱད་པ་བྱེད་མཁན་གྱི་ཚད་མ་དེ་ལ་དོན་དམ་དཔྱོད་བྱེད་ཀྱི་ཚད་མ། རེད་སོང་ང་། དོན་དམ་དཔྱོད་པར་བྱེད་མཁན་གྱི་ཚད་མ། དེ་འདྲའི་གི་དོན་དམ་དཔྱོད་བྱེད་ཀྱི་ཚད་མ་དེ་གིས་ཆོས་རྣམས་ཀྱི་གནས་ལུགས་ངོ་མ་ག་འདྲ་རེད་ཅེས་དཔྱད་པ་བྱས་ནས་ ཤེས་ཡག་གི་དོན་དག་ཡོང་གི་རེད་བ། ཆོས་རྣམས་ཀྱི་གནས་ལུགས་ངོ་མ་ཅིག་རེད་བ། འོ་དེ་ལ་ཨ་ནི་དོན་དམ་བདེན་པ་ཟེར་བ་རེད། དེ་སོང་ཨ། འོ་ད་དེ་རེད་ད། ཨ་ལས་དེ་འདྲ་ཅིག་བཞག་གི་ཡིན། ཀུན་རྫོབ་བདེན་པའི་མཚན་ཉིད། དོན་དམ་བདེན་པའི་མཚན་ཉིད་ཟེར་ནས་ད་སྒྲ་བཤད་དེ་སྔོན་ལ་ལབ། གཉིས་པ་དེ་ལ་མཚན་ཉིད་དེ་ལབ། ད་དེ་ནས་དབྱེ་བ་བཤད་ཡས་དབྱེ་བ། དབྱེ་བ། ཀུན་རྫོབ་བདེན་པ་དེ་ལ་དབྱེ་ན། ཐལ་འགྱུར་གྱི་ལུགས་གཞི་བཞག་བྱས། མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་མཐར་ཐུག་གཞི་བཞག་བྱས་ན། ཀུན་རྫོབ་བདེན་པའི་གི་དབྱེ་བ་མར་ཕྱེ་ཡོང་དུས། ད་གཙོ་བོ་གཙོ་བོ་འདྲ་བོ་དེ། འཇིག་རྟེན་པའི་ཐ་སྙད་པའི་ཤེས་ངོ་ཤེས་པ་ལ་ལྟོས་ནས་ཨ་ནི། ཡང་དག་ཅིག་དང་ལྟར་སྣང་ཅིག་གཉིས་བཤད་པ་རེད། ད་དོན་དག་ཚིག་རྡོག་རྡོག་ལབ་ན་འཇིག་རྟེན་ཤེས་ངོ་ལ་ལྟོས་ཏེ་ཡང་དག་པའི་ཀུན་རྫོབ་ཅིག་ཨ་ནི་འཇིག་རྟེན་ཤེས་ངོ་ལ་ལྟོས་ཏེ་ཨ་ནི། ག་རེ་ཟ། ལོག་པའི་ཀུན་རྫོབ་ཅིག་བྱས་ནས་གཉིས་བཤད་རེད། ད་དེ་འཇིག་རྟེན་ཤེས་ངོ་ལབ་དགོས་ཡ་རྒྱུ་མཚན་ག་འདྲ་ག་འདྲ་ཡིན་མིན་དེ་ཚོ་གཞུག་མ་རྒྱས་བཤད་སྐབས་སུ་ཞུ་གི་བྱེད། གང་ལྟར་འཇིག་རྟེན་ཤེས་ངོ་ལ་ལྟོས་ཏེ་ཡང་དག་པའི་ཀུན་རྫོབ་གཅིག་དང་ལོག་པའི་ཀུན་རྫོབ་བྱས་ནས་གཉིས་བྱས། ད་འདི་བར་དུ་ཀུན་རྫོབ་བདེན་པའི་དབྱེ་བ་བྱས། དོན་དམ་བདེན་པའི་དབྱེ་བ་ག་འདྲ་ཡོད་རེད་ཟེར་ན། དོན་དམ་བདེན་པའི་དབྱེ་བ་ལ་མདོ་ཡི་སྐབས་སུ་རྒྱས་བསྡུས་མང་པོ་གསུངས་རེད། རྒྱས་པར་བྱེད་ཡོང་དུས་སྟོང་ཉིད་16། ཧ་སོང་། སྟོང་ཉིད་16བཤད་པ་རེད། དོན་དམ་བདེན་པ་དེ་ལ་སྟོང་ཉིད་16བཤད་པ་རེད། ཀུན་རྫོབ་བདེན་པ་ག་ས་འདི་ཡིན་ད། ངས་རྩ་ཤེ་ཊིཀ་ཆེན་གཞི་བཞག་ཞུ་གི་ཡོད། ད་རྗེ་རིན་པོ་ཆེའི་དགོངས་པ། དོན་དམ་བདེན་པ་ལ་དབྱེ་ན་རྒྱས་པར་བྱས་ན་སྟོང་ཉིད་16། འབྲིང་དུ་ཕྱེ་བ་ཡིན་ན་སྟོང་ཉིད་བཞི། རང་སྟོང་པ་ཉིད། གཞན་སྟོང་པ་ཉིད། ཕྱི་སྟོང་པ་ཉིད། ནང་སྟོང་པ་ཉིད་ཟེར་ནས་བཞི། བསྡུས་པ་ཡིན་ན་གཉིས། གང་ཟག་རང་བཞིན་གྱིས་སྟོང་པ་དང་ཆོས་རང་བཞིན་གྱིས་སྟོང་པ། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས། རེད་སོང་བ། འོ་ད་དེ་རེད། འོ་ད་འདི་ཡན་ཆད་དེ། བདེན་པ་གཉིས་ཀྱི་སྒྲ་བཤད། ཐལ་འགྱུར་ལུགས་གཞི་བཞག་བྱས་ནས་བདེན་པ་གཉིས་ཀྱི་སྒྲ་བཤད། བདེན་པ་གཉིས་ཀྱི་མཚན་ཉིད། བདེན་པ་གཉིས་ཀྱི་དབྱེ་བ། འོ་དེ་གྲུབ་སོང་། འོ་ད་དེ་ཡིན་ཙང་ད་ད་ལན་ངེད་ཀྱི་ཁྲིད་མཚམས་འདིར་བཞག་གི་ཡིན་ད། ཆུ་ཚོད་11དང་ཕྱེད་ཀ་ཟིན་སོང་ཨ། ད་འདིར་བཞག་གི་ཡིན། ད་གཞུག་མ་འདི་རྒྱས་པར་བྱས་པ་དེ་ས་བཅད་འོག་མ་དེའི་སྒང་ནས་ཨ་ནི་མར་རྒྱས་བཤད་ཞུ་ཡ་ཡིན་ད། འོ་ཡ། ད་གཞུག་མ་ཁྱེད་རང་ཚོ་འཛིན་གྲྭ་ཕེབས་ཡོང་དུས། ད་ལན་གྱི་སློབ་ཚན་འདི་ལས་ཁྲ་ག་ཡོད་རེད་ད། ད་སོ་ངས་ག་ལེ་ག་ལེ་ཁྲ་རུ་བཏང་གི་ཡོད་ད། དང་པོ་ལས་སླ་བོ་ཟེར་ན་མ་ག་ལེ་ག་ལེ། དེ་ལ་ཁྱེད་རང་ཚོས་དེ་ལ་དཔག་པའི་གྲ་སྒྲིག་བྱས། ད་གཞུག་མ་ཁྱེད་རང་ཚོ་ཕེབས་པའི་སྐབས་ལ། གཞུག་མ་ཁྱེད་རང་ཚོ་ཕེབས་པའི་སྐབས་ལ། གྲུབ་མཐའ་རིན་ཆེན་ཕྲེང་བའི་དཔེ་ཆ་ཡོད་ན། གྲུབ་མཐའ་རིན་ཆེན་ཕྲེང་བ་ཅིག་བསྣམས་ཕེབས་ན་ག་རེ་ཟེར་ན། གྲུབ་མཐའ་རིན་ཆེན་ཕྲེང་བའི་སྟེང་ནས་འགྲེལ་བཤད་རྒྱབ་པ་ཡིན་ན་ཡག་པོ་ཡོད་ས་རེད། ག་རེ་ལབ་པ་ཡིན་ན་བདེན་གཉིས་ཀྱི་རྣམ་གཞག་ཕྲ་ཞིང་ཕྲ་བ་དེ་རྒྱས་པ་དེ་ཐལ་འགྱུར་བ་རེད་བ། ཡིན་ནའི་ཐལ་འགྱུར་བའི་གི་བདེན་གཉིས་ཤེས་པ་ལ་རང་རྒྱུད་པའི་བདེན་གཉིས་ཤེས་པ་རེད། རང་རྒྱུད་པའི་བདེན་གཉིས་ཤེས་པ་ལ་སེམས་ཙམ་པའི་བདེན་གཉིས་ཤེས་པ་རེད། སེམས་ཙམ་པའི་བདེན་གཉིས་ཤེས་པ་ལ་མདོ་སྡེ་པའི་བདེན་གཉིས་ཤེས་པ་རེད། དེ་ཤེས་པ་ལ་ཨ་ནི་བྱེ་བྲག་སྨྲ་བའི་བདེན་གཉིས། དེ་ཤེས་པ་ལ་ཕྱི་རོལ་པའི་བདེན་གཉིས་ཤེས་པ་རེད། རེད་བ། དེ་ཡིན་དུས་ཕྱི་རོལ་པའི་བདེན་གཉིས་ནས་ཡ་ཁ་སང་ལ་ཡིན་པ་ཁང་པ་རྒྱབ་པ་ནང་བཞིན་རྣམ་ཤེས་ལ་ཡང་བརྟེན་དགོས་པ་རེད་བ། རེད་བ། བྱས་ཙང་དེ་ཡིན་དུས་ཕྱི་རོལ་པའི་བདེན་གཉིས་ནས་ཡ་གི་བར་དུ་འགྲོ་དགོས་ཀྱི་ཡོད་ཙང་། གྲུབ་མཐའ་རིན་ཆེན་ཕྲེང་བ་དེ་མང་ཆེ་བ་སློབ་སྦྱོང་བྱས་ཡོད་རེད། ཨ་ནི་དེ་ཡིན་དུས་དེའི་སྒང་ནས་རོབ་ཏུ་རོབ་ཏུ་རོབ་ཏུ་འགྲོ་ན་ཡག་པོ་མེད་འགྲོ་བསམ་འདུག་ཨ་ནི་གཞུག་མ་དེ་འདྲའི་བྱས་ནས་གྲུབ་མཐའ་རིན་ཆེན་ཕྲེང་བ་བསྣམས་ཕེབས། ཡ། ད་དེ་ཡིན་དུས་ད་རིང་